ཡ་ལ། དེ་ནས་རྣམ་པ་ཐམས་ཅད་ལ་ཕྱི་དྲོ་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡིན། དེ་ནས་ང་ཚོ་ད་རེས་འདི་འདྲའི་མཉམ་དུ་འཛོམས་ནས་དེ་ནས་ཁ་བརྡ་བྱེད་ཡ་དེ་འདྲའི་གོ་སྐབས་བྱུང་བ་ལ་ང་རང་དཔེ་དགའ་པོ་བྱུང་སོང་། དེ་ནས་2014་གི་ལོ་ནས་ཕྱི་ལོགས་ལ་ཏོག་ཙམ་ཏོག་ཙམ་དེ་ནས་འགྲོ་ཐུབ་པ་འདྲ་བོ་དེ་འདྲ་ཞིག་ཆགས་སོང་། དེ་འདྲ་ཡིན་དུས་ང་ཚོ་ས་ཆ་སོ་སོ་ལ་ས་ཆ་ག་ལ་འགྲོ་ན་དེ་ནས་ས་ཆ་དེ་ལ་ཡོད་པའི་དེ་ནས་བོད་པ་ཚོ་ལ་འབྲེལ་བ་བྱེད་བསྡད་ཀྱི་ཡོད། དེ་ནས་ཁ་ཤས་ཀྱི་ནང་ལ་ནི་མི་མང་པོ་འདྲ་བོ་འདུག་དེ་ནས་ཁ་ཤས་ཀྱི་ནང་ལ་ནི་དེ་གྲོང་ཁྱེར་གཅིག་གི་ནང་ལ་དེ་ནས་བོད་པ་ཁྱིམ་ཚང་གཅིག་མ་གཏོགས་པ་མེད་པ་འདྲ་བོ་དེ་འདྲ་འདུག་དེ་ནས་ཁ་ཤས་ནང་ལ་དེ་ནས་རྒྱལ་ཁབ་གཅིག་གི་ནང་ལ་དེ་ནས་མི་30་ནང་རེ་འདྲ་བོ་དེ་འདྲ་མ་གཏོགས་མེད་ས་དེ་འདྲ་ཡང་འདུག་ད་ཁ་ཤས་ལ་ནི་དཔེ་མང་པོ་འདུག་གང་ལྟར་དེ་ནས་ཐམས་ཅད་མཉམ་དུ་ཅིག་འཛོམས་ནས་དེ་ནས་ཁ་བརྡ་བྱེད་ཡ་དེ་འདྲའི་གོ་སྐབས་བྱུང་ན་བསམ་ནས་ང་རང་བསམ་བསྡད་ཀྱི་ཡོད། དེའི་རྒྱུ་མཚན་གྱིས་དེ་ནས་ང་ཚོ་གོ་སྒྲིག་འདྲ་བོ་སྟབས་བདེ་པོ་དེ་འདྲ་ཞིག་བྱས་ནས་དེ་ནས་ཐམས་ཅད་ཁ་བརྡ་བྱེད་ཡ་དེ་འདྲའི་གོ་སྐབས་བྱུང་སོང་། དེ་ནས་གནས་ཚུལ་དེ་ཚོ་རྒྱུས་ལོན་འདྲ་བོ་དེ་ནས་བྱེད་ཀྱི་ཡོད། དེ་འདྲ་ཡིན། དེ་ནས་དེ་རིང་ཡང་དེ་དང་འདྲ་བོ་རེད། ད་ང་ཚོ་འདི་ལ་འཛོམས་ནས་ཐམས་ཅད་ཀྱི་དེ་ནས་ཁ་བརྡ་འདྲ་བོ་དེ་འདྲ་ཞིག་བྱས་ན་བསམ་སོང་། དམིགས་བསལ་དེ་ནས་བཤད་ཡོང་བ་ཅང་མི་འདུག་ད་དེ་རིང་ངས་འདི་ནས་བཤད་རྒྱུ་དེ་ཡང་དེ་ནས་ང་ཚོ་བོད་དོན་ཆབ་སྲིད་དེ་འདྲའི་གི་ཐོག་ལ་དེ་ནས་ངས་བཤད་གི་མིན། དེ་ང་ཚོ་རིག་གནས། དེ་ནས་ཆོས་ལུགས། དེ་ནས་ང་ཚོ་དེ་ནས་མང་ཚོགས་ཀྱི་དེ་ནས་འཚོ་བ། འོ་དེ་འདྲའི་སྐོར་ལ་དེ་ནས་ཁ་བརྡ་དེ་ཚོ་དེ་ནས་བྱས་ན་བསམ་སོང་། ད་སྤྱིར་བཏང་དེ་ནས་ད་ལྟ་འདྲ་བོ་ཡིན་ན་དེ་ནས་སྔ་མ་དང་དེ་ནས་འདྲ་གི་ཡོད་མ་རེད། ང་ཚོ་ཅིག་དྲ་བ་དང་དེ་ནས་ཁ་པར་དང་དེ་ཚོ་ཚང་མ་གི་ཐོག་ནས་དེ་ནས་ཕར་ཚུར་དེ་ནས་གནས་ཚུལ་དེ་ཚོ་ཚང་མ་དེ་ནས་སྟབས་བདེ་པོ་དེ་ནས་ཧ་གོ་ཡོད་རེད། སྔ་མ་དང་འདྲ་གི་མི་འདུག་ད་ཡིན་ན་ཡང་དེ་ནས་ཡང་ང་ཚོ་རིག་གནས་དང་ཡང་དེ་ནས་འདི་ཚོ་ཐོག་ལ་ཡང་ཅིག་ག་འདྲ་འདྲ་པོ་ཡིན་མ་ཡིན་དེ་ནས་ཞིབ་ཆ་དེ་འདྲའི་སྐོར་དགོས་ན་ཡང་དེ་ཚོ་དེ་འདྲའི་ཁག་པོ་འདྲ་བོ་དེ་འདྲའི་རེད། དེ་འདྲ་ཡིན་དུས་དེ་ནས་ཁྱད་པར་དུ་དེ་ནས་2015 14་འདི་15 16 17་འདི་ལོ་གསུམ་དེའི་ནང་ལ་དེ་ནས་བོད་པ་མང་པོ་དང་དེ་ནས་ཐུག་སོང་། དེ་ནས་ཁ་བརྡ་མང་པོ་བྱེད་ཀྱི་དེ་ནས་གོ་སྐབས་དེ་འདྲའི་རག་སོང་། འོ་དེ་ནས་དཔེ་དེ་ནས་དགའ་པོ་བྱུང་སོང་། དེ་ནས་ད་རེས་ཡང་དེ་དང་འདྲ་བོ་བྱས་ནས་ང་ཚོ་འདི་ལ་གོ་སྒྲིག་ཟིག་དེ་ནས་བྱས་ནས་ཅིག་ཁ་བརྡ་བྱེད་རྒྱུ་བྱུང་ན་བསམ་ནས་གོ་སྒྲིག་བྱས་པ་ཡིན། དེ་འདྲ་བ་ཟིག་གི་ནིའུ་ཡོག་ལ་ཡང་དེ་ནས་ཚང་མ་མཉམ་དུ་འཛོམས་ནས་ང་ཚོ་ཁ་བརྡ་བྱེད་བསམ་སོང་། ཡིན་ནའང་ད་ལྟའི་ད་རེས་ཀྱི་སྐབས་སུ་ཡང་དེ་ཟིག་དེ་ནས་ཅིག་འགྱུར་བ་འདྲ་བོ་བྱུང་སོང་། དེ་འདྲའི་ཡག་པོ་ཟིག་རེད་མ་སོང་། ད་ཡིན་ནའང་ད་ན་ནིང་ཡིན་ན་དེ་ཚོ་མི་མང་པོ་འདྲ་བོ་འཛོམས་ནས་དེ་ནས་ཁ་བརྡ་བྱེད་ཡག་གི་གོ་སྐབས་དེ་འདྲའི་ཡག་པོ་བྱུང་སོང་། དེ་འདྲའི་རེད། དེ་འདྲ་ཡིན་དུས་ད་སྤྱིར་བཏང་ང་ཚོ་ཕྱི་ལོགས་ལ་དེ་ནས་ཡོང་མཁན་གྱི་དེ་ནས་མི་ཚོ་ཡིན་ན་ད་ང་ཚོ་དེ་ནས་ད་བོད་ནང་ལ་ལྟ་ན་དེ་ནས་གཅིག་ནས་དེ་ནས་ཅིག་རིག་གནས་སྤྱི་ཚོགས་ཀྱི་ཐོག་ལ་ཡིན་ན་དེ་ཚོ་མཐོན་པོ་འདྲ་བོ། དེ་ནས་རྒྱལ་སྤྱིའི་དེ་ནས་གནས་ཚུལ་གྱི་ཐོག་ལ་ཡིན་ན་ལྟ་རྒྱ་དང་མཐོང་རྒྱ་དེ་ཚོ་དེ་ནས་དེ་ཅུང་ཟད་དེ་ནས་ཆེན་པོ་འདྲ་བོ་དེ་འདྲའི་རེད། དེ་ཡིན་དུས་ད་ང་ཚོ་ལ་དེ་ནས་འདི་འདྲའི་དགོས་ཀྱི་རེད། དེ་འདྲའི་དགོས་ཀྱི་རེད་ཟེར་དེ་འདྲའི་མང་པོ་ཟིག་དེ་ནས་དེ་ལབ་དགོས་ཀྱི་ཡང་མི་འདུག་དེ་ལབ་ཤེས་ཀྱི་ཡང་མི་འདུག་ཡིན་ནའང་དེ་ནས་དེ་སྐབས་སྐབས་སུ་ང་ཚོ་ཡང་ཅིག་དྲན་གསོ་འདྲ་བོ་དེ་འདྲའི་དགོས་ཀྱི་འདུག་དྲན་གསོ་འདྲ་བོ་དེ་འདྲའི་ཟིག་དགོས་ཀྱི་འདུག་ད་ང་ཚོ་ནང་ལ་དེ་ནས་རིག་གནས་དང་འདི་ཚོ་ཐོག་ལ་ང་ཚོ་བསམ་བློ་ག་འདྲ་བཏང་གི་ཡོད། དེ་ནས་ང་ཚོ་ལས་ཀ་ག་འདྲ་ལས་གི་ཡོད། དེ་ནས་དེ་འདྲའི་གི་ཐོག་ལ་གཙོ་བོ་དེ་དེ་ནས་རིག་གནས། དེ་ནས་ཆོས་ལུགས། དེ་ཚོ་གི་ཐོག་ལ་དེ་ནས་ལས་ཀ་ག་འདྲ་ལས་གི་ཡོད། དེ་ནས་ང་ཚོ་བསམ་ཚུལ་ག་འདྲ་རེད་འདུག་དེ་ཚོ་གི་སྐོར་དེ་ང་ཚོ་དེ་ནས་ཕར་ཚུར་དེ་ནས་དེ་ཚོ་གོ་བརྡ་བྱུང་ན་ཡག་པོ་ཡིན་ས་རེད་བསམ་གི་འདུག་དེ་ནས་ང་རང་མི་སྒེར་གྱི་དེ་ནས་བསམ་ཚུལ་གྱི་ཐོག་ལ་བསམ་བློ་བཏང་ན། ད་ཕྱི་ལོགས་ལ་ཡོང་ནས་ལྟ་ན། ཡང་ང་ཚོ་ཅིག་དེ་ནས་ཡང་ཁ་ཤས་ཀྱི་ཐོག་ལ་དེ་ནས་ཅིག་ལས་ཀ་དེ་ལས་དགོས་ས་རེད་བསམ་པ་འདྲ་བོ། དེ་ང་ཚོ་གི་ལས་དགོས་རེད་ཟེར་གི་མིན། དེ་ང་ཚོ་ཕྱི་ལོགས་ལ་ཡོད་པའི་དེ་ནས་བོད་པ་ཚོ་དེ་ནས་ལས་ཀ་དེ་ཚོ་བསམ་བློ་དེ་ཚོ་བཏང་གི་ཡོད་ཀྱི་རེད། ལས་ཀ་ལས་གི་ཡོད་ཀྱི་རེད། དེ་ཡིན་ན་དེ་ཚོ་མ་ལས་ན་དེ་ཚོ་ཉེན་ཁ་འདྲ་བོ་དེ་ནས་ཡོད་ས་དེ་འདྲ་རེད་བསམ། ང་རང་མི་སྒེར་གྱི་བསམ་ཚུལ་གྱི་དབང་དུ་བྱས་ན་དེ་འདྲ་བསམ་གི་འདུག་དེ་འདྲ་ཡིན་དུས་དེ་ནས་དེ་འདྲའི་གི་སྐོར་ལ་དེ་ནས་ཁ་བརྡ་ད་དེ་ཚོ་བྱེད་ཀྱི་ཡོང་ན་ དེ་ཡག་པོ་རེད་བསམ་གོ། སྤྱིར་བཏང་ང་རང་དེ་ན་ནིང་གཞེས་ནིང་དེ་ཚོ་གི་སྐབས་སུ་ད་དཔེར་ན་དེ་ཚོ་རྒྱ་ཆེན་པོ་འདྲ་བོ། ད་རྒྱ་ཆེན་པོ་ཟེར་ན་ཆེན་པོ་ཅིག་མ་རེད། ད་དེ་ཚོ་ཞིག་ལྟོས་ས་ལྟོས་འཇོག་ལ་དེ་ཚོ་མི་མང་པོ་འདྲ་བོ་འཛོམས་ནས་ང་ཚོ་དེ་ནས་ཁ་བརྡ་བྱེད་ཡ་དེ། དཔེར་ན་ཨོ་སི་ཀྲི་ལི་ཡ་གི་དེ་ནས་བོད་པ་ཚོ་ད་ང་ཚོ་མཉམ་དུ་འཛོམས་ནས་ཁ་བརྡ་བྱེད་ཡ་དེ་འདྲའི་ཡག་པོ་འདྲ་བོ་རེད་སོང་། དེ་ནས་ཁ་ན་ཌ་དེ་ནས་བོད་པ་ཚོ་དང་ཊོ་རོན་ཊོ་ལ་དེ་ནས་མཉམ་དུ་འཛོམས་ནས་ཁ་བརྡ་དེ་འདྲའི་བྱེད་ཡ་དེ་འདྲའི་ཡག་པོ་འདྲ་བོ་རེད་སོང་། དེ་ནས་ན་ནིང་ཡིན་ན་དེ་ནས་ནིའུ་ཡོག་གི་དེ་ནས་བོད་པ་ཚོ་དང་ཡང་ཁ་བརྡ་ཡག་པོ་འདྲ་བོ་རེད་སོང་། དེ་ནས་ད་ལོ་ཡིན་ན་དེ་ནས་འདི་སན་ཧྥ་རན་སི་ཀོ་དེ་ལ་ཡང་བོད་པ་ཚོ་དང་མཉམ་དུ་འཛོམས་ནས་ཁ་བརྡ་ཡག་པོ་འདྲ་བོ་དེ་འདྲའི་བྱེད་ཀྱི་རག་སོང་། དེ་འདྲའི་རེད། དེ་ནས་དེ་ཡིན་དུས། ད་དེ་འདྲའི་ནང་ལ་ཁ་བརྡ་ནང་ལ་དེ་ནས་ལྟ་ཡོང་དུས་དེ་ནས་གནས་ཚུལ་ཁ་ཤས་ཤིག་མཐོང་གི་འདུག། གནས་ཚུལ་ཁ་ཤས་ཤིག་དེ་ནས་མཐོང་གི་འདུག། ད་ང་རང་གི་བསམ་བློ་བཏང་ན། ད་ང་ཚོ་ད་ལྟ་བོད་པ་ཡིན་ན་དེ་ནས་ཕྱི་དང་ནང་རེད། དེ་ནས་གཉིས་ལ་གནས་འདུག། ཕྱི་ནང་གཉིས་ལ་གནས་འདུག། དེ་འདྲ་ཡིན་དུས་ད་ཕྱི་ལ་དེ་ནས་དེ་གནས་ཡོད་ས་གནས་ཡོད་མཁན་ཚོ་ལ་ད་རེས་ང་རང་སྒེར་གྱི་བསམ་བློ་བཏང་ན་དེ་ནས་ལམ་ཁ་གཉིས་འདུག། ལམ་ཁ་གཉིས་མ་གཏོགས་མི་འདུག། ད་དེ་ངས་ན་ནིང་ད་ལོ་མང་པོ་བཤད་བཞག་ཡོད། དེ་ཚོ་གལ་ཆེན་འདྲ་བོ་ཡིན་པའི་རྒྱུ་མཚན་གྱིས་ང་རང་ནམ་བོད་པ་ཚོ་དང་འཕྲད་ན་དེ་ཡང་བསྐྱར་བཤད་ཡང་བསྐྱར་བཤད་ནས་དེ་འདྲ་བཤད་བསྡད་ཡོད། ལམ་ཁ་གཉིས་མ་གཏོགས་པ་ངས་བསམ་ན་དེ་འགྲོ་ས་མི་འདུག་བསམ་གི་ཡོད། དེ་ལམ་ཁ་གཉིས་དེ་གང་རེད་ཟེར་ན། ད་ལྟ་ཡིན་ན་ང་རང་ཚོ་འདི་ནས་ད་དཔེར་ན་ཁྱེད་རྣམ་པ་འདྲ་བོ་དེ་ནས་བསམ་བློ་བཏང་ན་དེ་ནས་སྐྱབས་བཅོལ་མི་རབས་དང་པོ་དེ་རེད་འདུག། དེ་འཛམ་བུ་གླིང་གི་ཐོག་ལ་སྐྱབས་བཅོལ་མང་པོ་ག་ས་ག་བ་ལ་ཐོན་འདུག། དེ་ལ་མི་རབས་དང་པོ། མི་རབས་གཉིས་པ། མི་རབས་གསུམ་པ་ཟེར་ནས་དེ་འདྲའི་འདུག། འདས་པའི་ལོ་རྒྱུས་ཀྱི་ཐོག་ལ་འདུག། ད་ལྟ་ཡང་འདུག། དེ་འདྲའི་རེད། དེ་འདྲའི་ཡིན་དུས་ད་འགྲོ་ས་གི་ལམ་ཁ་གཉིས་མ་གཏོགས་མི་འདུག། དེ་ནས་ལམ་ཁ་གཉིས་དེ་དེ་གང་གི་ནང་ལ་དེ་ནས་འགྲོ། ད་ང་ཚོ་སོ་སོ་རང་གི་དེ་གདམ་ང་བྱེད་དགོས་ཡ། སོ་སོ་རང་གི་དེ་ནས་ལག་པ་ནང་ལ་དེ་ནས་ཡོད་ཡ། དེ་འདྲའི་ཟིག་རེད་བསམ་གི་འདུག། དེ་ནས་ལམ་ཁ་གཉིས་དེ་གང་རེད། ད་ལམ་ཁ་གཅིག་དེ་དཔེར་ན་ང་ཚོ་སྐྱབས་བཅོལ་མི་རབས་དང་པོ་དེ། དཔེར་ན་ང་ཚོ་དེ་རིང་ང་ཚོ་འདི་ན་ཡོད་པ་འདྲ་བོ་མང་ཆེ་ཤོས་དེ་རེད། དེ་འདྲ་པོ་ཡིན་ན། དེ་ནས་སྐྱིད་སྡུག་དཀའ་ལས་མང་པོ་བརྒྱབ། དེ་ནས་དཀའ་ལས་ཆེ་ཤོས་དེ་འདྲའི་བརྒྱབ། མི་ཚེ་གི་ནང་ལ་དཀའ་ལས་མང་པོ་བརྒྱབ་ནས་དེ་ནས་ད་དེ་འདྲའི་བྱེད་བསྡད་པ་དེ་འདྲའི་རེད། རེད། ཡིན་ན་ཡང་དེ་ནས་ད་མ་ཤི་བར་དུ་དེ་ནས་ད་བོད་པ་ཡིན་པ་ལ་འགྱུར་བ་རྩ་བ་ནས་མེད་པ། དེ་འདྲའི་གི་མི་དེ་རེད། དེ་སྐྱབས་བཅོལ་མི་རབས་དང་པོ་རེད་འདུག། འོ་དེ་ད་ང་ཚོ་དཀའ་ལས་གང་འདྲ་འཕྲད་ན་འདྲ། སྐྱིད་སྡུག་གང་འདྲ་ཐོག་ལ་ཡོང་ན་འདྲ། གང་ལྟར་ཁོ་རང་རང་དེ་ནས་བསམ་བློ་བཏང་ཚུལ་དང་གང་དང་གང་གི་ཐོག་ལ་ཡིན་ན་དེ་ནས་བོད་ཡིན་པ་ལ་དེ་ནས་འགྱུར་བ་མེད་པ། འོ་སྐད་ཀྱི་ཐོག་ལ་ཡིན་ན་འདྲ། བསམ་བློ་གཏོང་ཚུལ་གྱི་ཐོག་ནས་ཡིན་ན་འདྲ། འགྱུར་བ་མེད་པ་དེ་རེད། དེ་སྐྱབས་བཅོལ་མི་རབས་དང་པོ་དེ་རེད། དེ་ང་ཚོ་བོད་ལའང་དེ་རེད། འཛམ་བུ་གླིང་གི་ཐོག་ལ་སྐྱབས་བཅོལ་བ་ཚང་མ་དེ་འདྲ་རེད། དེ་ནས་ད་མི་རབས་ཟེར་ན་ང་ཚོ་ད་ལྟ་ལོ་30་ཐམ་པ་ལ་དེ་ནས་མི་རབས་གཅིག་དེ་ནས་བརྩི་གི་ཡོད་རེད། ལོ་30་ཐམ་པ་རེད། དེ་འདྲ་ཡིན་དུས་དེ་ནས་མི་རབས་གཉིས་པ། མི་རབས་གསུམ་པ་ལ་དེ་ནས་སླེབས་པའི་སྐབས་སུ་དེ་ནས་ད་ལམ་ཁ་གང་ལ་འགྲོ་མ་འགྲོ་དེ་དེ་ནས་གསལ་བོ་དེ་ནས་ད་དོད་ཡོང་གི་འདུག། ཁྱད་པར་དུ་དེ་ནས་མི་རབས་གཉིས་པ་གི་ནང་ནས་དེ་ནས་དབྱེ་བ་གསལ་བོ་ཆགས་ཡོང་གི་འདུག། ད་ལམ་ཁ་གང་གི་ནང་ལ་འགྲོ་གི་རེད། དེ་ལམ་ཁ་གཅིག་དེ་གང་རེད། ལམ་ཁ་གཅིག་དེ་དེ་ནས་སྐྱབས་བཅོལ་མི་རབས་གསུམ་པ་ལ་དེ་ནས་སླེབས་པའི་སྐབས་སུ་དེ་ནས་ད་མི་རིགས་དེ་དེ་ནས་ཁོ་རང་ངོ་བོ་གཞན་ལ་འགྱུར་ཡ། དཔེར་ན་ང་ཚོ་ཨ་མི་རི་ཀའི་ནང་ལ་ཡོད་ན་ཨ་མི་རི་ཀའི་མི་རིགས་ཀྱི་ནང་ལ་ཕར་ཐིམ། དེ་འདྲ་བོ་ཟིག་གི་དེ་ནས་ཡོ་རོབ་ལ་ཡོད་ན་ཡོ་རོབ་ཀྱི་མི་རིགས་གང་གི་ནང་ལ་ཡོད་ན་དེའི་ནང་ལ་ཕར་ཐིམ་འགྲོ་ཡ་འདྲ་བོ། དེ་འདྲ་རེད། དེ་འདྲ་ཡིན་ན་དེ་ནས་དཔེར་ན་ད་ལོ་མི་རབས་གཉིས་ཟེར་ན་དེ་ནས་ལོ་60་ཐམ་པ་རེད། ལོ་60་ཐམ་པ་གི་རྗེས་ལ། དེ་ནས་མི་རྣམས་ཀྱི་དེ་ནས་ཟེར་ན་དཔེར་ན་ད་སྔ་མ་གྲོང་པ་འདིའི་ནང་ལ་གྲོང་ཁྱེར་འདིའི་ནང་ལ་དེ་ནས་བོད་པ་ཟེར་ཡ་དེ་འདྲའི་གི་མི་རིགས་ཡོད་རེད། དེ་འདྲའི་གི་སྐྱབས་བཅོལ་གི་མི་རིགས་ཡོད་རེད། ཡིན་ནའང་ད་མི་འདུག། ད་གཅིག་ཀྱང་མཐོང་རྒྱུ་མི་འདུག་ཟེར་ཡ་དེ་འདྲའི་རེད། ཆགས་ས་རེད། དེའི་རྒྱུ་མཚན་གང་རེད་ཟེར་ན་མི་དེ་ཚོ་ཡོད་རེད། དེ་སྐབས་སུ་ད་རུང་ཡོད་རེད། རེད། དེ་ཡིན་ནའང་དེ་ནས་ང་ཚོ་མི་རིགས་ཟེར་ཡ་དེ་བཞག་ཡ་ལ་གང་འདྲ་ཟིག་ལ་མི་རིགས་ཟེར་གི་རེད། ད་དེ་ང་རང་ང་ཚོ་དཔེར་ན་ང་ཚོ་བོད་ལ་ཡོད་ན་ང་དེ་ནམ་རྒྱུན་བཤད་བསྡད་ཡོད། དེ་ཕྱི་ལོགས་ལ་ཡིན་ན་དེ་མི་རིགས་ཟེར་ཡ་དེ་དེ་ནས་ང་ཚོ་དེ་ནས་གདོང་གི་པགས་པ་བོ་དེ་ནས་མདོག་འདྲ་བོ་དེའི་སྒོ་ནས་མི་རིགས་དབྱེ་བ་ཕྱེ་ཐུབ་གི་ཡོད་མ་རེད། དེ་དཔེར་ན་ང་ཚོ་འདི་ཤར་ཕྱོགས་ཀྱི་མི་མང་པོ་བ་དེ་ནས་རྒྱ་གར་དང་བལ་པོ་དང་དེ་ནས་ད་སིང་ག་ལ་དེ་ཚོ་ཕར་ཕུད་པའི་ཤུལ་ནས་དེའི་ཚུན་ཆོད་ཀྱི་ཨེ་ཤ་ཡའི་མི་མང་པོ་ ཉི་ཧོང་ཕར་རྒྱབ་ཚང་མ་ང་ཚོ་གདོང་གི་མདོག་འདྲ་བོ། དེ་ནས་པགས་པ་གི་མདོག་འདྲ་བོ་གཅིག་པོ་རེད། མི་སེར་པོ་གི་ནང་ལ་བརྩིས། སོག་པོའི་མི་རྒྱུད་ཟེར་ནས་འོ་དེ་འདྲའི་ད་ལྟ་བཤད་གི་ཡོད་རེད། དེ་ནས་དེ་རེད། གདོང་གི་ཐོག་པགས་པ་གི་ཐོག་ལ་ཁྱད་པར་མི་འདུག་དེ་ནས་མི་ཅིག་སྤྱིར་བཏང་ཅིག་གདོང་གི་དབྱིབས་འདྲ་བོ་ལ་ལྟ་ན་དེ་བོད་པ་རེད་འདུག་བསམ་པ་འདྲ་བོ་དེ་འདྲའི་གོ་གི་ཡོད་རེད། ད་ཡོད་རེད། ད་དེ་ཅིག་མི་རིགས་ཟིག་གི་དབྱེ་བ་ཕྱེ་དགོས་ན་དེ་དབྱེ་བ་རྩ་བ་ནས་ཕྱེ་ཐུབ་གི་མི་འདུག་དེ་འདྲའི་འདྲ་བོ་རེད། དེ་འདྲ་ཡིན་དུས་ད་ང་ཚོ་མི་རིགས་ཟེར་ཡ་དེ་གང་འདྲ་ཟིག་ལ་ཟེར་གི་འདུག་སྔ་མ་ཡིན་ན་དེ་ནས་རྒྱུ་མཚན་བཞི་གི་ཐོག་ནས་དེ་ནས་མི་རིགས་དབྱེ་བ་ཕྱེ་གི་འདུག་དཔེར་ན་ང་ཚོ་ཤར་ཕྱོགས་གི་དེ་ནས་མི་འདྲ་པོ་ཡིན་པ་ལ་ནང་ནས་རྒྱུ་མཚན་གང་ལ་བརྟེན་ནས་མི་རིགས་མང་པོ་དབྱེ་བ་ཕྱེ་གི་ཡོད་རེད། གདོང་པགས་པ་འདྲ་བོ་རེད། གདོང་འདྲ་པོ་རེད། འོ། དེ་འདྲ་ཡིན་དུས་དེ་ནས་ཡིན་ནའང་དེའི་ནང་ལ་དེ་ནས་རིགས་དེ་ནས་མི་འདྲ་བ་དེ་འདྲའི་དབྱེ་བ་ཕྱེ་བའི་རྒྱུ་མཚན་དེ་གང་ལ་ཐུག་འདུག་ཟེར། དེ་སྔ་མ་ཡིན་ན་དོན་ཚན་བཞི་གི་ཐོག་ནས་ཕྱེ་གི་ཡོད་རེད། དེ་ཁྱེད་རྣམ་པ་མང་ཆེ་བ་གིས་དེ་ནས་མཁྱེན་གི་ཡོད་ཀྱི་རེད། གཅིག་དེ་གང་རེད། སྐད་དང་ཡི་གེ་གཅིག་པ་ཡིན་པ། དེ་ཡང་དང་པོ་ནས་གཅིག་པ་ཡིན་པ། དེ་ནས་རྗེས་ནས་སློབ་སྦྱོང་བྱས་ནས་གཅིག་འདྲ་བོ་དེ་མ་ཡིན་པ། སྐད་དང་ཡི་གེ་གཅིག་པ་ཡིན་པ་དེ་ཚོ་ཚང་མ་མི་རིགས་གཅིག་གི་ནང་ལ་བཞག་པའི་དེ་རྒྱུ་མཚན་གཅིག་བྱས། དེ་ནས་གཉིས་པ་གི་ཐོག་ལ་དེ་ནས་བསམ་བློ་གཏོང་ཚུལ་གཅིག་པ་ཡིན་པ། དེ་ནས་བསམ་བློའི་འདུ་ཤེས། བསམ་བློའི་འཁྱེར་སོ་དེ་གཅིག་པ་ཡིན་པ། འོ་དེ་ནས་དེ་དེ་ནས་རྒྱུ་མཚན་གཉིས་བྱས། དེ་ནས་གསུམ་པ་དེ་གང་རེད་ཟེར་ན། དེ་ནས་དཔལ་འབྱོར་གྱི་དེ་ནས་ཡོང་སྒོ་གཅིག་ལ་དེ་ནས་བརྟེན་བསྡད་མཁན། འོ་དེ་འདྲའི། དེ་ནས་བཞི་པ་དེ་ས་ཆ་གཅིག་ལ་བསྡད་མཁན། འོ་ཡ། དེ་འདྲའི་ཡོད་ཟེར། དཔེར་ན་ང་ཚོ་མི་གཅིག་གི་དེ་ནས་མཚན་ཉིད་འདྲ་པོ་བཞག་ན། སྣ་ཤེས་པ་དང་དོན་གོ་བ་ཟེར་ཡིན་ནི། གཅིག་ནས་སྣ་ཤེས་པ་དགོས། གཉིས་ནས་དོན་གོ་བ་དགོས་ཟེར་ཡ་འདྲ་བོ། ཡང་ན་དཔེར་ན་ང་ཚོ་གི་བུམ་པ་གི་དེ་ནས་མཚན་ཉིད་བཞག་ན། དེ་ནས་ལྟོ་ལྡིར་བ། ཞབས་བཞིན་པ། དེ་ནས་ཆུ་སྐྱོར་གྱི་དོན་བྱེད་ནུས་པ་ཟེར་གསུམ་འདྲ་བོ་དེ་ནས་བཞག་གི་འདུག་བ། དེ་འདྲ་པོ་ཟིག་གི་དེ་ནས་ང་ཚོ་མི་རིགས་དེ་ནས་དབྱེ་བ་དེ་ནས་ཕྱེ་དགོས་ན། གང་རེད་ཟེར་ན། དེ་ནས་དེ་ཚོ་བཞི་དེ་ཡིན་ཟེར་ནས་དེ་ནས་སྔ་མ་ཡིན་ན་དེ་བཤད་བསྡད་གི་འདུག་དེ་ནས་དེའི་རྗེས་ནས་འཛམ་བུ་གླིང་ལ་འགྱུར་བ་མང་པོ་སོང་ནས། དེ་ནས་འདི་འཕྲུལ་ཆས་འདི་ཚོ་དེ་ནས་དར་བའི་རྗེས་ནས། དེ་ནས་འགྲིམ་འགྲུལ་དེ་ཚོ་སྟབས་བདེ་པོ་ཆགས་པའི་རྗེས་ནས། དེ་ནས་ཕར་འགྲོ་ཚུར་འགྲོ་མང་པོ་མང་པོ་དེ་འདྲ་བྱས་ཡོང་དུས། དེ་ནས་མི་རིགས་ཀྱི་མཚན་ཉིད་ཀྱི་ནང་ལ་ཡང་དེ་ནས་འགྱུར་བ་དེ་ཚོ་སོང་ནས། འོ་ད་དེའི་རྗེས་ནས་ད་ལྟ་འདྲ་པོ་ཡིན་ན། འོ་ད་ང་ཚོ་ས་ཆ་གཅིག་ལ་དེ་ནས་བསྡད་མཁན་ཟེར་གྱི་དེའི་མཚན་ཉིད་དེ་མེད་པ་ཆགས་ཚར་སོང་རེད། འོ་དེ་དཔེར་ན་བོད་པ་ཡིན་ན་རེད། དེ་ནས་རྒྱ་ཡིན་ན་རེད། ཡོ་རོབ་ཀྱི་མི་ཡིན་ན་ཚང་མ་ཁོ་རང་མི་རིགས་གཅིག་ཡིན་ན་དེ་ས་ཆ་གཅིག་ལ་བསྡད་གི་ཡོད་མ་རེད། དེ་འདྲ་མི་འདྲ་མང་པོ་མང་པོ་ལ་ཕར་འགྲོ་ཚུར་འགྲོ་མང་པོ་བྱེད་གི་འདུག་བ། དེ་ཡིན་དུས་དེ་ནས་དེ་ད་ལྟ་འདི་ནས་ཡོད་མ་རེད་ཟེར། དེ་ནས་གཉིས་པ་དང་། དཔལ་འབྱོར་གྱི་དེ་ནས་ད་ཐོན་ཁུངས་གཅིག་ལ་བརྟེན་བསྡད་པ་ཞིག་དེ་ཡོད་མ་རེད། དཔེར་ན་ང་ཚོ་དེ་ནས་བོད་པ་འདྲ་ཡིན་ན། ང་ཚོ་ད་ལྟ་གི་སྐྱབས་བཅོལ་གྱི་མི་རབས་དང་པོ་དེ་བོད་པ་མི་རིགས་ཡིན་པ་ལ་དེ་ནས་ཅིག་ཡིན་དང་མ་ཡིན་གྱི་ཐེ་ཚོམ་རྩ་བ་ནས་ཡོད་མ་རེད། ད་ཡིན་ནའང་ང་ཚོ་དཔལ་འབྱོར་གཅིག་ལ་བརྟེན་གྱི་ཡོད་མ་རེད། དེ་ནས་བསྡད་ས་གཅིག་གི་ནང་ལ་བསྡད་གི་ཡོད་མ་རེད། དེ་ནས་དེའི་ཐོག་ནས་ད་མི་རིགས་གཅིག་ཡིན་དང་མ་ཡིན་པ་སྐད་ཆ་རྩ་བ་ནས་བཤད་མི་ཐུབ་པ་དེ་འདྲའི་ཆགས་ཚར་སོང་། དེ་འདྲ་ཡིན་དུས་དེ་ནས་ད་གཉིས་མ་གཏོགས་མེད་ཟེར། གཉིས་པོ་དེ་རེད། དེ་གཉིས་པོ་གང་རེད། གཉིས་པོ་གཅིག་དེ་སྐད་དང་ཡི་གེ་གཅིག་ཡིན་དང་མ་ཡིན་དང་། དེ་ནས་བསམ་བློ་གཏོང་ཚུལ་དེ་གཅིག་ཡིན་དང་མ་ཡིན། དེ་ནས་དེ་གཉིས་མ་གཏོགས་པ་གཞན་པ་གཅིག་ཀྱང་མི་འདུག་དེ་གཉིས་པོ་གཅིག་ཡིན་ན། དེ་ནས་ད་དེའི་སྐོར་གྱི་དེ་ནས་མི་དེ་ཚང་མ་དེ་ནས་མི་རིགས་གཅིག་པ་ཡིན་ཟེར། དེ་ནས་དེ་མ་ཡིན་མཁན་གྱི་དེ་ནས་མི་རིགས་དེ་ཚོ་དེ་ཚང་མ་མི་རིགས་གཞན་པ་ཡིན་ཟེར་ནས་དེ་འདྲའི་བཞག་འདྲ་བོ། འཛམ་བུ་གླིང་གི་བཞག་ལུགས་དེ་འདྲའི་འདྲ་པོ་རེད། དེ་ནས་དེ་འདྲ་ཡིན་ན་ད་ང་ཚོ་དེ་ནས་གང་དེ་ནས་བཤད་བསམ་གི་ཡོད་རེད་ཟེར་ན། དེ་ནས་ང་ཚོ་སྐྱབས་བཅོལ་མི་རབས་གཉིས་པ་ལ་སླེབས་པའི་སྐབས། ཁྱད་པར་དུ་གསུམ་པ་ལ་སླེབས་པའི་སྐབས་སུ། དེ་ང་ཚོ་སྐད་དང་ཡི་གེ་གཅིག་ཡིན་ས་རེད་དང་ཡིན་ས་མ་རེད། དེ་བསམ་བློ་བཏང་དགོས་ཀྱི་འདུག་དེ་ནས་ང་ཚོ་དེ་ནས་བོད་ཚང་མ་གི་དེ་ནས་བསམ་བློ་འདུ་ཤེས། བསམ་བློ་བཏང་ཚུལ་དེ་གཅིག་ཡིན་ས་རེད་དང་ཡིན་ས་མ་རེད། དེ་བསམ་བློ་བཏང་དགོས་ཀྱི་འདུག་ཡིན་ན་ང་ཚོ་མི་རིགས་གཅིག་པ་རེད། མ་ཡིན་ན་ང་ཚོ་མི་རིགས་ཁ་ཁ་རེད། དེ་འདྲ་ཡིན་དུས་དེ་ནས་ད་མི་རིགས་ཁ་ཁ་ཡིན་སོང་ན། དེ་ནས་ད་ང་ཚོ་ཕྱི་ལོགས་ལ་ཡོད་པ་ཚང་མ་དེ་ནས་ད་ས་ཆ་གང་ལ་ཡོད་ན་དེའི་ནང་ལ་ཕར་ཐིམ་འགྲོ་ཡ་འདྲ་མ་གཏོགས་པ་གཞན་གཅིག་གཅིག་མེད་པ། དེ་འདྲ་རེད་འགྲོ་གི་འདུག་དེ་འདྲ་ཡིན་དུས་དེ་དངོས་གནས་དྲང་གནས་དཔེ་བསམ་བློ་བཏང་དགོས་པ་ཞིག་རེད་བསམ་གི་འདུག་ངས་བསམ་བློ་བཏང་ན། ད་རེས་གོང་ལ་བཤད་པ་བཞིན་དུ་ད་ལྟའི་ངས་མང་པོ་བཤད་བཞག་ཡོད་དེ། ཁ་ཤས་ཀྱིས་ཡང་དེ་དྲ་བ་གི་ཐོག་ལ་བཞག་བཞག་ཡོད་ས་རེད། དེ་རིང་ཡིན་དུས་ཁྱེད་ཚོ་ཁྱེད་རྣམ་པ་ཚོ་གོ་ཡོད་ཀྱི་རེད། ངས་གང་རེ་བཤད་ཀྱི་ཡོད། ད་ངས་མ་བཤད་ན་ཡང་ད་དཔེར་ན་ང་ཚོ་དེ་རིང་འདི་ལ་ཡོང་མཁན་གྱི་དེ་འདྲའི་མི་ཚོ་ཡིན་ན་དེ་ནི་རིག་གནས་ཀྱི་ཆུ་ཚད་ འོ་དེ་ནི་མཐོན་པོ་འདྲ་བོ། འོ་དེ་འདྲ་ཡིན་གྱི་རེད། དེ་འདྲ་ཡིན་དུས་དེ་ཁྱེད་རྣམ་པ་ཚང་མ་ཧ་གོ་གི་ཡོད་ཀྱི་རེད། གོ་གི་ཡོད་ཀྱི་རེད། ངས་མ་བཤད་ན་གོ་གི་ཡོད་ཀྱི་རེད། རེད། དེ་ཡིན་ནའང་ང་རང་རང་གི་བསམ་ཚུལ་དེ་བཤད་བསམ་གི་ཡོད། འོ་དེ་འདྲ་ཡིན་དུས། ད་ང་ཚོ་ལོ་60་གི་རྗེས་ལ་དེ་ནི་ང་ཚོ་ཚང་མ་སྐད་དང་ཡི་གེ་གཅིག་པ། ང་ཚོ་བོད་ཕྱི་ནང་གཉིས་ཀ་སྐད་དང་ཡི་གེ་གཅིག་པ་ཡིན་པ་དེ་ནི་ང་ཚོ་ཁག་ཐེག་བྱེད་ཐུབ་ཀྱི་འདུག་དང་མི་འདུག་འོ། དེ་ནི་ལོ་60་ཐམ་པ་གི་རྗེས་ལ་དེ་ནི་ང་ཚོ་བོད་ཕྱི་ནང་གཉིས་ཀ་བསམ་བློ་དེ་ནི་འཁྱེར་སོ་གཅིག་པ་ཡིན་པ་རེད་ཟེར་ནས་ང་ཚོ་དེ་ལབ་ཐུབ་ས་རེད་ཐུབ་ས་མ་རེད། དེ་ནི་དེའི་ཐོག་ལ་བསམ་བློ་བཏང་དགོས་འདུག་དེ་ནི་སྐད་དེ་ཐུབ་ས་མ་རེད། དེ་སྐད་དང་ཡི་གེ་ཡང་གཅིག་པ་ཡིན་ས་མ་རེད། ལོ་50། ལོ་60་གི་རྗེས་ལ་ད་ག་ལ་ཡིན། ད་ད་ལྟ་ནས་ང་ཚོ་སྐད་དང་ཡི་གེ་གཅིག་པ་མ་ཡིན་པ་དེ་ནི་ཆགས་ཀྱི་འདུག་འོ། དེ་ནི་སྐད་དང་ཡི་གེ་ཁ་ཁ་རེད་ཚར་དུས་བསམ་བློ་བཏང་སར་ཁ་ཁ་རང་ཤུགས་ཀྱིས་དེ་ནི་འགྲོ་གི་རེད། འོ། དེ་དེ་འདྲ་ཡིན་དུས་དེ་ནི་ད་ང་ཚོ་ཚང་མ་གི་ད་ང་ཚོ་བོད་པ་ཡིན་ཟེར་ཡ་དེ་སོ་སོ་སེམས་ཀྱི་ནང་ལ། འོ། ད་ད་ལྟ་འདྲ་པོ་ཡིན་ན་དཔེར་ན་སྐྱབས་བཅོལ་མི་རབས་དང་པོ་ཕ་མ་ཚང་མ་དེ་ནི་བོད་ནས་ཡོང་བ་ཡིན་དུས། འོ། བུ་གུ་ཚོ་སེམས་ཀྱི་ནང་ལ་གང་ལྟར་དེ་ནི་བོད་ཟེར་ན་བོད་ལ་སླེབས་མ་མྱོང་ན་ཡང་སེམས་ཀྱི་ནང་ལ་ཏོག་ཙམ་ཅིག་ཁ་ཐག་ཉེ་པོ་འདྲ་བོ་དེ་འདྲ་ཞིག་འཛིན་གྱི་རེད། ཡིན་ན་མི་རབས་གཉིས་པ་གསུམ་པ་དེ་འདྲའི་འགྲོ་ཚར་བའི་རྗེས་ནས་ཁྱད་པར་མི་རབས་གསུམ་པ་ནང་སླེབས་དུས་དེ་སེམས་ཀྱི་ནང་ལ་ཕར། འོ་དེ་ནི་ད། དེའི་བསམ་ཚུལ་དེ། འོ་དེ་ནི་མར། དེ་ནི་ཇེ་ཆུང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 ་འགྲོ། ཕལ་ཆེར་དེ་ནི་མེད་པ་འདྲ་བོ། ཡང་ན་མི་ཁ་ཤས་མ་གཏོགས་པ་མེད་པ་འདྲ་བོ་དེ་འདྲའི་ཆགས་ཀྱི་རེད། དེ་ནི་སྐད་དང་ཡི་གེ་ཡང་གཅིག་པ་མ་ཡིན། དེ་ནི་བསམ་བློ་བཏང་ཚུལ་ཡང་གཅིག་པ་མ་ཡིན་དུས། དེ་ནི་ང་ཚོ་ཁྲག་རྩ་གི་ནང་ལ་ཡོད་པའི་ཁྲག་དེ་ནི། འོ་ད་འཕྲུལ་ཆས་གིས་བརྟག་ན། དེ་ཧ་གོ་གི་རེད་མ་གཏོགས་པ་གཞན་ང་ཚོ་བོད་ཀྱི་ཁྲག་ཡིན་མིན་དང་སུའི་ཁྲག་ཡིན་མིན་ཅི་ཞིག་ཧ་གོ་གི་ཡོད་མ་རེད། དེ་འདྲ་རེད། དེ་འདྲ་ཡིན་ཚར་དུས་དེ་ནི་ད་ང་ཚོ་བོད་པ་ཡིན་ཟེར་ནས་ཟེར་དགོས་ན་དེ་ཟེར་ཡ་དོན་དངོས་པོ་གི་ཐོག་ལ་ཅི་ཅིག་ཟེར་ཡ་ཡོད་མ་རེད། དེ་འདྲ་རེད། དེ་འདྲ་ཡིན་དུས་དེ་མི་རིགས་གཞན་པ་གི་ནང་ལ་ཐིམ་ནས། འོ་ད་ཕྱི་ལོགས་ལ་ཡོང་མཁན་གྱི་བོད་པ་ཚང་མ་ད་མཐོང་ཡ་མི་འདུག་ཟེར་གྱི་དེ་འདྲའི་ཆགས་ཀྱི་རེད་ཟེར། ལམ་ཁ་གཅིག་དེ་དེ་རེད། དེ་རེད་བསམ་གི་འདུག་འོ་དེ་འདྲའི་ཡིན་དུས་དེ་ཐོག་ལ་བསམ་བློ་བཏང་དགོས་ཡ་གཅིག་རེད། ད་ང་ཚོ་སྤྱིར་བཏང་དེ་ནི་སྐྱབས་བཅོལ་གྱི་དེ་ནི་མི་རབས་དང་པོ་འདྲ་ཡིན་ན་དེ་ནི་དཀའ་ལས་སོ་སོ་དཀའ་ལས་ཚེ་སྟོད་ལ་དཀའ་ལས་མང་པོ་ཚོར། དེ་ཚེ་སྨད་ལ་ཡང་དེ་ནི་ཡང་ལུང་པ་གཞན་པ་ཟིག་གི་ནང་ལ་ཡོང་ན་ཡང་འཚོ་བ་དང་དེ་ཚོ་ཐོག་ལ་དཀའ་ལས་མང་པོ་ཚོར། དེ་འདྲ་བྱས་ནས་སྤྱིར་དཀའ་ལས་དེ་འདྲ་ཆེན་པོ་རེད། དེ་འདྲ་རེད། འཚོ་བ་གི་དཀའ་ལས་རེད། དེ་ཡིན་ནའང་དེ་ནི་ང་ཚོ་མི་རབས་ཕྱི་མ་ལ་བསམ་བློ་བཏང་ན་བཏང་ཡ་དེ། དེ་ལས་ཀྱང་དེ་ནི་གལ་ཆེན་པོ་ཟིག་ལ་དེ་ནི་དེ་གི་བརྩི་དགོས་ཀྱི་འདུག་ག་ང་ཚོ་དཔེར་ན་མི་ཟིག་ཡིན་ན་དེ་ནི་དེ་བཤད་མ་དགོས་པ་རེད། དཔེར་ན་དེ་ནི་སྲོག་ཆགས་དེ་ནི་བྱ་དེ་ཚོ་ཡིན་ན་དེ་ནི་ཁོ་ཚོ་གི་དེ་ཁོ་རང་གི་དེ་ནི་ཕྲུ་གུ་ཁོ་རང་གི་རབས་དེ་ནི་དེ་གི་རྗེས་མ་གི་དོན་ལ་དེ་ནི་ལེ་བར་ཁྲི་ཕྲག་མང་པོ་ལ་འཕུར་ནས་དེ་ནི་ཕར་འགྲོ་རྒྱ་མཚོ་བརྒལ་ནས། འོ་དེ་ནི་ཕར་འགྲོ་ཚུར་འགྲོ་དེ་འདྲ་དེ་ནི་བྱེད་ཀྱི་ཡོད་རེད། ལེ་བར་སྟོང་ཕྲག་མང་པོ་ལ་དེ་ནི་ས་གོ་ལའི་དེ་ནི་ལྷོ་ནས་བྱང་ལ་འགྲོ། བྱང་ནས་ལྷོ་ལ་འགྲོ་དེ་འདྲ་བྱེད་ཀྱི་འདུག་དེ་ཚང་མ་ཁོ་རང་གི་ཕྲུ་གུ་གི་དོན་དག་རེད་འདུག་ཁོ་རང་གི་རབས་ཕྱི་མ་གི་དོན་དག་དེ་ནི་རེད་འདུག་དེ་འདྲ་ཡིན་དུས་དེའི་ཐོག་ལ་དེ་ནི་བསམ་བློ་དེ་ནི་བཏང་དགོས་ས་རེད་བསམ་གི་འདུག་འོ་དེ་འདྲ་ཡིན་དུས་དེ་ད་ད་ལྟ་འདི་འདྲའི་རྒྱུས་ལོན་བྱས་ཡོང་ན་ད་རྩ་བ་ནས་དེ་ནི་འགྲིག་མེད་ས་དཔེ་མང་པོ་འདུག་འོ། ག་རེ་ཟེར་ན་ད་ང་ཚོ་ཁྱིམ་ཚང་མང་པོ་གི་བུ་གི་དེ་ནི་བོད་སྐད་རྩ་བ་ནས་ལབ་ཤེས་ཀྱི་མི་འདུག་བ། རྩ་བ་ནས་ལབ་ཤེས་ཀྱི་མི་འདུག་འོ། དེ་ནི་དེ་ཚོ་བོད་སྐད་རྩ་བ་ནས་ལབ་མི་ཤེས་མཁན་གྱི་བུ་གུ་ཚོ་དེ་བསམ་བློ་དེ་ཁ་ཁ་སོ་སོ་རེད་འདུག་འོ་ཡ། དེ་ནི་དེ་ཕ་མ་ལ་རག་ལས་འགྲོ་གི་འདུག་ཕ་མ་ལ་རག་ལས་གི་འདུག་དེ་ནི་ང་ཚོ་དངོས་གནས་དྲང་གནས་དེའི་ཐོག་ལ་བསམ་བློ་བཏང་དགོས་ས་རེད། དེ་རྒྱུ་མཚན་གང་ཡིན་ད་དེ་ཚོ་ངས་རྒྱུས་ལོན་མང་པོ་བྱས་སོང་། དེ་འདྲ་ཡིན་དུས་གཅིག་གང་རེད་ཟེར་ན། དེ་ཕ་མ་ཚོ་ལ་དེ་ནས་ད་ལས་ཀ་ལས་ས་འགྲོ་དགོས། འོ་དེ་འདྲ་ཡིན་དུས་དེ་ནས་ཁྱིམ་ནང་ལ་བུ་བདག་པོ་རྒྱབ་མཁན་མེད། དེ་འདྲ་ཡིན་དུས་དེ་ནས་མི་གཞན་པ་གཅིག་ལ་བུ་བཅོལ་ཁང་ལྟ་བུ་དེ་འདྲ་ཟིག་ལ་དེ་ནས་བཞག་གི་ཡོད་ས་རེད། དེ་ནས་བཞག་ན་དེ་ནས་བུ་བཅོལ་ཁང་གི་དེ་ནས་དགེ་རྒན་ཟེར་དགོས་ན་འདྲ། བུ་རྫི་ཟེར་དགོས་ན་འདྲ། དེ་ནས་དེ་དེ་ནས་མི་རིགས་གཞན་པ་དེ་འདྲ་ཟིག་ཡིན་དུས་དེ་ནས་ལམ་སང་ཁོ་རང་སྐད་དེ་གཞན་པ་ཟིག་ལ་དེ་ནས་འགྱུར་འགྲོ་གི་འདུག་དེ་གཅིག་རེད། གཉིས་ནས་ང་ཚོ་ད་མི་རབས་དང་པོ་འདི་མང་ཆེ་ཤོས་དེ་ནས་བོད་ནས་ཡོང་ན་ཡང་ན་རྒྱ་གར་བལ་པོ་ནས་ཡོང་ན་ཕལ་ཆེར་དེ་ནས་ལོ་20 30་དེ་འདྲ་གི་ཆགས་ཚར་བའི་རྗེས་སུ་དེ་ཚོ་ཆེན་པོ་ཆགས་ཚར་བའི་རྗེས་སུ་དེ་ནས་ད་ནུབ་ཕྱོགས་ལ་དེ་ནས་ཡོང་པ་རེད། དེ་འདྲ་ཡིན་དུས་སོ་སོ་གི་དབྱིན་ཇི་གི་སྐད་ད་དེ་ཚོ་དེ་ནས་ཡག་པོ་མེད་དུས། དེ་ནས་ ད་སོ་སོ་གི་དབྱིན་ཇི་གི་སྐད་ཡར་རྒྱས་བཏང་ཡ་དེ་འདྲའི་གི་ཆེད་དུ་དེ་བུ་གུ་ཚོ་སློབ་གྲྭ་ནང་ནས་ཏོག་ཙམ་ཏོག་ཙམ་ཤེས་ཀྱི་ཡོད་ན། དེ་དང་དེ་ནས་དབྱིན་ཇི་གི་ཁ་བརྡ་བྱེད་ཡ་འདྲ་བོ་དེ་འདྲའི་གི་རྒྱུ་མཚན་དེ་འདྲ་ཡོད་ས་རེད། དེ་འདྲའི་གི་དེ་ནས་རྒྱུ་མཚན་ད་རུང་རྒྱུ་མཚན་གཞན་པ་ཡོད་ཀྱི་རེད། དེ་ནས་རྒྱུ་མཚན་དེ་ཚོ་ལ་བརྟེན་ནས་དེ་ནས་ནང་ལ་དེ་ནས་དབྱིན་ཇི་དེ་ནས་ཁ་བརྡ་ཏག་ཏག་བྱས་ནས་དེ་འདྲ་བྱས་བཞག་སྟེ། དེ་སྤུ་གུ་ཚོ་དེ་ནས་དབྱིན་ཇི་མ་གཏོགས་པ་དེ་ནས་བོད་སྐད་རྩ་བ་ནས་དེ་ནས་རྒྱབ་ཤེས་གི་མི་འདུག་བ། དེ་འདྲའི་འདུག་གནས་ཚུལ་དེ་འདྲའི་རེད། དེ་ནས་དེ་ཕ་མ་ལ་ཐུག་ཡོད་པའི་རྒྱུ་མཚན་གང་རེད་ཟེར་ན། ཡང་ང་དེ་ནས་ཡང་དེ་གྲོང་ཁྱེར་གཞན་པ་གཅིག་གི་ནང་ལ་སླེབས་སོང་། དེ་གྲོང་ཁྱེར་དེ་ནང་ལ་ཁྱིམ་ཚང་བོད་པ་ཁྱིམ་ཚང་གཅིག་མ་གཏོགས་མི་འདུག་ཁྱིམ་ཚང་གཅིག་རེད་འདུག་དེ་ཁྱིམ་ཚང་གཅིག་པོ་མ་གཏོགས་དེ་གཞན་ལ་ཕྱི་ལོགས་དེ་ཚང་མ་དེ་མི་དཀར་པོ་དེ་འདྲའི་ཏག་ཏག་རེད། རེད་ད་ཁོ་ཚོ་དེ་ནས་བུ་མོ་ཚོ་ཡིན་ན་དེ་ནས་དེ་བོད་སྐད་དེ་ཡང་དག་པ་རྒྱབ་གི་འདུག་བོད་སྐད་རྒྱབ་ཤེས། བོད་སྐད་ཉན་ཤེས། ཉན་ཤེས་པ་མ་ཚད། དེ་ཁོ་རང་ཚོ་དེ་ནས་བོད་སྐད་རྒྱབ་པ་དེ་ཡང་དེ་ནས་བོད་ངོ་མ་གི་དེ་ནས་སྒྲ་གདངས་འདྲ་པོ་དེ་འདྲའི་རྒྱབ་ཤེས་གི་འདུག་དེ་འདྲའི་རེད། དེ་འདྲའི་ད་དངོས་གནས་ང་ཚོ་ཟེར་ན་ང་ཚོ་ཕྱི་ལོགས་གི་དེ་ནས་ཁོར་ཡུག་ད་དེ་རྒྱུ་མཚན་གྱིས་རེད་ཟེར་དེ་འདྲའི་ལབ་གི་རེད་བ། ཕྱི་ལོགས་གི་ཁོར་ཡུག་གི་དེ་ནས་ང་ཚོ་ལ་དེ་འདྲའི་གི་ད་ཤུགས་རྐྱེན་ཐེབས་གི་རེད་བས་ཟེར་ན་ཐེབས་གི་རེད། དེ་ཡིན་ནའང་དེ་ནས་དེ་འདྲའི་གི་ཁྱིམ་ཚང་གཅིག་མ་གཏོགས་མེད་ས་དེ་འདྲའི་ཡིན་ན་ཁོ་ཚོ་ཕ་མ་གི་དེ་ནས་དེ་ཐོག་ལ་དོ་སྣང་ཡག་པོ་དེ་ནས་བྱེད་ཐུབ་ན། ད་ཡོང་གི་སྐྱོན་གི་མི་འདུག་བ། ཁོ་ཚོ་ཕྱི་ལོགས་ལ་ཚང་མ་དེ་ནས་དེ་དབྱིན་ཇི་གི་མི་རེད། བོད་པ་བོད་སྐད་རྒྱབ་ས་གཅིག་ཀྱང་དེ་ནས་ཡོད་མ་རེད། ད་ཡིན་ནའང་དེ་ཁོ་ཚོ་གི་དེ་ནས་ཕྱི་ལ་བོད་སྐད་རྒྱབ་ན་ཁོ་ཚོ་ནང་ལ་དེ་ནས་ཕྱི་ལ་དེ་ནས་དབྱིན་ཇི་གི་སྐད་རྒྱབ་ན་ནང་ལ་བོད་སྐད་རྒྱབ་ནས་དེ་ནས་དེ་འདྲའི་བོད་སྐད་ཡག་པོ་དེ་ནས་ཤེས་གི་འདུག་དེ་འདྲ་རེད། དེ་ལྟ་ཡོང་དུས་སྤྱིར་བཏང་ཕྱི་རོལ་གྱི་དེ་ནས་ཁོར་ཡུག་གི་དེ་ནས་ཤུགས་རྐྱེན་ཐེབས་གི་རེད། རེད་དེ་ཡིན་ན་གཙོ་བོ་དེ་ཕ་མ་རེད་འདུག་ཕ་མ་ལ་རག་ལས་འདུག་ཕ་མའི་འདུ་ཤེས་ལ་རག་ལས་འདུག་ཕ་མའི་བསམ་བློ་ལ་རག་ལས་འདུག་དེ་འདྲ་ཡིན་དུས་དེ་ནས་དེ་ཐོག་ལ་ད་རེས་ང་ཚོ་ཕྱི་ལོགས་ལ་ཡོང་མཁན་གྱི་དེ་ནས་ཕ་མ་ཚོ་གི་དེ་དངོས་གནས་དྲང་གནས་གི་དེ་ཐོག་ལ་བསམ་བློ་བཏང་དགོས་ས་རེད་བསམ་གི་འདུག་ང་རང་ནང་ལ་ཡོད་ན་ཡང་དེ་ནས་དེ་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་དེ་ནས་དོ་སྣང་ཆེན་པོ་བྱེད་གི་ཡོད། བྱ་བ་ལས་ཀ་ལས་ཟེར་ན་ཆེན་པོ་ཅིག་ལས་ཐུབ་གི་མི་འདུག་མི་འདུག་ད་ཡིན་ནའང་དེ་ནས་དེ་ཐོག་ལ་དེ་ནས་བསམ་བློ་མང་པོ་བཏང་གི་ཡོད། དེ་འདྲ་ཡིན། ཕྱི་ལ་ཡོང་ནའང་དེ་ཡིན། དང་པོ་ང་ཚོ་སྐད་དང་ཡི་གེ་ག་འདྲ་ཡིན་ན་བསམ་ནས་དེ་ནས་དེ་ཡིན། ངས་ད་རེས་གོང་ན་ང་ཚོ་དེ་ནས་བོད་པ་མང་པོ་དང་དེ་ནས་མཉམ་དུ་ཅིག་ཐུག་པ་ལ་ང་རང་རང་དེ་ནས་དགའ་པོ་བྱེད་གི་ཡོད་ཟེར་ཡ་དེ་རྒྱུ་མཚན་ངས་གཅིག་ནས་སྐད་དང་ཡི་གེ་གི་ཐོག་ལ་ག་འདྲ་འགྲོ་གི་འདུག་རྒྱུས་ལོན་དེ་འདྲ་བྱེད་བསམ་སོང་། དེ་རེད། དེ་འདྲ་ཡིན་དུས་ད་ཕ་མ་ཚོ་གི་ཡག་པོ་བྱེད་མ་ཐུབ་དུས་དེ་ནས་ང་ཚོ་གི་སྐད་མང་པོ་དེ་འདྲ་བརླག་འགྲོ་གི་འདུག་ཟེར། དེ་ནས་དེ་འདྲའི་གི་དེ་ནས་ཁྱིམ་ཚང་དཔེར་ན་ད་སྐད་དང་ཡི་གེ་དེ་ནས་ད་ཡག་པོ་ད་ལྟ་ནས་དཔེར་ན་མི་རབས་གཉིས་པ་གི་སྐབས་ནས་དེ་ནས་སྐད་དང་ཡི་གེ་ཡག་པོ་མ་ཤེས་མཁན་དེ་འདྲ་ཟིག་ཡིན་ན། དེ་ནས་མི་རབས་གསུམ་པའི་སྐབས་སུ་དེ་སྐད་དང་ཡི་གེ་ད་དེ་མ་ཤེས་པ་དེ་དེ་ཐག་ཆོད་རེད། ད་དེ་འདྲ་ཡིན་དུས་ད་སྐད་དང་ཡི་གེ་རྩ་བ་ནས་རྒྱབ་མ་ཤེས་པ་རེད་འགྲོ་གི་འདུག་དེ་ནས་སྐད་དང་ཡི་གེ་མ་ཤེས་ན། ད་དཔེར་ན་དེབ་ཅིག་ཀློག་ན་ཡང་ད་ང་ཚོ་བོད་པ་གི་དེབ་ཀློག་མི་ཤེས། དབྱིན་ཇི་གི་དེབ་ཀློག་དགོས་རེད། ཁ་བརྡ་བྱས་ན་ཡང་དེ་ནས་དེ་དབྱིན་ཇི་རྒྱབ་དགོས་རེད། དེ་རྒྱབ་དགོས་ན་ཁོ་རང་གི་བསམ་བློ་ཚང་མ་དེ་དེ་ནས་བསམ་བློ་འཁོར་ཕྱོགས་དེ་ཚང་མ་དེ་རིག་གནས་དེའི་ནང་ནས་ད་ཡོང་གི་ཡོད་རེད། དེ་རིག་གནས་དབྱིན་ཇི་གི་རིག་གནས་དེའི་ནང་ནས་ཡོང་གི་འདུག་དེ་ཤུགས་རྐྱེན་ཐེབས་གི་འདུག་དེ་འདྲ་ཡིན་དུས་དེ་ཁོ་རང་མིའི་གཤིས་ཀ་དེ་ནས་ཕར་ལམ་སང་དེ་ནས་དེ་འགྱུར་འགྲོ་ཡ། དེ་འདྲ་རེད། དེ་ནས་མིའི་བསམ་བློ་གཏོང་ཚུལ་ཡང་དེ་འདྲ་རེད། ད་དཔེ་བཞག་ན་ག་འདྲ་རེད། ན་ནིང་ང་དེ་ནས་བོད་ཀྱི་དེ་ནས་གཞོན་སྐྱེས་དེ་ནས་ཁ་ཤས་ང་ཚོ་ཁ་བརྡ་བྱེད་ཡ་གོ་སྐབས་དེ་རག་སོང་ནིའུ་ཡོག་ལ། འོ་ཡ། དེ་ནས་ངས་ཁོ་ཚོ་ལ་དེ་ནས་དེ་དྲི་བ་བཀོད་པ་ཡིན། ག་འདྲ་ཡིན་ཟེར་ན། ད་ང་ཚོ་ཕྱི་ལ་ཡོང་མཁན་གྱི་དེ་ནས་གཞོན་སྐྱེས་ཚོ་གི་ནང་ལ། ད་ལས་རྒྱུ་འབྲས་ཚེ་སྔ་ཕྱི་དེ་ཚོ་དངོས་གནས་དྲང་གནས་བཤད་ན་ང་ཚོ་བོད་པ་གི་བསམ་བློ། བོད་པ་གི་བསམ་བློ་ཟེར་ན་བསམ་བློ་གི་ནང་ནས་ཆ་ཤས་ཆེ་ཤོས་གཅིག་རེད་འདུག་བ། གལ་ཆེ་ཤོས་གཅིག་རེད་འདུག་དེ་ཡིན་དུས་དེ་ནས་ངས་ཁོ་ཚོ་ལ་དྲིས་ནས། ད་ང་ཚོ་ཕྱི་ལོགས་ལ་ཡོང་མཁན་གྱི་དེ་ནས་དེ་བོད་ཀྱི་དེ་ནས་ན་གཞོན་ཚོ་གི་ནང་ལ། ད་ལས་རྒྱུ་འབྲས་དེ་ཡོད་བསམ་ནས་དེ་ནས་ང་ཚོ་ཕ་མ་ཚོ་གི་དེ་ནས་བསམ་བློ་དེ་ནས་བཏང་ཚུལ་འདྲ་བོ་དེ་འདྲའི་བྱེད་མཁན་གྱི་མང་གི་འདུག་ད། ཡང་ན་ལས་རྒྱུ་འབྲས་རྩ་བ་ནས་ཡོད་མ་རེད། ལས་རྒྱུ་འབྲས་ཚེ་སྔ་ཕྱི་དེ་མེད་བསམ་ནས་དེ་འདྲའི་དེ་ནས་བསམ་མཁན་གྱི་མང་གི་འདུག་ད། ཡང་ན་ལས་རྒྱུ་འབྲས་དེ་ཡོད་ཡོད་མེད་ཡོད། གཅིག་བྱས་ན་ཡོད་གཅིག་བྱས་ན་མེད་བསམ་མཁན་དེ་མང་གི་འདུག་གང་མང་གི་འདུག་ཟེར་ཁོ་ཚོ་ལ་དེ་ནས་དྲི་བ་བཀོད་པ་ཡིན། དེ་ཁོ་ཚོ་ག་རེ་ཟེར་འདུག་ཟེར་ན། ད་ལས་རྒྱུ་འབྲས་རྩ་བ་ནས་ཡོད་མ་རེད་བསམ་ནས་དེ་འདྲའི་བསམ་མཁན་དེ་ཚོ་ཉུང་ཉུང་རེད་ཟེར་འདུག་ང་ཚོ་བོད་པའི་གཞོན་སྐྱེས་ཀྱི་ནང་ལ། དེ་ནས་ལས་རྒྱུ་འབྲས་དེ་ཡོད་རེད་བསམ་ནས་ང་ཚོ་ཕ་མ་གི་བསམ་བློ་བཏང་མཁན་འདྲ་བོ་དེ་འདྲའི་ཉུང་ཉུང་རེད་ཟེར་གི་འདུག་ཨོ། ད་ལས་རྒྱུ་འབྲས་ཡོད་ན་མེད་ན་ཨེ་ཡོད་མེད་ཡོད་བསམ་ནས་དེ་འདྲའི་དོགས་པ་བྱེད་མཁན་དེ་མང་ཆེ་ཤོས་དེ་དེ་སུ་རེད་ཟེར་གི་འདུག་ཨོ། དེ་འདྲ་ཡིན་དུས་ད་ང་ཚོ་མི་རབས་གསུམ་པ་དགོས་ཀྱི་མི་འདུག་བ། ང་ཚོ་མི་རབས་གཉིས་པ་ནས་བསམ་བློ་གི་ཐོག་ལ་ད་འགྱུར་བ་འགྲོ་ཚར་སོང་། ཨོ། དེ་འདྲ་རེད། དེ་འདྲ་ཡིན་དུས་དེ་ནས་ང་ཚོ་དཔེར་ན་དེ་ང་ཚོ་བོད་ཀྱི་ནང་ལ་ཡོད་པའི་དེ་ནས་བུ་ཚོ་ད་དེ་བསམ་བློ་ལ་དེ་བར་ཁྱད་ཧ་ལས་པ་ཆེན་པོ་འགྲོ་ཚར་འདུག་བ། ཨོ། ད་ང་ཚོ་བོད་ཀྱི་ནང་ལ་ཡོང་མཁན་གྱི་དེ་ནས་ད་དེ་སྤྱིར་བཏང་གི་ང་ཚོ་ཞིང་འབྲོག་མང་ཚོགས་ཀྱི་དེ་ནས་ཁྱིམ་ལ་ཡོང་མཁན་གྱི་དེ་འདྲའི་གི་བུ་ཟིག་ཡིན་ན། ཁོ་རང་རིག་གནས་ཀྱི་དེ་ནས་ཆུ་ཚད་ཡོད་ན་འདྲ་མེད་ན་འདྲ། ཁོ་རང་ལས་རྒྱུ་འབྲས་ཚེ་སྔ་ཕྱི་དེ་ཚོ་ད་ཡོད་བསམ་ནས་དེ་ནས་དེ་རྨོངས་དད་ཡིན་ན་འདྲ། དད་པ་ཡང་དག་པ་ཡིན་ན་འདྲ། གང་ཡིན་ན་ཁོ་རང་སེམས་ཐག་བཅད་ནས་ཡོད་རེད། ཨོ། ད་ཕྱི་ལོགས་ལ་མི་འདུག་ཨོ། དེ་འདྲའི་མེད་ན་དེ་ནས་སྐད་དང་ཡི་གེ་ནི་ཉམས་འདུག་དེ་ནས་ད་བསམ་བློ་གཏོང་ས་ནི་ཉམས་གི་འདུག་དེ་འདྲ་ཡིན་དུས་དེ་ནས་ང་ཚོ་དེ་ལས་དེ་གཉིས་ཀ་ལས་གཞན་པ་ང་ཚོ་མི་རིགས་གཅིག་ཡིན་ཟེར་ནས་ལབ་དགོས་ན་དེ་ལབ་ཡ་ཅི་ཅི་ཡོད་མ་རེད། དེ་མེད་ན། དེ་ནས་ཨོ་རྗེས་མ་ངས་ད་ང་རང་དེ་བསམ་བསྡད་ཀྱི་འདུག་ཨོ་ད་ལོ་50 60་གི་རྗེས་ལ་ཨོ་ཚང་མ་དེའི་ནང་ལ་ཕར་ཐིམ་ནས་དེ་ནས་གཅིག་ཀྱང་མེད་པ་དེ་འདྲའི་ཆགས་ཀྱི་རེད་བསམ་ནས་དེ་འདྲའི་བསམ་གྱི་འདུག་ད་ང་ཚོ་ཕྱི་ལོགས་ལ་ཡོང་མཁན་གྱི་དེ་ནས་ད་བོད་པ་འདྲ་ཡིན་ན་གྲངས་ཀ་ལ་ལྟ་ན་གྲངས་ཀ་མང་པོ་མ་རེད། གྲངས་ཀ་མང་པོ་མ་རེད། ད་ཡིན་ནའང་དེ་ནས་ད་འདི་སྐར་ཧ་ལས་པ་ཆེན་པོ་རེད། སྐར་ཆེན་པོ་ཡིན་པའི་རྒྱུ་མཚན་ང་ཚོ་མི་མང་པོ་ཅིག་ཁྲི་ཕྲག་འབུམ་ཕྲག་དེ་འདྲ་ཡིན་ན་ལས་ཡིན། ད་མི་100་ཡོད་ན་མི་10་ཡོད་ན་དེ་ཡང་སྐར་ཆེན་པོ་རེད། ད་དེ་ལས་ཀྱང་དཔེར་ན་ད་རིག་གནས་དང་དེ་ཚོ་སློབ་སྦྱོང་དང་དེ་ཚོ་ལ་དེ་ནས་གོ་སྐབས་ཡག་པོ་འདུག་བ། ང་ཚོ་ཕྱི་ལོགས་ལ་ཡོང་མཁན་ཚོ་ལ་གོ་སྐབས་ཡག་པོ་འདུག་དེ་ཡག་པོ་ཡོད་ཚར་དུས་རྗེས་མ་མ་འོངས་པ་ལ་དེ་ནས་ད་ང་ཚོ་འདི་ནས་སློབ་སྦྱོང་དང་དེ་འདྲའི་ཡག་པོ་ཞིག་དེ་འདྲ་བྱེད་ཐུབ་སོང་ན། དེ་ནས་ང་ཚོ་བོད་ཀྱི་དེ་ནས་རིག་གནས་དང་འདི་ཚོ་གི་ཐོག་ལ་ཨོ་དེ་ནས་ད་དཔེ་དེ་ནས་བྱ་བ་ལས་ཀ་ཡག་པོ་ལས་ཐུབ་ཀྱི་རེད། དེ་ཡིན་དུས་ངས་གལ་ཆེན་པོ་རེད་ཟེར་རྒྱུ་མཚན་དེ་ཡིན། རེད། དེ་ཡིན་ནའང་ད་ང་ཚོ་ཇེ་ཉུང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 ་འགྲོ་རྒྱུ་མ་གཏོགས་པ་དེ་ནས་དེ་ཇེ་མང་དེ་ནས་ད་འགྲོ་གི་མེད་པ་འདྲ་བོ་དེ་འདྲ་རེད་འདུག་བ། དེ་ཐོག་ལ་བསམ་བློ་གཏང་དགོས་ས་རེད་བསམ་གི་འདུག་ད་ང་ཚོ་ཕོ་བ་ལྟོགས། དེ་ནས་གོན་པ་གྱོན་རྒྱུ་མེད་དེ་འདྲ་རེད་ན། ད་དང་པོ་ང་ཚོ་དེ་ནས་ཟ་མ་ཟ་ཡ་དང་དེ་ནས་གོན་པ་མི་འཁྱག་པ་དེ་འདྲ་ཟིག་ལ་དང་པོ་དེ་ལ་བསམ་བློ་གཏང་དགོས་ཀྱི་འདུག་བ། དེ་ནས་ཕོ་བ་རྒྱགས་ཚར་བའི་རྗེས་ནས་དེ་གོན་པ་གྱོན་རྒྱུ་ཡོད་པའི་རྗེས་ནས་ད་ལམ་སང་ང་ཚོ་མི་རབས་རྗེས་མ་ག་འདྲ་ཡིན། དེ་ལ་བསམ་བློ་གཏང་ཐུབ་དགོས་ཀྱི་འདུག་དེ་བསམ་བློ་དེ་འཁོར་ཐུབ་དགོས་ཀྱི་འདུག་འོ་ཡ། དེ་འདྲ་ཡིན་དུས། ང་ཚོ་དེ་ནས་ཕ་མ་ཚོ་ལ་ཡང་ཁྱད་པར་དཔེ་ཆེན་པོ་འདུག་ཕ་མ་ཁ་ཤས་ཀྱིས་དཔེ་ཧ་ལས་པ་ཡག་པོ་བྱས་འདུག་རྗེས་སུ་ཡི་རང་ཡོང་ཡ་དེ་འདྲ་བྱས་འདུག་འོ། དེ་ཁ་ཤས་ལ་དེ་ནས་དེ་འདྲ་རེད་མི་འདུག་དེ་འདྲ་ངས་བསམ་བློ་བཏང་ན་མང་ཆེ་ཤོས་ང་རང་དེ་ནས་འཕྲད་བསྡད་ས་གི་ནང་ལ་མང་ཆེ་ཤོས་དེ། འོ་དེ་ནས་ད་བོད་སྐད་རྒྱབ་མ་ཐུབ་མཁན་ད་དེ་འདྲ་རེད་འདུག་འོ་དེ་འདྲ་རེད་འདུག་དེ་ནས་དེ་ཡིན་དུས་དེ་ནས་ཁྱེད་ཚོ་དེའི་ཐོག་ལ་བསམ་བློ་ཞིག་གཏང་དགོས་ས་རེད་བསམ་འདུག་ང་ཚོ་བོད་ཀྱི་ནང་ལ་བསམ་བློ་བཏང་པ་ཡིན་ན། སྐད་ཡིག་འདི་ཉམས་འགྲོ་ས་རེད་བསམ་ནས་ད་མི་ཚང་མ་གི་དེ་ནས་བསམ་བློ་གཏང་གི་ཡོད་རེད། རེད། དེ་ཡིན་ནའང་བོད་ཀྱི་ནང་ལ་ནི་ཉམས་ན་ཡང་དེ་ནས་ད་ལོ་100་200་དེ་འདྲའི་གི་ནང་ལ་ཉམས་ཐུབ་གི་མ་རེད། འོ། དེ་རྗེས་ག་འདྲ་ཡིན་མ་ཡིན་གི་སྐད་ཆ་རེད། ལོ་200་གི་རྗེས་ལ་ག་འདྲ་ཡིན་མ་ཡིན། ལོ་150་གི་རྗེས་ལ་ག་འདྲ་ཡིན་མ་ཡིན་གི་སྐད་ཆ་རེད་མ་གཏོགས་པ། ང་ཚོ་ལོ་30 40 50 60་གི་ནང་ལ་ཉམས་ཡག་དོགས་པ་རྩ་བ་ནས་ཡོད་མ་རེད། རེད། དེ་ཡིན་ནའང་ལོ་200་དེ་ཚོ་གི་རྗེས་ལ་ག་འདྲ་ཧ་གོ་ས་མ་རེད། ང་སེམས་ཤུགས་ཚང་མ་བ་དེ་ནས་སེམས་ཤུགས་བརྒྱབ་ནས་ལས་ཀ་ལས་བསྡད་ཡོད་རེད། དེ་ཕྱི་ལོགས་ལ་དེ་མ་རེད། དེ་ནས་ལོ་20 30་གི་སྐད་ཆ་རེད། ལོ་20 30་གི་སྐད་ཆ་གི་ནང་ལ་དེ་དུས་ཚོད་ཀྱི་ནང་ལ་ད་དེ་ནས་མེད་པ་དེ་འདྲ་ཆགས་ས་རེད། དེ་འདྲ་ཡིན་དུས་དེ་ནས་དེའི་ཐོག་ལ་བསམ་བློ་བཏང་ནས་སྐད་དང་ཡི་གེ་གི་ཐོག་ལ་དེ་ནས་དང་པོ་བསམ་བློ་བཏང་དགོས་འདུག་ཟེར། དེ་གལ་ཆེན་པོ་རེད་འདུག་ཟེར། དེ་ནས་ང་ཚོ་ནང་ལ་ཡང་དེ་འདྲ་ཡོད་རེད། དཔེར་ན་དེ་ནས་ད་དེ་རྒྱ་མིའི་གྲོང་ཁྱེར་གྱི་ནང་ལ་བསྡད་བསྡད་མཁན་གྱི་དེ་ནས་བོད་པ་དཔེ་མང་པོ་ཡོད་རེད། ཧ་ལས་པ་མང་པོ་ཡོད་རེད། དེ་འབུམ་ཕྲག་ཁ་ཤས་ཁ་ཤས་ཡོད་རེད་ལ། གྲོང་ཁྱེར་ཁ་ཤས་ཀྱི་ནང་ལ་འབུམ་ཕྲག་གཉིས་འདྲ་པོ་དེ་འདྲ་འདུག་དེ་ནས་དེ་འདྲ་ཡིན་དུས་དེ་ནས་ཡང་དེ་ཚོ་གི་ཡང་དེ་ནས་ད་ཚང་མ་ཡང་སྤུ་གུ་ཚོ་དེ་ནས་བོད་སྐད་རྒྱབ་མ་ཤེས་པ་དེ་འདྲ་རེད་ཀྱི་ཡོད་རེད། དེ་ཚང་མ་ཕ་མ་གི་སྐྱོན་རེད་མ་གཏོགས། དེ་ཚོ་འདྲ་བོ་ཡིན་ན་དེ་ལས་ཀྱང་དེ་འདྲའི་དགོས་མ་རེད། ཁོ་ཚོ་ཆ་རྐྱེན་ཡག་པོ་ཡོད་རེད། དེ་བོད་སྐད་རྒྱབ་ཀྱི་ཐོག་ལ་ཆ་རྐྱེན་ཡག་པོ། དེ་ཕྱི་ལོགས་ལ་འདྲ་མི་འདུག་དངོས་གནས་དྲང་གནས་བཤད་ན་ཕྱི་ལོགས་ལ་དེ་ལ་ལྟ་ན་ད་རུང་དཀའ་ངལ་མང་པོ་འདུག་དེ་ཡིན་ནའང་དེ་ནས་དེ་འདྲའི་རེད་ཀྱི་ཡོད་རེད། རེད། དེ་ཡིན་ན་ཚང་མ་ལོ་དེ་ནས་ཁ་ཤས་ཀྱི་ནང་ལ་ད་ཚང་མ་བསམ་བློ་བཏང་ནས་ཅིག་གོ་རྟོགས་འདྲ་པོ་སད་ནས། ཨོ་ད་མི་ཁ་ཤས་ཁ་ཤས་ཀྱི་དེ་ནས་ད་གྲོང་ཁྱེར་གྱི་ནང་ལ་དེ་འདྲའི་བཞག་བསྡད་ན། ད་རིག་གནས་གཞན་པ་ད་དེ་ཚོ་ཡག་པོ་འདྲ་བོ་ཤེས་ཀྱི་འདུག་ད་ཡིན་ནའང་ད་ང་ཚོ་རྩ་བའི་རིག་གནས་དེ་བརླག་འགྲོ་འདུག་དེ་འདྲ་ཡིན་དུས་ད་ངས་བུ་གི་ཕར་འབྲོག་པ་ནང་ཁྲིད་ནས། དེ་ནས་འབྲོག་པའི་ཁྱིམ་ལ་དེ་ནས་ད་ཨ་ཡེ་དང་ཨ་མྱེས་དང་ཁོ་ཚོ་དང་མཉམ་དུ་བཞག་གི་ཡིན་ཟེར། དེ་ནས་ཕར་ཁྲིད་འགྲོ་མཁན་དེ་འདྲ་འདུག་དེ་འདྲ་འདུག་འདུག་ད་དེ་ཉུང་ཤོས་རེད། དེ་མང་ཤོས་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་གི་དེ་ནས་སྐད་དང་ཡི་གེ་དེ་འདྲ་རེད་སོང་ན། དེ་ནས་ད་མི་རིགས་དེ་མར་ཉམས་ནས་དེ་འདྲ་རེད་འགྲོ་གི་རེད། དེ་འདྲ་ཡིན་དུས་ད་ང་ཚོ་ཕྱི་ལོགས་ལ་ཕྱིར་ཉུང་ཉུང་མ་གཏོགས་ཡོད་མ་རེད། དེ་ནས་དེ་ནང་ལ་ཕར་ཐིམ་ནས་དེ་ནས་གཅིག་ཀྱང་མེད་པ་ཆགས་ནས། དེ་ནས་ལོ་50 60་གི་རྗེས་ལ་ད་ཕྱི་ལོགས་ལ་བོད་པ་མི་འདུག་ཟེར་ཡ་འདྲ་བོ། དེ་འདྲའི་ལམ་ཁ་རེད་ས་རེད། དེ་ང་རང་རང་གི་བསམ་གི་འདུག་གཅིག་བྱས་ན་དེ་ནོར་བ་ཡིན་གྱི་རེད། ཡིན་གྱི་རེད། རེད་དེ་ནོར་བ་ཡིན་ན་དཔེ་ཡག་པོ་རེད། དེ་ཡིན་ན་དེ་འདྲའི་གི་ལམ་ཁ་ཆགས་ས་རེད་བསམ་གི་འདུག་དེ་དོན་དག་གཅིག་ཡིན། དེ་ནས་དོན་དག་གཉིས་ཀྱི་ཐོག་ལ་ད་ང་ཚོ་གལ་ཏེ་སྐད་དང་ཡི་གེ་འདི་ཚོ་ཚང་མ་ཡག་པོ་ཟིག་དེ་ནས་སོ་སོ་གི་དེ་ནས་ད་བདག་སྐྱོང་དེ་ནས་བྱེད་ཐུབ་དེ་འདྲའི་རེད་སོང་ན། ད་དཔེར་ན་ད་ལྟ་ང་ཚོ་གྲོང་ཁྱེར་གཅིག་གི་ནང་ལ། དེ་ནས་ད་ཁྱིམ་ཚང་ཁ་ཤས་མ་གཏོགས་མེད་ན། ལོ་10་གི་རྗེས་ལ་ཁྱིམ་ཚང་ལྔ་ཡོད། ལོ་20་གི་རྗེས་ལ་ཁྱིམ་ཚང་10་ཐམ་པ། དེ་ནས་ལོ་40 50་གི་རྗེས་ལ་དེ་ནས་ད་ཁྱིམ་ཚང་20 30། དེ་ནས་ག་ལེ་ག་ལེ་ག་ལེ་ཡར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 ། དེ་ནས་ཕྱི་ལོགས་ལ་ཡང་བོད་པ་ཇེ་མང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 ་འགྲོ་གི་རེད་བ། དཔེར་ན་དེ་ནས་ད་འདི་རྒྱ་མིའི་ནང་ལ་དེ་གྲོང་ཁྱེར་གཅིག་གི་ནང་ལ་དེ་ནས་ཁ་ཆེ་གི་དེ་ནས་དེ་འདྲའི་གི་དེ་ཕྱོགས་གཅིག་ལ་ཚང་མ་ཁ་ཆེ་རེད་འདུག་དེ་ག་འདྲ་རེད་འདུག་ཟེར་ན། ཁོ་ཚོ་ལོ་100་ལྷག་དེ་འདྲའི་གི་གོང་ལ་དེ་ནས་ཁ་ཆེ་གི་ཚོང་པ་ཚོ་དེ་ནས་མཚོ་ནང་ལ་དེ་ནས་གྲུ་བཏང་ནས་དེ་ནས་ཚོང་རྒྱབ་ས་འགྲོ་བའི་སྐབས་སུ། དེ་ནས་ཁོ་ཚོ་ལམ་ནོར་ནས་དེ་ནས་དེ་ལ་སླེབས་འདུག་དེ་ལ་སླེབས་ནས་དེ་ཁོ་ཚོ་དེ་ནས་ཕར་དེ་ནས་ད་དེ་གྲོང་པ་འདྲ་བོ་ཆགས་ནས། དེ་ནས་ད་མི་མང་པོ་ཡོད་ས་མ་རེད། དང་པོ་སྐབས་སུ་ཉུང་ཉུང་ཡིན་ས་རེད། ཡིན་ནའང་ཁོ་ཚོ་ཕྱོགས་གཅིག་ལ་འདུག་ཕྱོགས་གཅིག་ལ་འདུག་ནས་དེ་ནས་ཁོ་ཚོ་རང་གི་རིག་གནས་དེ་བདག་པོ་ཡག་པོ་བརྒྱབ། ཁོ་ཚོ་ནང་ནས་ཚང་མ་གི་དེ་ནས་སྒྲིག་གཞི་འདྲ་བོ་དེ་ཚོ་ཚང་མ་དེ་ནས་ཆ་ཚང་བ་ཡག་པོ་བཟོ། དེ་འདྲ་བྱས་ནས་དེ་ནས་ཁོ་ཚོ་ཇེ་མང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 ་སོང་ནས། ད་ལོ་100་གི་རྗེས་ལ་དེ་ནས་གྲོང་ཁྱེར་དེའི་ནང་ནས་དེ་ནས་ད་ཕྱེད་ཀ་ད་མི་འདུག་ད་གྲོང་ཁྱེར་དེའི་ནང་ནས་དེ་ནས་ད་དེ་འདྲའི་ཆེན་པོ་ཞིག་ཏུ་ཁོ་རང་ཚོ་ཆགས་འདུག་དེ་ནས་དེ་འདྲ་རེད། དེ་ནས་དེ་ཡང་དེ་ནས་ད་ཁོ་ཚོ་གཙོ་བོ་རིག་གནས་ལ་དེ་བརྟེན་ནས་དེ་འདྲ་བྱུང་འདུག་བ། དེ་ཡིན་དང་མིན་དང་ང་ཚོ་དེ་ནས་ཚང་མ་ཧ་གོ་གི་ཡོད་རེད། ད་ཡིན་ནའང་དེ་ནས་ད་དེ་ཡར་རྩ་འདོན་འདྲ་པོ་བྱས་ནས་ཚང་མ་དེའི་ཐོག་ལ་བསམ་བློ་བཏང་ནས། ངས་བསམ་བློ་བཏང་ན་དེ་འདྲའི་བྱེད་དགོས་ས་རེད་བསམ་གི་འདུག་ལམ་ཁ་གཉིས་མ་གཏོགས་འགྲོ་ས་མེད་པ་དེ་ཐག་ཆོད་རེད། དེ་ང་ཚོ་སྒུག་རྒྱུ་ཅིག་ཅིག་ཡོད་མ་རེད། ད་ཡོད་ཀྱི་རེད། ད་རུང་གཞན་པ་ཡོད་ཀྱི་མེད་དེ་མི་འདུག་གཉིས་མ་གཏོགས་མི་འདུག་ལམ་ཁ། གཅིག་དེ་ང་ཚོ་ཕྱི་ལོགས་ལ་ཇེ་མང་ཇེ་མང་ཇེ་མང་འགྲོ་གི་རེད། གཅིག་དེ་ཇེ་ཉུང་ཇེ་ཉུང་ཇེ་ཉུང་འགྲོ་ནས་མེད་པ་ཆགས་ཀྱི་རེད། ད་མེད་པ་ཆགས་ན་ལས་སླ་པོ་ཆགས་ཀྱི་འདུག་དེ་ནས་དེ་འདྲ་ཡིན་དུས་ད་གང་བྱེད་དགོས་ས་རེད། དེའི་ཐོག་ལ་དེ་ནས་དེ་བསམ་བློ་བཏང་དགོས་ས་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་གལ་ཏེ་ཇེ་མང་ལ་བཏང་དགོས་ན་རེད་བ། ད་ང་ཚོ་གང་ལྟར་དེ་འདྲའི་ཕྱི་ལོགས་ལ་མུ་མཐུད་ནས་གནས་དགོས་ན། དེ་ནས་ལག་ལེན་གྱི་ཐོག་ལ་དེ་ཚོ་ཡོད་དགོས་འདུག་ལག་ལེན་གྱི་ཐོག་ལ་དེ་ནས་དེ་ལས་ཀ་ཁ་ཤས་ཀྱི་ཐོག་ལ་དེ་ཅིག་འབད་པ་འདྲ་བོ་དེ་འདྲ་བྱེད་དགོས་འདུག་དེ་ནས་གཅིག་གང་རེད་ཟེར་ན། དེ་ནས་ངས་བསམ་བློ་བཏང་ན་དེ་ནས་ཕ་མ་ཚོ་དེ་ནས་ང་ཚོ་དཔེར་ན་ད་ཕ་མ་ཚོ་དེ་ནས་ལས་ཀ་ལས་ས་འགྲོ་དགོས་ན། བུ་ལ་བདག་པོ་རྒྱབ་ས་མེད་ན་དེ་མི་གཞན་གཅིག་ལ་དེ་ནས་བཞག་དགོས་རེད། དེ་ཁག་མི་འདུག་དེ་རེད། ད་དེ་ང་ཚོ་བོད་པ་ནང་གི་དེ་ནས་ང་ཚོ་བུ་རྫི་བྱིས་བཅོལ་ཁང་། ད་ང་ཚོ་བྱིས་བཅོལ་ཁང་ཟེར་གི་རེད། བོད་པ་རང་གི་བྱིས་བཅོལ་ཁང་དེ་འདྲ་དགོས་ཀྱི་འདུག་བུ་བདག་པོ་རྒྱབ་མཁན་དེ་འདྲ་དགོས་ཀྱི་འདུག་དཔེར་ན་བོད་པ་ཁྱིམ་ཚང་10་མ་གཏོགས་མེད་ན། ད་མི་གཞན་པ་ཟིག་ཡིན་ན་གང་ལྟར་དེ་ལ་གླ་ཆ་སྤྲད་དགོས་རེད་བ། དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་ནང་ནས་དཔེར་ན་ད་སྐད་དང་ཡི་གེ་དེ་ཚོ་ཡག་པོ་དེ་ནས་ཡོད་མཁན། དེ་འདྲའི་གི་བསམ་པ་ཡག་པོ་ཡོད་མཁན་དེ་འདྲའི་གི་དེ་ནས་ད་བོད་པ། དེ་འདྲའི་དེ་ལ་དེ་ཁྱིམ་ཚང་10་ཡོད་ན་20་ཡོད་ན། དེ་ང་ཚོ་སྒོར་མོ་འདི་ཁོ་རང་ལ་དེ་ནས་གླ་ཆ་སྤྲད། དེ་ཁོ་རང་གི་དེ་ནས་ང་ཚོ་འདི་ནང་ལ་ཡོད་པའི་ཁྱིམ་ཚང་10་ཡོད་20་ག་རེ་ཡོད་ན། དེ་བུ་གུ་དེ་ཁོ་རང་གི་བདག་པོ་རྒྱབ། བུ་གུ་བདག་པོ་དང་རྒྱབ་པ་དང་མཉམ་དུ་མ་མཐའ་ཡིན་ན་དེ་ནས་བོད་སྐད་དེ་ཁོ་རང་ལ་ཡང་དག་པ་དེ་འདྲ་ཟིག་དེ་ནས་ཤེས་ཡ། དེ་འདྲ་ཟིག་ཤེས་སོང་ན་དེ་དཔེ་གལ་ཆེན་པོ་རེད་འདུག་བ། དེ་མ་ཐུབ་པ་མི་འདུག་དེ་ང་ཚོ་དེ་ནས་ཐུབ་ཀྱི་འདུག་བ། དེ་མ་ཐུབ་པ་ཅི་ཞིག་མི་འདུག་གང་ལྟར་ང་ཚོ་རིན་པ་མེད་པའི་སྒོ་ནས་བུ་གུ་བདག་པོ་རྒྱབ་མཁན་གཞན་པ་ཡང་རྒྱབ་གི་མ་རེད། རིན་པ་བྱིན་དགོས་ཀྱི་འདུག་རིན་པ་བྱིན་དགོས་ན་ང་ཚོ་རང་གི་དེ་འདྲའི་གི་བུ་བཅོལ་ཁང་ལས་ན། དེ་ནས་ས་ཆ་འདི་ལ་ ཨོ་ད་ཅིག་ལས་ཆོག་ལས་མ་ཆོག་དེ་འདྲ་མང་པོ་མི་འདུག་བ། སོ་སོ་རང་གི་གང་ལས་ན་ཆོག་གི་འདུག་དེ་འདྲ་དེ་འདྲ་ཡོད་དགོས་ས་རེད་བསམ་གི་འདུག་དེ་འདྲ་ཡོད་སོང་ན། དེ་ནས་བུ་གུ་ཚོ་དེ་ནས་ལོ་2་ནས་ལོ་3་གི་བར། ལོ་2་ནས་ལོ་4་གི་བར་དེ་དཔེ་གལ་ཆེ་ཤོས་རེད། གལ་ཆེ་ཤོས་རེད། དཔེ་བཞག་ན། དེ་ནས་ད་བུ་གུ་ལོ་1་ཡིན་པ། དེ་འདྲའི་དེ་ནས་ལོ་2་ཡིན་པ་དེ་འདྲའི་བུ་གུ་ཟིག་ཁྱེར་ཡོང་ནས། དཔེར་ན་རྒྱ་མིའི་བུ་གུ་ཟིག་ཁྱེར་ཡོང་ནས་ང་ཚོ་བོད་པ་ཞིག་གི་ཁྱིམ་ཚང་གི་ནང་ལ་བཞག་ན། དེ་ནས་ཁོ་རང་ལོ་4་འདྲ་པོ་ལོ་5་འདྲ་བོ་རེད་དེ། དེ་ནས་ཁོ་རང་བོད་པ་གཙང་མ་གཙང་རྐྱང་རེད་འགྲོ་གི་འདུག་བ། ཁོ་རང་བོད་པ་དངོས་རེད། དེ་ནས་དེ་མ་གཏོགས་ཁོ་རང་གི་ཁྲག་གང་ཡིན་མིན་ཡིན། རུས་པ་གང་ཡིན་མིན་ཡིན། དེ་ཚོ་འཕྲུལ་ཆས་གི་ལྟ་ཡ་རེད་མ་གཏོགས་ཅི་ཅི་ཡང་ཁོ་རང་བསམ་བློ་བཏང་ཚུལ་སྐད་ཆ་བཤད་ལུགས་ཚང་མ་བོད་པ་རང་རེད། དེ་དང་འདྲ་བོ་ཞིག་ནི། དེ་ནི་བོད་པའི་བུ་གུ་དེ་ནི་ད་ལོ་ཆུང་ཆུང་ཆུང་དེ་འདྲའི་ལོ་1་དེ་ཙམ་ལྷག་ལོ་2་འདྲ་པོ་དེ་འདྲ་ཟིག་དེ་ནི་རྒྱ་མིའི་ཁྱིམ་ཚང་གཅིག་གི་ནང་ལ་བཞག་ན། དེ་ནི་ལོ་4་ལོ་5་རེད། དེ་ཁོ་རང་རྒྱ་ངོ་མ་རེད། སྐད་ཆ་བཤད་ལུགས་བསམ་བློ་བཏང་ལུགས་དེ་ནི་གཤིས་ཀ་གོམས་གཤིས་ཚང་མ་རྒྱ་རེད། དེ་དང་འདྲ་པོ་དེ་ནི་མི་རིགས་གཞན་པ་ཚོ་ལ་དེ་དང་གཅིག་པ་གཅིག་རྐྱང་རེད། གང་ཡིན་ན་དེ་རེད། དེ་འདྲ་ཡིན་དུས་ལོ་དེ་ནས་2་དང་དེ་ལོ་1་ཡན་ཆོད་དང་དེ་ནས་5་མན་ཆོད་དེའི་བར་ལ་དེ་ནས་ད་དཔེ་གལ་ཆེ་ཤོས་ཁོ་རང་མི་ཚེ་གཅིག་གི་ནང་ལ་གང་ལ་འགྲོ། དེ་ནས་གདམ་ཁ་བྱེད་པའི་དེ་ནས་གོ་སྐབས་ཧ་ལས་ཡག་གལ་ཆེ་ཤོས་དེ་རེད། དེ་ནས་དེའི་སྐབས་དེ་ལ་དེ་ནས་ང་ཚོ་མི་རིགས་གཞན་པ་གི་དེ་ནས་དགེ་རྒན་ཡིན་ན་འདྲ། དེ་ནས་བུ་བཅོལ་ཁང་གི་དགེ་རྒན་དེ་འདྲ་ཟིག་གི་ལག་ལ་བཞག་ན། དེ་ནས་ཕ་མ་ཚོ་ནམ་རྒྱུན་དེ་ནས་ཕྱི་ལོགས་ལ་ལས་ཀ་ལས་བུ་གུ་དང་མཉམ་དུ་འདུག་པའི་དུས་ཚོད་ཆེན་པོ་མེད་པ་ཆགས། ནམ་རྒྱུན་དེ་ནས་ད་མཉམ་དུ་བསྡད་ས་དེ་དེ་ནས་མི་རིགས་གཞན་པ་དེ་འདྲ་ཆགས་སོང་སྟེ། དེ་ནས་ཁོ་རང་རྩ་བ་ནས་ཐབས་ཤེས་མེད་པ་ཆགས་ནས་གཤིས་ཀ་ཚང་མ་དེ་འདྲ་རེད་འགྲོ་འདུག་དེ་ཡིན་དུས། གཅིག་བྱས་ན་ངས་བསམ་བློ་བཏང་ན་ང་ཚོ་དེ་ནས་དེ་བོད་ཀྱི་རང་གི་དེ་ནས་བུ་བཅོལ་ཁང་དེ་འདྲའི་ཁྱིམ་ཚང་གཉིས་ཡོད་ན་གསུམ་ཡོད་ན་བཞི་ཡོད་ན་དེ་གླ་ཆ་དེ་ཚོ་བཏང་བ་ཡ། དེ་ནས་དེ་དགོས་ཀྱི་འདུག་ད་ང་ཚོ་རྒྱ་མིའི་ནང་ལ་དེ་འདྲའི་གི་དེ་མི་དེ་འདྲའི་འདུག་ཁོ་ཚོ་བུ་གུ་སློབ་གསོ་དེ་དངོས་གནས་དྲང་གནས་ཧ་ལས་པ་གི་དེ་ནས་གལ་ཆེན་པོ་བརྩི་གི་རེད། དེ་ང་ཚོ་བོད་པས་དེ་འདྲའི་བརྩི་གི་མི་འདུག་དེ་དངོས་གནས་དྲང་གནས་བཤད་ན་མི་འདུག་ང་ཚོ་ནང་དང་ཕྱི་ལ་ཚང་མ་བརྩི་གི་མི་འདུག་རྒྱ་མིའི་ནང་ལ་དེ་ནས་ཁ་ཤས་དེ་ལྷམ་འཛེར་ལྡན་མཁན་ལྷམ། ད་ཁོ་རང་དེ་ལས་གཞན་པའི་དེ་ནས་ཡོང་སྒོ་ཅི་ཅི་ཡོད་མ་རེད། ལྷམ་ལ་དེ་ནས་ལྷམ་པོ་རྒྱབ་ཡ་ད་དེ་འདྲའི་བྱས་ནས་ང་ཚོ་བོད་པའི་ས་ཆ་ལ་བསྡད་ཡོང་མཁན་གྱི་དེ་འདྲའི་རྒྱ་མི་ཁ་ཤས་ཀྱི་ཁོ་རང་གི་དེ་ནས་སློབ་གྲྭ་ཆེན་པོའི་ནང་ལ་དེ་ནས་ཁོ་རང་གི་བུ་གུ་གཅིག་གཉིས་དེ་འདྲའི་བཞག་ནས་ཚང་མ་ཁོ་རང་གི་ཟ་མ་སྤྲད་གྱོན་མ་སྤྲད་ནས་ཚང་མ་དེའི་ཐོག་ལ་ཕར་རྒྱབ་གི་འདུག་དེ་འདྲའི་དཀའ་ལས་བརྒྱབ་ནས་དེ་ནས་དེ་ཚོ་ད་ལྷམ་ཕྱི་ཡ་ལྷམ་གཙང་མ་བཟོ་ཡ་ད་དེ་འདྲའི་ལྷམ་ལ་ལྷམ་པོ་རྒྱབ་ཡ་དེ་ཡོང་སྒོ་ག་རེ་ཡོད་རེད། ཡོང་སྒོ་ཆེན་པོ་མེད་པ་དེ་ང་ཚོ་ཚང་མ་ཧ་གོ་བ་དེ་རེད། ཡིན་ན་དེ་འདྲའི་ལ་ཡན་ཆོད་ལ་དེ་ནས་བརྟེན་ནས་དེ་ནས་སློབ་གྲྭ་ཆེན་པོ་ནང་ལ་བཞག་ཀྱང་དེའི་ཐོག་ལ་དེ་ནས་འདང་བརྒྱབ་ནས་དེ་འདྲའི་བཤད་གི་འདུག་ཧ་ལས་པ་རེད། དེ་ཡིན་དུས་ཕ་མ་ཚོ་གི་ཟ་མ་སྤྲད་གྱོན་མ་སྤྲད་ནས་དེ་ནས་ད་བུ་ཚོ་སློབ་གྲྭ་དེ་ལ་ཧ་ལས་དོ་སྣང་དེ་ནས་བྱེད་གི་འདུག་དེ་འདྲ་ཡིན་དུས་ད་ང་ཚོ་ཡིན་ན་དེ་ནས་ད་དེ་ཚོ་དཀའ་ལས་བརྒྱབ་དགོས་ན་ཡང་ད་དེ་བུ་བཅོལ་ཁང་དེ་འདྲའི་དེ་ནས་ཡིན་དང་མིན་དང་དེ་ནས་ཡོད་དགོས་ས་རེད་བསམ་གི་འདུག་དེ་ནས་དེའི་ཐོག་ལ་ཕྱི་ལོགས་ཀྱི་ལོ་རྒྱུས་དེ་ཚོ་ང་རང་ཡང་དེ་ནས་རྒྱུས་ཆེན་པོ་ཡོད་མ་རེད། རེད་དེ་ཡིན་ནའང་དེ་འདང་བརྒྱབ་ན་དེ་མ་རེད་པ་ཅིག་མི་འདུག་བསམ་གི་འདུག་ཡིན་ན་ད་དེ་དོན་དངོས་པོའི་ཐོག་ལ་ལག་ལེན་ལ་འདེབས་ཐུབ་ཡ་དང་མ་ཐུབ་ཡ་དང་སྟབས་བདེ་དང་མ་བདེ་དེ་ཚོ་དེ་ནས་ཚང་མ་བསམ་བློ་གཏང་དགོས་རེད། གང་ལྟར་དེ་ལ་བསམ་བློ་གཏང་དགོས་པའི་དོན་དག་ཅིག་རེད་འདུག་བསམ་གི་འདུག་དེ་ནས་དེ་གཅིག་རེད། དེ་ནས་གཉིས་ཀྱི་ཐོག་ལ་ག་རེ་ཟེར་ན་དེ་ནས་ད་ཁྱིམ་ཚང་གི་ནང་ལ་དེ་ནས་ང་ཚོ་ཁྱིམ་སློབ་ཟེར་གི་རེད། ཁྱིམ་སློབ་ཟེར་ན་ཁྱིམ་ཚང་གི་སློབ་གསོ། ཁྱིམ་ཚང་གི་སློབ་གསོ། དེ་ནས་སློབ་གསོ་དེ་ལ་འཛམ་བུ་གླིང་གི་སློབ་གསོ་ལ་སློབ་གསོ་ཆེན་པོ་གསུམ་འདུག་སློབ་གསོ་གསུམ། དེ་ནས་དེ་དཔེར་ན་ང་ཚོ་སྔ་མ་ཡིན་ན་སློབ་མའི་ཀ་ཆེན་གསུམ་བཞི་འདྲ་བོ་དེ་འདྲ་ཟེར་གྱི་འདུག་དེ་འདྲ་སློབ་གསོ་གི་ཀ་ཆེན་གསུམ་ཟེར་ཡོད་རེད། ཀ་བ་ཆེན་པོ་ཁང་པ་ཡར་བཀྱག་དཔེར་ན་ཁང་པ་འདི་ལ་ཀ་བ་བཞི་འདུག་དེ་འདྲ་བོ་གི་དེ་ནས་སློབ་གསོ་གི་ཀ་ཆེན་གསུམ་ཟེར་ཡོད། གཅིག་ཁྱིམ་ཚང་གི་སློབ་གསོ་དེ་རེད། གལ་ཆེ་ཤོས་དེ་དེ་རེད་དེ། ཁྱིམ་ཚང་གི་སློབ་གསོ། གཉིས་པ་དེ་དེ་ནི་སློབ་གྲྭ་སློབ་གསོ་དེ་རེད། སློབ་གྲྭ་གི་ནང་གི་དེ་ནི་སློབ་གསོ་དེ་རེད། དེ་ནི་གསུམ་པ་དེ་སྤྱི་ཚོགས་ཀྱི་སློབ་གསོ། སྤྱི་ཚོགས་ཀྱི་སློབ་གསོ། འོ་དེ་རེད་འདུག་དེ་གསུམ་རེད་འདུག་སྤྱི་ཚོགས་ཀྱི་སློབ་གསོ། ད་དེ་ཡིན་དུས་ད་ དང་པོ་ང་ཚོ་དེ་ནི་ཁྱིམ་ཚང་གི་དེ་ནི་ནང་ལ་དེ་སློབ་གསོ་དགོས་འདུག་མ་གཏོགས་དེ་མེད་ན་དཔེ་ཁག་པོ་རེད། ཁྱིམ་ཚང་གི་སློབ་གསོ་ནས་འགོ་འཛུགས་མ་ཐུབ་ན་དེ་ནི་ཕྱི་ལོགས་ལ་ད་ང་ཚོ་དེ་ནི་སློབ་གྲྭ་གཞན་པ་ཡོད་མ་རེད། ཚང་མ་དབྱིན་ཇིའི་སློབ་གྲྭ་ནང་ལ་འགྲོ་དགོས་ཡོད་རེད། དེ་འདྲ་ཡིན་དུས་ལས་སླ་པོ་ནས་མེད་པ་ཆགས་ནང་འདུག་དཔེ་བཞག་ན་ང་ཚོ་ཨིན་རྡུ་ནི་ཤི་ཡ། དེ་ནི་ཁོ་རང་གི་དེ་ནི་སྲིད་འཛིན་སྔ་མ་དེ་དེ་ནི་ལོ་30་ཐམ་པ་ལ་ཁོ་རང་སྲིད་འཛིན་གི་དེ་ནི་དེ་གོ་ས་ལ་གོ་གནས་ལ་འདུག་འདུག་བ། དེ་ནི་འདུག་ནས་དེ་ནི་ཁོ་རང་དེ་ནི་རྒྱ་མི་ལ་དེ་ནི་ཏོག་ཙམ་དེ་ནི་ད་རྣམ་འགྱུར་ཁ་ཁ་འདྲ་བོ་བྱེད་མཁན་དེ་འདྲའི་གི་མི་དེ་འདྲ་ཟིག་རེད། དེ་ནི་ཁོ་རང་ཚོ་སློབ་གྲྭ་གི་ནང་ལ་རྒྱ་མིའི་སྐད་དང་ཡི་གེ་རྩ་བ་ནས་སློབ་སྦྱོང་བྱེད་མི་ཆོག་པ་བྱས་ནས་དེ་འདྲའི་གི་ཁྲིམས་དེ་འདྲའི་བཞག་བཞག་འདུག་དེ་འདྲའི་བཞག་པའི་རྒྱུ་མཚན་ལ་བརྟེན་ནས་ལོ་30་མ་གཏོགས་སོང་བ་མ་རེད། ད་ལྟ་ཨིན་རྡུ་ནི་ཤི་ཡ་གི་དེ་ནི་རྒྱ་མིའི་ཕྲུ་གུ་ཆུང་ཆུང་ད་ཏོག་ཙམ་ལོ་ཆུང་ད་ལོ་20་འདྲ་བོ་དེ་འདྲའི་ཡིན་མཁན་ཚོ་རྒྱ་སྐད་རྩ་བ་ནས་ལབ་ཤེས་མི་འདུག་ཁོ་ཚོ། དེ་འདྲའི་ལས་སླ་པོ་རེད་འདུག་ད་ལྟ་ཡིན་ན་ཡང་ཁོ་ཚོ་སྲིད་འཛིན་དེ་མར་བརྗེ་སྤོ་བརྒྱབ་ཚར་བའི་རྗེས་ནས་ཡང་ཁོ་ཚོ་གསར་གི་དེ་ནས་དེ་ཡང་སྲིད་འཛིན་གཞན་པ་དེ་ཡང་ཁོ་རང་གི་ཡང་སྲིད་ཇུས་གསར་བ་འདྲ་བོ་དེ་ནས་བཟོས་ནས་དེ་འདྲའི་བྱེད་ཀྱི་འདུག་བ། དེ་འདྲའི་ཡིན་དུས་རྒྱ་མི་ཚོ་ཁོ་ཚོ་རང་གི་སློབ་གྲྭ་བརྒྱབ་ནས་དེ་འདྲའི་བྱེད་ཀྱི་འདུག་མ་གཏོགས་ལོ་30འི་ནང་ལ་དེ་འདྲའི་བྱས་བཞག་འདུག་ལས་སླ་པོ་དཔེ་ལས་སླ་པོ་རེད་དེ། དེ་ཡིན་དུས་དེ་ནི་ང་ཚོ་ཁྱིམ་ཚང་གི་ནང་ལ་དེ་ནི་དེ་དགོས་འདུག་དེ་རྒྱ་མི་ཁ་ཤས་ཀྱིས་དེ་འདྲའི་དེ་ནི་དེ་སྐབས་སུ་དེ་ནི་བཟོ་གི་འདུག་བ་ཁོ་ཚོ། ཕྱི་ལོགས་ལ་ད་ང་ཚོ་གང་ལྟར་ད་ཁོ་ཚོ་སྐད་དང་ཡི་གེ་དང་དེ་ཚོ་དེ་ནི་བེད་སྤྱོད་དེ་བཏང་ཡ་ཡོད་མ་རེད་ཟེར། ཡིན་ན་ང་ཚོ་ནང་ལ་རྒྱ་སྐད་གཅིག་པོ་རྒྱབ་དགོས། སྐད་གཞན་པ་རྒྱབ་མི་ཆོག་ཟེར་ནས་དེ་ནི་ཕ་མ་རྒན་འཁོགས། དེ་ནི་ཁོ་རང་ཚོ་མི་རིགས་ཀྱི་འདུ་ཤེས། བག་ཆགས་དེ་ནི་ཟབ་མོ་ཡོད་ས་དེ་ཚོ་དེ་འདྲའི་ཁྲིམས་བཞག་འདུག་ཁྱིམ་གྱི་ནང་ལ་ཁྲིམས་བཞག་ནས་ང་ཚོ་ཁྱིམ་ཚང་འདིའི་ནང་ལ་ནང་ལ་ཡོང་ཚར་བའི་རྗེས་ནས་དེ་ནི་ང་ཚོ་རྒྱ་སྐད་ཏག་ཏག་རྒྱབ་དགོས། གཞན་པ་རྒྱབ་མི་ཆོག་ཟེར་ནས་དེ་འདྲའི་བྱས་བཞག་འདུག་ཁོ་དེ་འདྲའི་བྱེད་མཁན་གྱི་དེ་ནི་ཁྱིམ་ཚང་དེ་འདྲའི་ཁ་ཤས་ཀྱི་དེ་ནི་ཕྲུ་གུ་ཚོ་ཡིན་ན་རྒྱ་སྐད་རྒྱབ་གི་འདུག་བ། གཞན་པ་ཚོ་ཤེས་གི་མི་འདུག་བ། དེ་འདྲ་ཡིན་དུས་དེ་ནི་ཁྱིམ་ཚང་གི་སློབ་གསོ་ཟེར་ཡ་དེ་དེ་དཔེ་དེ་འདྲའི་གལ་ཆེན་པོ་རེད་འདུག་ཟེར། དེ་ཡིན་དུས་དེ་ནི་ང་ཚོ་ཁྱིམ་ཚང་སོ་སོ་བོ་དེ་ནི་ད་ནང་ལ་དེ་ནི་ཕ་མ་ཚོ་བོ་དེ་ནི་འདུ་ཤེས་ཡར་གོ་རྟོགས་ཇེ་མཐོ་གཏོང་རྒྱུ། དེ་འདྲ་བྱས་ནས་དེ་ནི་སྐད་དང་ཡི་གེ་གི་ཐོག་ལ་དེ་ནི་དོ་སྣང་དེ་ནི་ཡག་པོ་དེ་ནི་ཡོང་ཡ། དེ་འདྲ་བྱེད་རྒྱུ་དེ་ང་ཚོ་ཕ་མ་ཚོ་ལ་དེ་ནི་གོ་བརྡ་ཡག་པོ་དེ་ནི་སྤྲད་ཡ་དེ་དངོས་གནས་དགོས་ས་རེད་བསམ་གི་འདུག་ཨོ་ཡ། དེ་མ་ཡིན་ན་དེ་ནི་རྩ་བ་ནས་མེད་པ་ཆགས་ས་རེད། དེ་འདྲ་རེད། དེ་ཡིན་དུས་དེ་དཔེ་གལ་ཆེ་ཤོས་ཅིག་རེད། ཕ་མའི་གོ་རྟོགས་ཇེ་མཐོ་ལ་བཏང་ནས་དེ་ནི་ཁྱིམ་ཚང་གི་སློབ་གསོ་ཡར་རྒྱས་དང་པོ་གཏང་དགོས་འདུག་ཁྱིམ་ཚང་སློབ་གསོ་དེ་དཔེ་ཕན་ཐོགས་ཆེན་པོ་འདུག་དཔེར་ན་ང་ཚོ་བོད་ཀྱི་ནང་ལ་དེ་ནི་ཕྲུ་གུ་ཆུང་ཆུང་ད་ལོ་3་ལོ་4་ཅན་དེ་འདྲ་ཟིག་ཡིན་ན། ཁོ་རང་དགོན་པ་གི་ནང་ལ་འགྲོ་ན། དེ་ནི་ད་ཞྭ་ཕུད་ཡ། དེ་ནི་ཕྱག་འཚལ་ཡ། དེ་ཕྲུ་གུ་ཆུང་ཆུང་ལོ་3་ལོ་4་ཁོ་ཚོ་ཤེས་གི་འདུག་བ། དེ་ཤེས་ཡ་དེ་ཁོ་ཚོ་གང་ནས་ཤེས་སོང་། དེ་ནི་བླ་མ་ཚོ་བསླབ་པ་ཨེ་རེད། མ་རེད། བླ་མ་ཚོ་ཕྲུ་གུ་ལོ་2་ལོ་3་བདག་པོ་ག་རེ་རྒྱབ། དེ་མ་རེད། དགེ་རྒན་གྱིས་བསླབ་པ་ཨེ་རེད། དེ་སྐབས་ག་རྩ་བ་ནས་མ་རེད། ཁོ་རང་ཕྲུ་གུ་ལོ་2་ལོ་3་སློབ་གྲྭ་རྩ་བ་ནས་འགྲོ་མྱོང་བ་མ་རེད། དེ་ནི་ཁོ་རང་ག་ནས་ཤེས་སོང་། ཕ་མ་གི་ས་ནས་ཤེས་སོང་། དེ་འདྲ་ཡིན་དུས་ང་ཚོ་ད་ལྟ་དེ་ལབ་བསྡད་ཡོད། ཨོ་ཡ། ཕ་མ་དང་མཉམ་དུ་བསྡད་ཡ་དེ། དེ་སློབ་སྦྱོང་དཔེ་གལ་ཆེ་ཤོས་ཅིག་རེད། ང་ཚོ་མི་མང་པོ་གི་བསམ་བློ་བཏང་ན་ད་ཕྲུ་གུ་ཚོ་ཁྱིམ་ནང་ལ་ང་ཚོ་ཕ་མ་གི་ས་ལ་བཞག་བཞག་ན་འཕྲོ་བརླག་འདྲ་བོ་རེད་གི་འདུག་དུས་ཚོད་འཕྲོ་བརླག་རེད་གི་འདུག་ཤིང་། དེ་ནས་ཡིག་འདི་སང་ནང་དེ་ནས་འདི་ཡིག་རྩིས་དང་དེ་ཚོ་བཏང་བའི་སྐབས་སུ་དེ་ནས་གྱོང་གུད་རག་གི་འདུག་ཕ་མ་གི་ས་ལ་བཞག་ན་ཡག་པོ་མི་འདུག་ཕར་གཞན་པ་ལ་འགྲོ་དགོས་འདུག་ཟེར། དབྱར་ནང་དབྱར་ཁ་དང་དགུན་ཁ་གི་གུང་སེང་གི་སྐབས་ལ་ཡིན་ན་ཡང་གཞན་པ་གཅིག་གི་ནང་ལ་ཕར་འགྲོ་ཡ་མ་གཏོགས་ཕ་མ་གི་འཁྲིས་ལ་བཞག་གི་མི་འདུག་བ། དེ་ང་ཚོ་ཧ་གོ་གི་མི་འདུག་སློབ་སྦྱོང་གལ་ཆེ་ཤོས་ཤིག་དེ་དེ་ནི་ཕ་མ་གི་འཁྲིས་ལ་བཞག་ཡ་དེ་གཅིག་རེད་འདུག་ཕ་མ་གི་འཁྲིས་ལ་བཞག་དེ་ང་ཚོ་འདི་ཨ་མི་རི་ཀའི་ཨིན་ཌི་ཡན་གི་དེ་ནི་མི་འགྲེམས་སྟོན་ཁང་འདི་ནང་ལ་དེ་ནི་ཁྱེད་ཚོ་ཚང་མ་ལྟ་ས་སོང་ཡོད་ཀྱི་རེད། ང་རང་ནམ་ཡོང་ན་དེ་ཚོ་ནང་ལ་ལྟ་ས་འགྲོ་གི་འདུག་ག་འདྲ་བྱས་འདུག་དང་པོ་ཕྲུ་གུ་དང་ཕ་མ་གཉིས་ཁ་བཀར་འདུག་བ། ཁ་བཀར་ནས་ཕྲུ་གུ་ཚོ་ཕ་མ་ལ་འཕྲད་མ་བཅུག་ནས་སློབ་གསོ་གཞན་པ་བརྒྱབ་ནས་དེ་ནི་མི་རིགས་གཞན་པ་ལ་བསྒྱུར་འདུག་བ། དེ་འདྲའི་གི་ཐབས་ཤེས་བྱས་འདུག་ཁོ་ཚོ་དེ་འདྲའི་ཐབས་ཤེས་བྱས་འདུག་བ། དེ་འདྲའི་ཡིན་དུས་དེ་དངོས་གནས་རེད། ཁོ་ཚོ་དེ་དཔེ་ཐབས་མཁས་པོ་རེད་འདུག་དེ་ཐབས་ཤེས་ཧ་ལས་པ་ཡག་ཤོས་རེད་འདུག་དེ་ཕྲུ་གུ་ཚོ་ཕ་མ་ས་ལ་མ་བཞག་དེ་མ་བཞག་དེ་ནི་ཕ་མ་དང་མང་པོ་མཉམ་དུ་མ་བསྡད། དེ་ནི་སློབ་གསོ་གཞན་པ་བརྒྱབ་བཞག་ན་ལམ་སང་ལམ་སང་འགྱུར་འགྲོ་གི་འདུག་ དེ་ནས་ཕ་མ་རྒན་འཁོགས་དེ་ཚོ་ད་ཅི་དགོས་མ་རེད། ད་ཁོ་རང་དེ་འདྲ་བཞག་བཞག་ན་ཁོ་ག་ལེ་ག་ལེ་ཡུན་རིང་པོ་བསྡད་གི་མ་རེད། ད་གཞོན་སྐྱེས་དེ་ཚོ་དེ་འདྲ་རེད་སོང་ན་དེ་འགྲིག་སོང་། རྒན་འཁོགས་ཚོ་བདག་པོ་རྒྱབ་དགོས་མ་རེད། ཁོ་རང་ག་རེ་ལབ་ན་ལབ། བདག་པོ་མ་རྒྱབ་ནས་བཞག་གི་རེད། ཐབས་ཤེས་དེ་འདྲ་བྱེད་ཡོད། དེ་འདྲ་ཡིན་དུས་ང་ཚོ་ཕ་མ་དང་མཉམ་དུ་འདུག་ཡ། ཨོ། དེ་གལ་ཆེན་པོ་རེད་འདུག་དེ་འདྲ་ཡིན་དུས་ད། ནམ་རྒྱུན་ང་ཚོ་དེ་ནི་བོད་ཀྱི་ཕ་མ་དང་མཉམ་དུ་བསྡད་ཡ། ཨོ། ང་ཚོ་དཔེར་ན་ཕྱི་ལོགས་ལྟ་བུ་འདི་འདྲའི་ཁོར་ཡུག་གི་ནང་ལ་ད་དེ་གལ་ཆེན་པོ་ལོས་ཡིན། ད་དེ་མ་ཚད་ང་ཚོ་བོད་ལྟ་བུ་དཔེར་ན་ག་ས་ག་བ་ལ་བོད་པ་རེད། ད་ཡིན་ནའང་དེའི་ནང་ལ་ཡང་ང་ཚོ་ནམ་རྒྱུན་དེ་ཟེར་བསྡད་ཡོད། ཕྲུ་གུ་ཚོ་ཕ་མ་དང་མཉམ་དུ་ཞོག་ཟེར། སློབ་གྲྭ་ལ་འགྲོ་དགོས་པའི་སྐབས་སུ་སློབ་གྲྭ་ལ་འགྲོ་དགོས་རེད། དེ་ནས་སློབ་གྲྭ་གི་དབྱར་གནང་དང་དགུན་གནང་དང་དེའི་སྐབས་སུ་ཡིན་དང་མིན་དང་དེ་ཕ་མ་དང་མཉམ་དུ་བསྡད་དགོས་ཀྱི་འདུག་ཟེར། ཕ་མ་དང་མཉམ་དུ་བསྡད་དགོས། ཕ་མ་དང་མཉམ་དུ་བསྡད་ན་དེ་ནས་སློབ་སྦྱོང་མང་པོ་མ་གོ་མ་ཤེས་ས་ནས་དེ་ནས་ཤུགས་རྐྱེན་མང་པོ་ཁོ་རང་ལ་ཐེབས་འགྲོ་གི་འདུག་དེ་ཁོ་རང་གི་སློབ་སྦྱོང་ཐེབས་ཡ་དེ་ཤེས་རིག་གི་ཐོག་ལ་མ་རེད། མིའི་གཤིས་ཀ་གི་ཐོག་ལ་རེད། མིའི་ངོ་བོ་གི་ཐོག་ལ་རེད། མིའི་ངོ་བོ། སློབ་གསོ་གལ་ཆེ་ཤོས་དེ་མིའི་གཤིས་ཀ་དང་མིའི་ངོ་བོ་གི་སློབ་གསོ་དེ་རེད། གཞན་པ་ང་ཚོ་ཤེས་རིག་དེ་ཚད་མཐོན་པོ་ཡིན་དང་མ་ཡིན་དེ། ང་ཚོ་ཟ་མ་ཟ་ཡ། ལས་ཀ་ལས་ཡ། སྒོར་མོ་འཚོལ་ཡ་ལ་གལ་ཆེན་པོ་རེད། ཡིན་ན་ཁྱེད་མི་རིགས་གཅིག་ཡིན་དང་མ་ཡིན་གྱི་ཐོག་ལ་དེ་ཤེས་རིག་མཐོ་མིན་དེ་གལ་ཆེན་པོ་རེད་མི་འདུག་གཤིས་ཀ་གང་ཡིན། ངོ་བོ་གང་ཡིན་དེ་རེད། དེ་འདྲ་ཡིན་དུས་དེའི་ཐོག་ལ་དེ་ནས་བསམ་བློ་བཏང་ནས། དེ་ནས་ཕ་མ་ཚོ་ཁྱིམ་ཚང་གི་སློབ་གསོ་གི་ཐོག་ལ། ལག་ལེན་གྱི་ཐོག་ལ་ངས་བལྟས་ན་ཁྱིམ་ཚང་རེ་རེ་བཞིན་དུ་ཡོད་དགོས་འདུག་བསམ་གྱི་འདུག་ཁྱིམ་ཚང་གི་ཐོག་ལ། ཁྱིམ་ཚང་གི་ནང་མིའི་ནང་ལ་དེ་ནས་སྒྲིག་སྲོལ་འདྲ་བོ་དམ་པོ་དེ་ནས་བྱས་ནས། ད་དཔེར་ན་ངས་ད་རེས་གོང་ལ་བཤད་པ་རྒྱ་མི་ཁ་ཤས་འདྲ་བོ་བྱས་ནས། ང་ཚོ་ནང་ལ་ཡོང་ཚར་བའི་སྐབས་སུ་ང་ཚོ་བོད་སྐད་རྒྱབ་དགོས། ནང་ལ་ང་ཚོ་དབྱིན་ཇི་སྐད་རྒྱབ་མི་ཆོག་དེ་ནས་དེ་འདྲའི་འདྲ་བོ་རེད་སོང་ན། དེ་ནས་དེ་དཔེ་ཡག་པོ་ཡོང་གི་འདུག་ཁྱིམ་ཚང་གི་སློབ་གསོ་དེ་དེ་ནས་དཔེ་གལ་ཆེན་པོ་རེད་འདུག་དེ་བསམ་གི་འདུག་དེ་རེད། དེ་ནས་གཉིས་པ་དེ་ད་སློབ་གྲྭ་གི་སློབ་གསོ་རེད། སློབ་གྲྭ་གི་སློབ་གསོ་གི་ཐོག་ལ་ད་ང་ཚོ་བོད་པའི་དཔེར་ན་ཕྱི་ལོགས་ལ་ད་སོ་སོ་རང་གི་དེ་ནས་དེ་འདྲའི་གི་སློབ་གྲྭ་ཟིག་འཛུགས་ཟེར་དགོས་ན་དེ་ཚོ་ཁག་པོ་ཡིན་ས་རེད། ཡིན་ས་རེད་དེ། ཡིན་ནའང་ད་དེའི་ཐོག་ལ་ག་འདྲ་དགོས་དང་མ་དགོས་ཚང་མ་གི་ཕྱི་ལོགས་གི་གནས་ཚུལ་ལ་རྒྱུས་ལོན་བྱས་ནས་བསམ་བློ་བཏང་ན་ཡག་པོ་རེད་བསམ་གི་འདུག་དེ་ནས་གསུམ་པ་དེ་གང་ཡིན་ཟེར་ན། སྤྱི་ཚོགས་ཀྱི་སློབ་གསོ་དེ་རེད། སྤྱི་ཚོགས་སློབ་གསོ། སྤྱི་ཚོགས་སློབ་གསོ་ཟེར་ཡ་དེ་གང་ལ་ཟེར་གི་རེད། དཔེར་ན་དཔེ་མཛོད་ཁང་། དཔེ་མཛོད་ཁང་དེ་སྤྱི་ཚོགས་ཀྱི་སློབ་གསོ་གཅིག་རེད། ང་ཚོ་དེ་ནས་དཔེར་ན་བོད་པ་མང་པོ་ཡོད་ས་དེ་ཚོ་གི་ནང་ལ་དཔེ་མཛོད་ཁང་ཡིན་དང་མིན་དང་ཡོད་དགོས་འདུག་དཔེར་ན་ཁང་པ་ཆེན་པོ་མེད་པ་འདི་འདྲའི་འདྲ་པོ་དེ་འདྲའི་ཟིག་ཡིན་ནའང་། དེ་དེའི་ནང་ལ་ཡང་དེ་ནས་དཔེ་མཛོད་ཁང་ཟིག་ཡོད་ན། དཔེར་ན་བོད་པ་ཁྱིམ་ཚང་10་ཐམ་པ་ལས་མེད་ན། དེའི་ནང་ལ་དཔེ་མཛོད་ཁང་ཟིག་ཡིན་དང་མིན་དང་ཡོད་དགོས་འདུག་ང་ཚོ་ཁྱིམ་ཚང་10་པོ་དེ་སྒོར་མོ་དེ་ཚོ་བསྡུ། དེ་ནས་ཁང་པ་སྟབས་བདེ་པོ་འདྲ་བོ་དེ་འདྲའི་ཟིག་ཉོ། དེའི་ནང་ལ་བོད་ཡིག་ཉོ། བོད་ཡིག་ད་ལྟ་གང་ནས་རག་དགོས་ན་རག་གི་རེད། བོད་ཡིག་རེད། དེ་ནས་བོད་ཀྱི་གཞས་རེད། དེ་ནས་བོད་ཀྱི་གློག་བརྙན་དེ་འདྲའི་མང་པོ་འདུག་དེ་ཚོ་ཚང་མ་ཉོ་ནས། དེ་ནས་དཔེ་མཛོད་ཁང་དེ་ང་ཚོ་སྤྱི་ཚོགས་ཀྱི་སློབ་གསོ་གལ་ཆེ་ཤོས་ཅིག་རེད། དཔེ་མཛོད་ཁང་མི་འདུག་བ། དཔེ་མཛོད་ཁང་མི་འདུག་དཔེར་ན་ནིའུ་ཡོག་ལ་དེ་ནས་ང་ཚོ་བོད་ཀྱི་དཔེ་མཛོད་ཁང་ཅིག་འདུག་དེའི་ནང་ལ་དེ། ངས་ཁོ་ཚོ་ལ་ཁ་བརྡ་བྱེད་ཀྱི་རེད་སོང་། ཁོ་ཚོ་ཟེར་ན་བོད་པ་མང་པོ་ཡོང་གི་མི་འདུག་ཟེར་གི་འདུག་དེ་འདྲའི་འདྲ་བོ་རེད། ད་བོད་སྐད་ཀྱི་ཐོག་ལ་དེ་ནས་ཞིབ་འཇུག་བྱེད་མཁན་གྱི་དེ་ནས་སློབ་གྲྭ་ཆེན་པོ་ཚོ་ནང་ལ་དེ་ནས་ནུབ་ཕྱོགས་ཀྱི་མི་མང་པོ་འདུག་བ། ཁོ་ཚོ་དེ་ཚོ་ཡོང་གི་ཡོད་ས་རེད། མ་གཏོགས་ང་ཚོ་ཡོང་གི་མི་འདུག་ཟེར་གི་འདུག་དེ་འདྲ་ཡིན་དུས་དཔེ་མཛོད་ཁང་རྒྱབ་དགོས་རེད། དེ་ཡིན་དང་མིན་དང་གལ་ཆེན་པོ་ལ་བཞག་དགོས་འདུག་ཁྱིམ་ཚང་ལྔ་མ་གཏོགས་མེད་ནའང་ལྔ་པོ་དེ་དཔེ་མཛོད་ཁང་ཆུང་ཆུང་ཞིག་རྒྱབ་དགོས་འདུག་འོ་ཡ། དེ་ཁྱིམ་ཚང་མང་པོ་ཡོད་ན་ད་དེ་བཤད་མ་དགོས་པ་བྱས། དེ་འདྲ་ཡིན་དུས་དཔེ་མཛོད་ཁང་ཆུང་ཆུང་བརྒྱབ། དེ་ནས་དཔེ་མཛོད་ཁང་ལ་བདག་གཉེར་བྱེད་ལུགས། དཔེ་མཛོད་ཁང་གི་ཕར་རིག་གནས་དེ་ནས་སྤེལ་ཚུལ། དེ་ཚོ་སྐོར་བ་དེ་ཚོ་སློབ་སྦྱོང་བྱེད་ན། ད་ང་ཚོ་ཕྱི་ལོགས་ལ་ཡོད་ན་དེ་ཚོ་སྐོར་བ་གང་སློབ་སྦྱོང་བྱེད་ན་དཔེ་ཆ་རྐྱེན་ཡག་པོ་ལས་སླ་བོ་རེད་འདུག་བ། དཔལ་འབྱོར་གྱི་འགྲོ་སོང་ཏོག་ཙམ་ཏོག་ཙམ་རྒྱབ་ཐུབ་སོང་ན་དེ་གཞན་པ་གི་ཆ་རྐྱེན་གང་ཡིན་ན་མ་འཛོམས་པ་གཅིག་ཀྱང་མི་འདུག་བ། དེ་འདྲ་ཡིན་ན་དཔེ་མཛོད་ཁང་རྒྱབ་དགོས་འདུག་ཟེར། དེ་ནས་དེ་དོན་ཚན་གསུམ་པ་དེ་ཡིན། ལག་ལེན་གྱི་ཐོག་ནས་དོན་ཚན་གསུམ་པ་དེ་རེད། དཔེ་མཛོད་ཁང་རྒྱབ། དེ་ནས་བཞི་པ་དེ་གང་རེད་ཟེར་ན། དེ་ནས་ང་ཚོ་མཉམ་འཛོམས་བྱེད་ཡ་དེ་རེད། དེ་མཉམ་འཛོམས་བྱེད་རྒྱུ་དེ་དེ་ཙི་ཡོད་ས་རེད། དེ་འདི་དེ་མཉམ་འཛོམས་ནམ་རྒྱུན་དེ་ནས་མཉམ་འཛོམས་བྱེད་ཡ། མཉམ་འཛོམས་བྱས་ནས་དེ་ནས་ད་ང་ཚོ་དེ་ཙི་ཡོད་ས་རེད། ད་ཡིན་ནའང་དཔེ་དཀོན་པོ་ཡིན་ས་རེད། ཕལ་ཆེར་ལོ་གཅིག་གི་ནང་ལ་གཉིས་འདྲ་པོ་དེ་འདྲའི་ལས་ཆེ་པོ་ཡོད་མ་རེད་ཟེར་གི་འདུག་མཉམ་འཛོམས། འོ་དེ་འདྲའི་ཟིག་རྩ་བ་ནས་ཡོང་གི་མི་འདུག་དེ་རེད། ལོ་གཅིག་གི་ནང་ལ་མང་པོ་མཉམ་འཛོམས་བྱེད་དགོས་འདུག་མཉམ་འཛོམས་བྱེད་པ་དེ་ལ་དོན་དག་མང་པོ་འདུག་འོ་དེ་ཚང་མ་བསམ་བློ་ཡག་པོ་གཏང་དགོས་རེད། གཅིག་གང་རེད་ཟེར་ན། ང་ཚོ་མཉམ་དུ་འཛོམས་ནས་གླུ་གཞས་དང་དེ་འདྲའི་བྱས་ན། དེ་ནས་བསམ་བློ་བརྗེ་རེས། རིག་གནས་ཀྱི་སྟེང་ནས་ཐོག་ལ་ཤུགས་རྐྱེན་ཐེབས་ཡ་དེ་གལ་ཆེ་ཤོས་གཅིག་རེད། དེ་མ་ཚད། ད་ང་ཚོ་དེ་མི་རབས་གཉིས་པ་འདི་ཚོ་ཡིན་ན། དེ་ནས་ད་ཁོ་ཚོ་ཆང་ས་རྒྱབ་རྒྱུ། འོ་དེ་དངོས་གནས་ཧ་ལས་པ་གལ་ཆེན་པོ་རེད་འདུག་དེ་བསམ་བློ་གཏང་དགོས་རེད། ད་མི་རིགས་གཞན་པ་ཟིག་ལ་དེ་ནས་ཆང་ས་རྒྱབ་བཞག་ན། དེ་ནི་གང་ལྟར་ང་ཚོ་མིའི་ལུང་པ་ནང་ལ་སྐྱབས་བཅོལ་འདྲ་བོ་དེ་འདྲའི་བྱས་ནས་བསྡད་བསྡད་ཡོད་དུས། སྤྱིར་བཏང་ནུབ་ཕྱོགས་ཀྱི་ལུང་པ་ནང་མི་ཚང་མ་འདྲ་མཉམ་ཡིན་ཟེར་ནས་དེ་འདྲའི་བཤད་བསྡད་ཡོད་རེད། རེད། དེ་ཡིན་ནའང་ང་ཚོ་ས་ཆ་འདི་འདྲ་བོ་ཟིག་ལ་ཡོང་ནས་མི་རིགས་གཞན་པ་ཅིག་དང་དེ་ནས་ཆང་ས་བརྒྱབ་ན། གང་ལྟར་ཁོ་རང་ཁྱིམ་ཚང་གི་ནང་ལ་དེ་ཚོ་མགོ་མཐོན་པོ་འདྲ་བོ། དབང་ཆ་མཐོན་པོ་འདྲ་བོ་ཡིན་གྱི་རེད། ཁྲིམས་ཀྱི་ཐོག་ནས་འདྲ་མཉམ་རེད། ད་ཡིན་ནའང་དོན་གྱི་ཐོག་ལ་རེད་འགྲོ་གི་རེད། དེ་འདྲ་ཡིན་དུས་ད་ང་རང་བོད་པ་ཡིན་དུས། དེ་ནི་ངའི་བུ་ཡིན་དང་མིན་དང་ཚང་མ་བོད་སྐད་རྒྱབ་དགོས། བོད་ཡིག་ཤེས་དགོས། དེ་འདྲའི་ང་ཚོ་ཁྱིམ་ཚང་ནང་ལ་དབྱིན་ཇི་ཡིན་ན་དབྱིན་ཇི་གི་སྐད་རྒྱབ་མི་ཆོག་གཞན་པ་སྐད་རྒྱབ་མི་ཆོག་བོད་སྐད་ཏག་ཏག་རྒྱབ་དགོས་ཟེར་ན་དེ་ཡོང་གི་མི་འདུག་བ། དེ་རྩ་བ་ནས་ཡོང་གི་མ་རེད། ད་མི་གཞན་པ་དང་ཆང་ས་རྒྱབ་བཞག་ན། དེ་ནས་རྒྱབ་བཞག་ན་དེ་ནས་ད་ཁོ་ལམ་སང་དེ་ནས་ཆང་ས་མི་གཞན་པ་དང་མི་གཅིག་གི་རྒྱབ་ན་གཅིག་གཉིས་ཀྱི་རྒྱབ་ན་གཉིས། དེ་མི་རིགས་གཞན་པ་ལ་དེ་ནས་འགྱུར་འགྲོ། དེ་ལམ་སང་འགྱུར་འགྲོ་གི་རེད། འོ་ཡ། དེ་འདྲ་ཡིན་དུས། ད་ང་ཚོ་ངས་ད་རེས་གོང་དུ་བཤད་སོང་། དེ་ནི་ཁྱིམ་ཚང་དེ་འདྲའི་གྲོང་པ་གཅིག་གི་ནང་ལ་དེ་ནི་ཁྱིམ་ཚང་གཅིག་འདྲ་བོ་གཉིས་འདྲ་བོ་མ་གཏོགས་མེད་པ་གི་དེ་འདྲའི་ཁྱིམ་ཚང་འདུག་དེ་ནི་ཁོ་ཚོ་ལ་བུ་གུ་ཆུང་ཆུང་འདུག་བ། ང་ཁ་སང་ཁ་ཉིན་ཁྱིམ་ཚང་གཉིས་ལ་ཐུག་སོང་། དེ་ཁྱིམ་ཚང་གཅིག་ལ་དེ་ནི་བུ་འདུག་ཨོ་དེ་བུ་ཆེན་པོ་རེད་ཚར་འདུག་ཨོ་ཡ། ཁྱིམ་ཚང་གཅིག་ལ་བུ་མོ་འདུག་དེ་བུ་མོ་དེ་ནི་ད་ཆེན་པོ་རེད་ཚར་འདུག་ཁྱིམ་ཚང་གཉིས་མ་གཏོགས་མི་འདུག་ཨོ། དེ་ནས་ད་ཁོང་གཉིས་ཆང་ས་རྒྱབ་གི་རེད་ཟེར་ན་དེ་ཨེ་རྒྱབ་མི་རྒྱབ་སུས་ཧ་གོ་རེད། ཅི་ཞིག་ཧ་གོ་མ་རེད། ད་མིན་ན་དེ་ནས་ད་གཞན་པ་ལ་མ་རྒྱབ་ནས་ད་སུས་རྒྱབ་དགོས། རྒྱབ་ས་མི་འདུག་བ། དེ་འདྲ་ཡིན་དུས་མཉམ་འཛོམས་ཡོད་དགོས་རེད་ཟེར། ད་ངས་སྐད་ཆ་དེ་བཤད་ན་གཅིག་བྱས་ན་ཁྱེད་ཚོ་དེ་ཚོ་འཚམ་པོ་མི་འདུག་བསམ་གི་རེད། ད་དེ་ང་རང་གི་དེ་འཛིན་པ་བྱེད་གི་མེད། གལ་ཏེ་མཉམ་འཛོམས་མེད་ན་དེ་ནི་ཁོ་ཚོ་ལ་གོ་སྐབས་མི་འདུག་བ། གོ་སྐབས་མི་འདུག་གོ་སྐབས་མེད་ན་དེ་ནི་ད་དེ་ནི་མི་ཆེན་པོ་དེ་འདྲའི་ཆགས་ཚར་ཏེ་དེ་ཆང་ས་མ་བརྒྱབ་ན་དེ་ནི་ད་འཇིག་རྟེན་གྱི་འགྲོ་ལུགས་དེ་འགྲིག་གི་མི་འདུག་བ། དེ་འདྲ་ཡིན་དུས་དེ་ནི་མི་གཞན་པ་ལ་མ་བརྒྱབ་ན་ཐབས་ཤེས་མི་འདུག་མི་གཞན་པ་ལ་བརྒྱབ་ཚར་དུས་དེ་ནི་བརླག་ཚར་སོང་། འོ་དེ་འདྲ་ཡིན་དུས་མཉམ་འཛོམས་མང་པོ་ཡོད་ན་གཅིག་ནས་ང་ཚོ་རིག་གནས་ཀྱི་ཐོག་ལ་ཡོང་རྒྱུ་ཡག་པོ་ཡོད་པ་མ་ཚད་དེ་འདྲའི་གི་ཐོག་ལ་ཡང་དེ་ནི། དེ་ཡག་པོ་དེ་ནི་ད་ཕྱོགས་ལ་ཡང་ཤུགས་རྐྱེན་ཡག་པོ་ཡོང་གི་རེད་ཟེར། མཉམ་འཛོམས་མང་པོ་དགོས་ཀྱི་འདུག་ཨོ། མཉམ་འཛོམས་མང་པོ་ཟླ་བ་ཟླ་བ་རེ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 ་ད་གཟའ་འཁོར་རེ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 ་ཡོང་ན་དཔེ་ཡག་ཤོས་རེད། དེ་འདྲ་མེད་ན་དེ་ནི་ཟླ་བ་རེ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 ་ད་དེ་མིན་ན་དེ་ནི་ཟླ་བ་གཅིག་གཉིས་འདྲ་བོ་དེ་འདྲ་གི་རྗེས་ལ་དེ་མཉམ་འཛོམས་མང་པོ་བྱེད། ཨོ། དེ་ནི་དེའི་ཐོག་ལ་ད་ང་ཚོ་རིག་གནས་ཀྱི་ཐོག་ལ་བགྲོ་གླེང་བྱེད། ཁ་བརྡ་བྱེད། ཨོ། དེ་གླུ་ལེན་ཤེས་ན་གླུ། དེ་ནས་གཞས་གཏོང་ཤེས་ན་གར་འཁྲབ་ཤེས་ན་དེ། དེ་ནས་ཐ་ན་དེ་ནས་ང་ཚོ་དེ་ནས་ཅིག་དེ་ནས་ད་ཁ་བརྡ་སྤྱིར་བཏང་གི་ཁ་བརྡ་བྱེད་ཡ། གཏམ་དེ་ནས་བཤད་ཡ་འདྲ་བོ། དེ་འདྲའི་གི་དེ་གི་ཐོག་ལ་བསམ་བློ་བཏང་ལས་ཀ་ལས་ན་དེ་ནས་དེ་དཔེ་དེ་ནས་ད་ཕན་ཐོགས་ཆེན་པོ་རེད་འདུག་དེ་མཉམ་འཛོམས་དེ་ནམ་རྒྱུན་དེ་ནས་དེ་དགོས་འདུག་ཟེར། དེ་འདི་དེ་དོན་དག་དེ་ནས་བཞི་ཡིན། དེ་ནས་ལྔ་གི་ཐོག་ལ་ད་ང་ཚོ་སློབ་གྲྭ་དེའི་ཐོག་ལ་དེ་ནས་འདང་རྒྱབ་དགོས་ས་རེད། གཅིག་དེ་སྤྱིར་བཏང་ག་བ་སོང་ན་ཡང་ད་ང་ཚོ་སློབ་གྲྭ་ཡོད་དམ་མེད་ཟེར་དྲིས་ན་དེ་ནས་གཟའ་ཉི་མ་གི་སློབ་གྲྭ་ཡོད་དེ་འདྲ་ཟེར་འདུག་དེ་ནས་དེ་ཡག་པོ་རེད། དེ་ནས་ཡོད་དམ་མེད་ཀྱི་ནང་ལ་དེ་ནས་ཡོད་ན་དགའ་གི་འདུག་དཔེར་ན་ང་ཚོ་བོད་ཀྱི་ནང་ལ་ཡང་དེ་ནས་རྒྱ་མིའི་གྲོང་ཁྱེར་ནང་ལ་བསྡད་མཁན་གྱི་ཁྱིམ་ཚང་མང་པོ་ཡོད་རེད། དཔེར་ན་ཁྲིན་ཏུའུ་གྲོང་ཁྱེར་འདྲ་པོ་ཡིན་ན་ད་བོད་པ་འབུམ་ཕྲག་གཉིས་ཡོད་རེད། ད་རུང་འབུམ་ཕྲག་གཉིས་ལས་ལྷག་ཡོད་རེད། དེ་འདྲ་རེད། དེ་འདྲ་ཡིན་དུས་ད་དེའི་བུ་གུ་ཆུང་ཆུང་ཚོ་གི་དེ་ནས་ད་བོད་སྐད་རྒྱབ་མ་ཤེས་དུས་དེ་ནས་ང་ཚོ་བོད་ཀྱི་ནང་ནས་ཅིག་དེ་ནས་བསམ་པ་ཡག་པོ་ཡོད་མཁན་དེ་འདྲའི་གི་དེ་ནས་གཞོན་སྐྱེས་ཁ་ཤས་གི་སློབ་གྲྭ་ཚོགས་ནས་རིན་པ་མི་དགོས་པ་བྱས་ནས་དེ་ནས་འདི་གཟའ་ཉི་མ་ལ་དེ་ནས་དེ་སློབ་སྦྱོང་དེ་འདྲ་བྱེད་གི་འདུག་དེ་སློབ་སྦྱོང་དེ་འདྲ་བྱེད་གི་འདུག་ཡིན་ན་དེ་ནས་ད་སློབ་སྦྱོང་བྱེད་པ་དེ་ལ་དེ་ནས་ནུས་པ་སྤྱིར་བཏང་གི་བྱས་དང་མ་བྱས་ནང་ལ་སློབ་སྦྱོང་བྱས་ན་དེ་ནས་ཕན་ཐོགས་ཡོད་འདུག་ཡིན་ནའང་དེ་གཟའ་ཉི་མ་གཅིག་པོ་གི་དེ་སློབ་སྦྱོང་དེ་དེ་ནས་ཅིག་ཡག་པོ་ཟིག་ཡོང་དགོས་ཟེར་ན་དེ་རྩ་བ་ནས་ཡོང་གི་མི་འདུག་དེ་ཡོང་ཐུབ་ཀྱི་མི་འདུག་དེ་ནས་དེ་གཞན་པ་གི་ཐོག་ནས་དེ་ནས་གཟབ་གཟབ་མ་བྱས་ན་དེ་གཅིག་པོ་ཡོང་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་དེའི་ཐོག་ལ་བསམ་བློ་བཏང་ནས་ག་འདྲ་འདྲ་བོ་བྱེད་དགོས་ས་རེད། དེ་ག་འདྲ་བྱེད་དགོས་ངས་ཡང་ཧ་གོ་གི་མེད། འདི་ས་ཆ་འདིའི་དེ་ནས་ཅིག་གནས་ཚུལ་ད་དེ་ཚོ་ཡག་པོ་ཧ་མ་གོ་དུས། དེ་འདྲ་ག་འདྲ་བྱེད་དགོས་ཧ་གོ་གི་མེད། ད་ཡིན་ན་གང་ལྟར་ག་འདྲ་བྱེད་དགོས་ན་དེའི་ཐོག་ལ་བསམ་བློ་དེ་ནས་ད་བཏང་དགོས་ཡ། དེ་འདྲ་རེད། དེ་འདྲ་བསམ་གི་འདུག་དེ་ཡིན་དུས་དོན་དག་དེ་དོན་ཚན་ལྔ་ཡིན། དེ་ལག་ལེན་གྱི་ཐོག་ལ་ལས་དགོས་ཡ། དེ་ནི་ལས་ན་ཚང་མ་ལས་ཐུབ་ཡ། དེ་འདྲ་རེད་འདུག་དེ་ང་རང་ཚོ་དེ་ནི་སོ་སོ་རང་གི་དེ་ནི་ད་འདི་རིག་གནས་ཀྱི་དེ་ནི་དོན་དག་རེད་འདུག་བ། དེ་ཡིན་ད་མིན་ད་དགོས་འདུག་ཟེར། དེ་ཡིན། དེ་ནི་དོན་དག་དྲུག་རེད། དོན་དག་དྲུག་པ་གི་ཐོག་ལ། དྲུག་པ་གི་ཐོག་ལ་གང་ཡིན་ཟེར་ན། ང་ཚོ་ཕྱི་ལོགས་ལ་ཡོད་པའི་དེ་ནི་བོད་པ་དང་དེ་ནི་ཆོས་ཚོགས། དེ་ཚོ་འབྲེལ་བ་དཔེ་དམ་པོ་ཞིག་དགོས་འདུག་དེ་ཡང་ངས་མང་པོ་དྲན། གང་ལ་སོང་ན་ཡང་དེ་ནི་ང་ཚོ་ཆོས་ཚོགས་ཚོ་ལ་བོད་པ་ཡོང་གི་རེད་ཟེར་ན་ཡོང་གི་མི་འདུག་ཟེར་མཁན་མ་གཏོགས་གཅིག་ཀྱང་མི་འདུག་ཡོང་གི་མ། བོད་པ་ཚོ་ཡོང་གི་མི་འདུག་ཟེར། དེ་ནི་ང་ཚོ་ཁ་ལི་ཧྥོ་ནི་ཡ་ལ་དེ་ནི་ད་ང་ཚོ་བགྲོ་གླེང་འདྲ་པོ་བྱས་ནས་དེ་ནི་བླ་མ་གྲྭ་པ་ཕལ་ཆེར་20་མེད་མེད་འདྲ་བོ་དེ་འདྲ་འཛོམས་སོང་། ང་ཚོ་བགྲོ་གླེང་བྱས་ནས་ཡ་ད་བོད་པ་མ་ཡོང་བའི་རྒྱུ་མཚན་ག་རེ་རེད། ང་ཚོ་ང་རང་ཚོའི་ཆོས་ཚོགས་ཀྱི་ངོས་ནས་མ་འགྲིག་པ་རེད་ད། ཡང་ན་དེ་ནི་ཅིག་ག་རེ་རེད་ཟེར་ནས་དེ་ནི་དེའི་ཐོག་ལ་དེ་ནི་ང་ཚོ་བགྲོ་གླེང་བྱས་སོང་། བགྲོ་གླེང་བྱས་དུས་དེ་ཆོས་ཚོགས་ཁ་ཤས་ཀྱི་དེ་ནི་བླ་མ་ཁ་ཤས་ཀྱིས་དེ་ནི་གསུང་གི་འདུག་ད་ཁོ་ཚོ་བོད་པ་དེ་ནི་སླེབས་ཡོང་བའི་སྐབས་སུ་དམིགས་བསལ་གྱི་དེ་ནི་ཅིག་སྣེ་ལེན་འདྲ་བོ་དེ་འདྲའི་བྱས་པ་ཡིན་ཟེར། ཡིན་ད་ཡིན་ནའང་ད་སྐོར་མ་གཅིག་ཡོང་གཉིས་ཡོང་དེ་འདྲའི་གི་རྗེས་ནས་རྩ་བ་ནས་ཡོང་གི་མི་འདུག་ཟེར། དེ་རྒྱུ་མཚན་ག་རེ་ཡིན་ང་ཚོ་ཧ་གོ་གི་མེད། དེ་རྩ་བ་ནས་འགྲིག་གི་མི་འདུག་ཟེར། དེ་ཡིན་ད་མིན་ད་ང་ཚོ་འབྲེལ་བ་དམ་ཟབ་དེ་ནས་བྱེད་དགོས་གི་རེད། དེ་ཡིན་ད་མིན་ད་དགོས་ཡ་དེ་འདྲ་ཟིག་རེད་འདུག་དེ་ཡིན་ད་མིན་ད་དགོས་ཡ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་དཔེར་ན་ང་ཚོ་བོད་ཀྱི་ནང་ལ་བསམ་བློ་བཏང་ན་དེ་རེད་འདུག་དཔེར་ན་ང་ཚོ་བོད་ཀྱི་ནང་ལ་དེ་ནས་འབྲོག་པ་གི་ས་ཆ་ཁ་ཤས་ལ་དེ་ནས་ད་དེ་ནས་ཁོ་ཚོ་ལ་དགོན་པ་མེད་མཁན་དེ་འདྲ་ཡོང་འདུག་དགོན་པ་མེད་མཁན། དེ་ཁྱིམ་ཚང་དཔེར་ན་དེ་ནས་ད་འདི་ཡུལ་ཤོག་གཅིག་ལ་ད་ཕལ་ཆེར་ཆེན་པོ་དེ་ཚོ་ལ་དེ་ནས་ཁྱིམ་ཚང་1000་འདྲ་བོ་དེ་འདྲ་ཡོད་རེད། མེད་ན་དེ་ནས་400་500་དེ་འདྲ་ཡོད་རེད། དེ་འདྲའི་གི་ཡུལ་ཤོག་གཅིག་ལ་དགོན་པ་མེད་མཁན་དེ་འདྲ་འདུག་ཡང་ན་དགོན་པ་ཡོད་ན་དགོན་པ་དཔེ་ཐག་རིང་པོ་ལ་ཡོད་མཁན་དེ་འདྲ་འདུག་དེ་ནས་དེ་ཡིན་དུས་དེའི་མང་ཚོགས་དེ་དང་དགོན་པ་གཉིས་ཀ་འབྲེལ་བ་བྱེད་མ་ཐུབ་པའི་རྒྱུ་མཚན་གྱིས། དེ་ནས་མང་ཚོགས་ཀྱི་ནང་ལ་དཔེར་ན་སྐད་དང་ཡི་གེ་སློབ་སྦྱོང་བྱེད་ཡ། དེ་འདྲ་བོ་ཟིག་གི་ཅིག་དེ་ནས་སྤྱོད་པ་ཡ་རབས་ཀྱི་དེ་ནས་སྤྱོད་པ། དེ་ནས་ཅིག་དེ་ནང་ཆོས་ཀྱི་དེ་ནས་སྐོར་གྱི་དེ་ནས་ཅིག་དེ་ནས་ད་གོ་རྟོགས་དད་པ་དེ་ཚོ་སྐོར་བ་དེ། དེ་དང་དེ་ནས་དགོན་པ་ཡོད་ས་དེ་ཚོ་དེ་ནས་ད་ཧ་ལས་པ་གི་ཁྱད་པར་དེ་ནས་ཆེན་པོ་འདུག་ཧ་ལས་པ་ཁྱད་པར་ཆེན་པོ་འདུག་དེ་འདྲ་ཡིན་དུས་དགོན་པ་དེ་ཡིན་དང་མིན་དང་ང་ཚོ་དེ་ནས་འབྲེལ་བ་དམ་ཟབ་བྱེད་དགོས་འདུག་དེ་འཛམ་བུ་གླིང་གི་ཐོག་ལ་སྐད་ཡིག་མ་ཁ་ཤས་པའི་ཐ་ཚོད། སྐད་ཡིག་གི་ལྷག་མ་དེ་ཙི་དེ་ཙི་ལྷག་ས་དེ་དགོན་པ་གི་ནང་ལ་ལྷག་གི་འདུག་བ། ཆོས་གི་ནང་ལ་ལྷག་གི་འདུག་དེ་འདྲ་ཡིན་དུས་སྐད་དང་ཡི་གེ་གི་དེ་ནི་བཙན་རྫོང་འདྲ་པོ་དེ་ཆོས་དང་དགོན་པ་ཡིན་དེ་ནི་ཟེར་གི་ཡོད་རེད། ད་ད་སྔ་དུས་རབས་20་པ་གི་ནང་ལ་མི་རིགས་ཉམ་ཆུང་ཚོ་སྐད་ཡི་གེ་མང་པོ་བརླག་སོང་བ། མང་པོ་བརླག་སོང་། བརྒྱ་ཕྲག་མང་པོ་བརླག་སོང་། དེ་ཁོ་ཚོ་གི་དེ་ནི་སྐད་དང་ཡི་གེ་གི་ལྷག་མ་དེ་ཙི་དེ་ཙི་རྗེས་ལ་དེ་ཙི་ལྷག་ས་དེ་ཆོས་གི་ནང་ལ་ལྷག་གི་འདུག་དགོན་པ་གི་ནང་ལྷག་གི་འདུག་མ་གཏོགས་ང་ཚོ་མང་ཚོགས་ཀྱི་འཚོ་བ་གི་ནང་ནས་རྩ་བ་ནས་མེད་པ་དེ་ནི་དེ་ཆགས་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་དེ་ཆོས་ཚོགས་དང་དེ་ནས་མཉམ་འབྲེལ་དེ་ནས་ཡག་པོ་དེ་ནས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་དེ་འདྲ་ཡིན་དུས་ཆོས་ཚོགས་དང་མཉམ་འབྲེལ་བྱེད་གི་མི་འདུག་དེ་ནས་ང་ཡང་བོད་པ་ཡང་དེ་ནས་དེ་གཞོན་སྐྱེས་ཁ་ཤས་དང་དེ་ནས་ཐུག་སོང་། ཁོ་ཚོ་གི་ཟེར་ན། དེ་ནས་ཁོ་ཚོ་དེ་བླ་མ་ཚོ་དེ་ནས་ད་ཅིག་དེ་ཆོས་གསུང་ས་དང་དེ་འདྲའི་གི་སྐབས་ལ་དེ་ནས་སྐབས་དེ་འདྲའི་ཁ་ཤས་ལ་དེ་ནས་སོང་པ་ཡིན་ཟེར་གི་འདུག་སོང་པ་ཡིན་དེ་དེ་ནས་ད་ཁོང་ཚོ་དེ་ནས་ཅིག་ད་ཅིག་ཁོ་ཚོ་ལ་ཅིག་ཏོག་ཙི་ཏོག་ཙི་ཅིག་མཐོང་ཆུང་འདྲ་བོ་དེ་འདྲའི་བྱེད་ཀྱི་འདུག་ཟེར། དཔེར་ན་དབྱིན་ཇི་གི་མི་དང་དེ་ནས་གཞན་པ་དེ་ཚོ་ལ་ཏོག་ཙི་མཐོང་ཆེན་འདྲ་བོ་དང་ཁོང་ཚོ་ལ་ཏོག་ཙི་མཐོང་ཆུང་འདྲ་བོ་དེ་ནས་བྱེད་ཀྱི་འདུག་དེ་འདྲ་ཡིན་དུས་དེ་ནས་ཐེངས་མ་གཅིག་འགྲོ་ནས་དེའི་རྗེས་ནས་དེ་ནས་འགྲོ་བསམ་གི་མེད་ཟེར་ནས་དེ་འདྲའི་ལབ་མཁན་འདུག་ད་དེ་འདྲའི་ཡང་དངོས་གནས་དགོན་པ་གི་ངོས་ནས་དེ་ནས་ང་ཚོ་ཆོས་ཚོགས་ཀྱི་ངོས་ནས་དེ་འདྲའི་ཡོད་ན་མི་ཤེས། དེ་ཡོད་ན་ང་རང་ཚོ་དེ་ནས་སྐྱོན་རེད་འདུག་བསམ་གི་འདུག་དེ་ཡིན་དུས་ད་ང་ཚོ་ག་རེ་དགོས་རེད་ཟེར་ན། དེ་ཆོས་ཚོགས་དང་འབྲེལ་བ་དམ་པོ་བྱེད་དགོས་འདུག་ཟེར། ང་ཚོ་ཕྱི་ལོགས་ལ་དེ་ནས་ད་ཡོད་མཁན་གི་དེ་ནས་ད་བོད་པ་ཚོ་ཡིན་ན་སེམས་ཀྱི་ནང་ལ་དེ་ནས་དཔེར་ན་ཁྱོད་ཚོ་འདྲ་པོ་ཡིན་ན་སྐྱབས་བཅོལ་མི་རབས་དང་པོ་ལ་དད་པ་མེད་ཚ་གཅིག་ཀྱང་ཡོད་མ་རེད། འོ་ཡ། དད་པ་དེ་ཤུགས་ཆེ་ཆུང་དེ་ཙམ་ཡོད་རེད་མ་གཏོགས་པ་དད་པ་རྩ་བ་ནས་མེད་ས་དེ་འདྲའི་མི་གཅིག་ཀྱང་ཡོད་མ་རེད། དེས་མ་ཚད་ང་ཚོ་ནང་ལ་ཡིན་ནའང་དེ་ནས་ཕྱི་ལོགས་ལ་ཁོ་རང་ལ་ཅིག་དད་པ་ཡོད་དང་མེད་ལ་འདྲ་མི་འདྲ་མང་པོ་བཤད་བསྡད་མཁན་གྱི་མི་མང་པོ་ཡོད་རེད། རེད་དེ་དངོས་གནས་དྲང་གནས་དེ་ནས་འགྲམ་ལ་དེ་ནས་བཅར་ནས་དེ་འདྲའི་ལྟ་ན་ང་ཚོ་བོད་པའི་མིའི་ནང་ལ་དད་པ་མེད་ས་རྩ་བ་ནས་མེད་པ་འདྲ་བོ་དེ་འདྲ་ཟིག་རེད་འདུག་དེ་འདྲ་རེད། དེ་དཔེ་ཡ་མཚན་དེ་འདྲ་ཟིག་རེད། དེ་ཡིན་དུས་ད་ཁྱེད་རྣམ་པ་ཚོ་དེ་འདྲའི་འདྲ་བོ་ཡིན་ན་མི་རབས་དང་པོ་འདིའི་ནང་ལ་དད་པ་དེ་ནས་ཡོད་པ་དེ་ནས་བཤད་མ་དགོས་པ་དེ་འདྲ་རེད། འོ་དེ་དེ་འདྲ་ཡིན་དུས་ད་དད་པ་ཡོད་ཚར་དུས་དེ་ནས་ང་ཚོ་གང་ལྟར་དེ་ནས་ད་ཆོས་ཚོགས་ཀྱི་ནང་ལ་འགྲོ་ནས་འབྲེལ་བ་ཟབ་པོ་བྱས་ན་དེ་ལ་ཕན་ཐོགས་མང་པོ་ཟིག་འདུག་གཅིག་ནས་ང་ཚོ་དེ་ནས་ཆོས་ཀྱི་སོ་སོ་གི་དེ་ནས་དད་པ་གི་ཕྱོགས་ལ་ད་ཆོས་སྒྲུབ་ཡག་གི་ཕྱོགས་ལ་ཕན་ཐོགས་འདུག་གཉིས་ནས། རིག་གནས་ཀྱི་ཐོག་ལ་སྐད་དང་ཡི་གེ་ལ་སོགས་པ་རིག་གནས་ཀྱི་ཐོག་ལའང་དེ་ནས་དེ་ཕན་ཐོགས་དེ་ནས་མང་པོ་ཟིག་འདུག་དེ་འདྲ་ཡིན་དུས་འབྲེལ་བ་དཔེ་ཡག་པོ་དེ་ནས་བྱེད་དགོས་ཟེར། འོ། དེ་ངས་དེ་ནས་ནམ་རྒྱུན་ཡང་དེ་ནས་ད་དེ་ནས་དེ་ལབ་བསྡད་ཀྱི་ཡོད། ཕྱི་ལོགས་ཀྱི་ནང་ན་ཡོད་པའི་ཆོས་ཚོགས་ཚོ་ནང་ལ་ང་རང་ཆོས་ཚོགས་ཡག་ཤོས་ཟིག་དེ་ནས་འཕྲད་པ་དེ་གང་རེད། ས་གནས་ཀྱི་མང་ཚོགས་དང་ཆོས་ཚོགས་གཉིས་འབྲེལ་བ་ཡག་པོ་ཡོད་ས་དེ། འོ་དེ་ཇོ་ནང་གི་དེ་ནས་ཆོས་ཚོགས་དེ་འདྲའི་ཆུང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 ་དེ་འདྲ་ཟིག་འདུག་འོ་ས་གནས་དེ་ལ་ང་ཚོ་བོད་པ་མི་100་འདྲ་བོ་90་ནང་ཟིག་ཡོད་ཟེར་གི་འདུག་དེ་འདྲ་ཟིག་མ་གཏོགས་མི་འདུག་འོ་དེ་ནས་དེ་ལ་ཆོས་ཚོགས་དེ་ཇོ་ནང་གི་དེ་ནས་ཆོས་ཚོགས་དེ་འདྲ་ཟིག་འདུག་ཇོ་ནང་གི་ཆོས་ཚོགས་འདུག་དེ་ནས་དེ་ཁོ་ཚོ་ས་གནས་གི་བོད་པ་ཚོ་དང་ཆོས་ཚོགས་དེ་འབྲེལ་བ་དཔེ་ཡག་པོ་འདུག་དེ་ནས་མཁན་པོ་གཅིག་འདུག་དེའི་ནང་ལ། དེ་ནས་བོད་པ་ཚོ་ཡིན་ན་ཚང་མ་དེ་ནས་100%་ཆོས་ཚོགས་ཀྱི་ནང་ལ་འགྲོ་འདུག་དེ་ནམ་རྒྱུན་ཁོ་ཚོ་ཆོས་ཚོགས་ཀྱི་ནང་ལ་འགྲོ་འདོན་པ་འདོན། འོ་དེ་འདྲ་བྱེད་ཀྱི་འདུག་དེ་ནས་དེ་ཇོ་ནང་གི་དེ་ནས་མཁན་པོ་དེས་འོ་དེ་ནས་ད་བོད་པ་ཚོ་གི་དེ་ནས་ཅིག་བོད་ཚོ་ལ་དེ་ནས་ཕར་ཡི་གེ་བོད་ཡིག་བསླབ་ཡ་འདྲ་འདྲ། འོ་དེ་ཚོ་གི་ཐོག་ལ་དེ་ནས་སེམས་ཁུར་དེ་ནས་ཡག་པོ་བྱས་ནས་ཁོ་ཚོ་འབྲེལ་བ་དཔེ་དམ་པོ་དེ་འདྲ་རེད་འདུག་འོ་དེ་ཡག་ཤོས་དེ་དེ་འདྲ་རེད། དེ་ནས་ས་ཆ་འདི་ལ་ཡང་དེ་ནས་ཅིག་ད་ལོ་ཁ་ཤས་ཀྱི་ནང་ལ་དེ་ནས་བོད་པ་ཅིག་ག་ལ་གང་འཚམ་དེ་ནས་ཡོང་གི་ཡོད་དེ་ནས་གསུངས་ནས་དེ་འདྲ་གསུང་གི་འདུག་འོ་དེ་དེ་ཡག་ཤོས་རེད། དེ་ཡིན་ན་ང་ཚོ་གང་ལྟར་འབྲེལ་བ་གང་ལ་བྱེད་ནའང་དེ་འབྲེལ་བ་བྱེད་དགོས་ཀྱི་འདུག་ད་འབྲེལ་བ་བྱེད་ཀྱི་མི་འདུག་ད་མི་འདུག་པའི་རྒྱུ་མཚན་དེ་ལ་ང་རང་མི་གཞན་པ་དང་ཁ་བརྡ་ཡང་མང་པོ་བྱས་པ་ཡིན། སོ་སོ་རང་གི་བསམ་བློ་ཡང་མང་པོ་བཏང་པ་ཡིན། ངས་བསམ་བློ་བཏང་ན་དེ་དོན་དག་ཁ་ཤས་འདུག་བསམ་གྱི་འདུག་ང་རང་གི་ལྟ་ཚུལ་ཡིན་ན། དོན་དག་གཅིག་དེ་གང་རེད་ཟེར་ན། ད་ང་ཚོ་བོད་ལ་ཡོད་པའི་སྐབས་སུ་དེ་ནས་ང་ཚོ་དོན་དག་ཆེ་ཤོས་དེ་ད་འོ་ད་དཔེར་ན་ང་རང་དེ་ནས་དགེ་ལུགས་ཡིན། ང་རང་དེ་ནས་རྙིང་མ། ང་རང་ས་སྐྱ་འདྲ་བོ་དེ་འདྲའི་གི་སོ་སོ་ལ་དེ་ནས་ཚོ་བ་སྡེ་བ་རེ་ལ་དེ་ནས་དགོན་པ་རེ་དེ་ནས་ད་འདུག་བ། དེ་སོ་སོ་རང་གི་དགོན་པ་དེ་གལ་ཆེན་པོ་བརྩི་གི་ཡོད་རེད། ཡང་གཞན་པ་གི་དགོན་པ་ཟིག་ཡིན་ན་དེ་ནས་ད་ཡང་དེ་འདྲའི་དེ་འདྲའི་གི་ཅིག་དོ་སྣང་ཆེན་པོ་འདྲ་བོ་དེ་ནས་བྱེད་གི་ཡོད་མ་རེད། དེ་ནས་ད་ཕྱི་ལོགས་ལ་དེ་ནས་ཡོང་ཚར་བའི་རྗེས་སུ། དེ་ནས་དཔེར་ན་ས་ཆ་འདི་འདྲ་བ་ཡིན་ཁ་ཅིག་དང་ད་འདི་ནས་དཔེར་ན་ཆོས་བརྒྱུད་ཀྱི་དབང་དུ་བྱས་ན་སོ་སོ་སྡེ་བ་དབང་དུ་བྱས་ན་དེ་ནས་ས་སྐྱ་རྙིང་མ་བཀའ་བརྒྱུད་དེ་འདྲའི་མང་པོ་ཡོད་ཀྱི་རེད། ཡིན་ནའང་ས་ཆ་འདི་ལ་དེ་ནས་ད་དེ་འདྲའི་གི་ཆོས་ཚོགས་མང་པོ་ཟིག་མེད་ཚར་དུས། དེ་ནས་ད་འོ་ད་ང་རང་གི་དེ་ནས་ཆོས་བརྒྱུད་ཀྱི་དེ་ནས་ཆོས་ཚོགས་དེ་འདྲའི་མི་འདུག་ད་མེད་ན་དེ་ནས་ང་རང་ཆོས་བརྒྱུད་གཞན་པ་གི་ནང་ལ་འགྲོ་གི་མིན་བསམ་པ་འདྲ་བོ། དེ་འདྲའི་གི་བསམ་བློ་དེ་ནས་གི་སྟོབས་གི་དེ་ཆོས་ཚོགས་གི་ནང་ལ་མི་འགྲོ་བ་གཅིག་དེ་ངས་དེ་རེད་འདུག་བསམ་གི་འདུག་གཅིག་དེ་དེ་རེད། དེ་ཡིན་ན་ང་ཚོ་དེའི་ཐོག་ལ་བསམ་པ་གི་ཐོག་ལ་བསྒྱུར་བཅོས་རྒྱབ་དགོས་གི་འདུག་འོ་ཡ། ད་ང་ཚོ་ས་སྐྱ་རྙིང་མ་བཀའ་བརྒྱུད་ཟེར་དེ་འདྲའི་གི་དེ་ནས་བཤད་སྲོལ་ཟིག་ང་ཚོ་བོད་གི་ནང་ལ་ཡོད་རེད། རེད་དེ་དེ་མཁས་པ་ཚོ་གི་དེ་ནས་གྲུབ་མཐའ་གི་དེ་ནས་འཛིན་ཚུལ་གི་ཐོག་ལ་བསམ་བློ་རེད་མ་གཏོགས་པ་ང་ཚོ་མང་ཚོགས་གི་དད་པ་བཞག་ས་གི་ཐོག་དེ་དབྱེ་བ་ཟིག་རྩ་བ་ནས་མ་རེད། གཅིག་གཅིག་ཁྱད་པར་ཡོད་མ་རེད། འོ། གཅིག་པ་གཅིག་རྐྱང་རེད་འདུག་ཚང་མ་གཅིག་པ་རེད། དེ་འདྲ་ཡིན་དུས་མཁས་པ་ཚོ་གི་དེ་ནས་ད་ཁོ་ཚོ་གི་དེ་ནས་ལྟ་བ་དང་། འོ་དེ་ནས་ཁོ་ཚོ་གི་དེ་ནས་ཅིག་དེ་ནས་རིགས་པའི་དགག་བཞག་དེ་འདྲའི་གི་སྟེང་ལ་ཏོག་ཙམ་ཏོག་ཙམ་ཡོད་རེད། འོ་དེ་མ་གཏོགས་དེ་ནས་ང་ཚོ་ཆོས་གི་སྙིང་པོ་འདྲ་བོ་ཚང་མ་གཅིག་པ་རེད་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་ཕྱི་ལོགས་ལ་དེ་ནས་དེ་དཔེར་ན་འདི་དེ་འདྲའི་གི་བསམ་བློ་དེ་ཡོད་ན་དེ་བསམ་བློ་དེ་མེད་པ་བྱེད་དགོས་འདུག་ཟེར། དེ་བསམ་བློ་དེ་མེད་པ་བྱེད། དེ་བག་ཆགས་ཡག་པོ་ཟིག་རྩ་བ་ནས་མ་རེད། དེ་འདྲ་ཡིན་དུས། ད་ང་ཚོ་ས་ཆ་འདི་ལ་དེ་ནས་ས་སྐྱ་གི་དེ་ནས་ཆོས་ཚོགས་ཡོད་ན་ད་ང་ཚོ་ཚང་མ་ས་སྐྱ་ཆོས་ཚོགས་ནང་ལ་འགྲོ། བཀའ་བརྒྱུད་ཡོད་ན་ད་ང་ཚོ་ཚང་མ་བཀའ་བརྒྱུད་ནང་ལ་འགྲོ། རྙིང་མ་ཡོད་ན་རྙིང་མ་ནང་འགྲོ། གང་ཡོད་ན་དེ་ནང་ལ་དེ་ནས་འགྲོ། དེ་མ་ཆོག་པ་གཅིག་གཅིག་མི་འདུག་དེ་འདྲ་ཡིན་དུས་དེ་ཕལ་ཆེར་དེ་ནས་ད་ང་ཚོ་ཆོས་ཚོགས་ལ་མ་འགྲོ་བའི་རྒྱུ་མཚན་གཅིག་དེ་ངས་བསམ་བློ་བཏང་ན་དེ་རེད་འདུག་བསམ་གི་འདུག་ཡིན་ན་དེ་མེད་པ་བྱེད་དགོས་འདུག་དེ་གཅིག་གཅིག་དེ་ནས་གཉིས་དེ་གང་ཡིན་ས་རེད་བསམ་ན། ངས་བསམ་ན་ད་ང་ཚོ་ཚང་མ་དེ་ནས་ཅིག་ད་བོད་དང་རྒྱ་གར་དང་འདི་འདྲའི་གི་ཡོང་པ་ཡིན་དུས། ད་ང་ཚོ་དཔེར་ན་ད་སྔ་ཡན་ཆོད་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཐོག་ལ་དེ་ནས་མང་ཚོགས་ཀྱི་དེ་ནས་ཆོས་ལ་སློབ་སྦྱོང་བྱེད་ཡ་དེ་གང་འདྲ་ཟིག་རེད་ཟེར་ན། དེ་ནས་དཔེར་ན་འདི་ནས་དབྱིན་ཇི་གི་མི་དང་དེ་ནས་ཝེད་ནམ་རྒྱ་མི་གི་མི་འདི་ཚོ་ཡིན་ན་ཁོ་རང་ཚོ་གི་ཆོས་ལ་སློབ་སྦྱོང་བྱེད་སྒོམ་རྒྱབ་དེ་འདྲ་བྱེད་གི་འདུག་བ། དེ་ང་ཚོ་གི་དེ་ནས་བོད་ཀྱི་ས་ཆ་གི་དེ་ནས་སྲོལ་རྒྱུན་གྱི་ཐོག་ལ་མང་ཚོགས་ཀྱི་དེ་འདྲ་བྱེད་ཡ་གི་དེ་ནས་ལུགས་སྲོལ་དེ་མི་འདུག་འོ་ཡ། དེ་ནི་དེ་འདྲ་ཟིག་རེད། ད་གི་ད་སྒོམ་རྒྱབ་ཡ་ད་དེ་ཚོ་གི་སྐོར་དུ་བླ་མ་དང་གྲྭ་པ་གི་དེ་ནི་ཆེད་ལས་འདྲ་བོ་དེ་འདྲ་ཟིག་མ་གཏོགས་པ་དེ་ནི་མང་ཚོགས་ཀྱི་དེ་འདྲ་མི་འདུག་ད་མང་ཚོགས་ཀྱི་དེ་ནི་ང་ཚོ་དགེ་བ་སྒྲུབ་ཡ་དེ་འོ་ད་ནམ་རྒྱུན་དེ་ཚོ་ཚོགས་པ་འཚོགས་ཡ་འདྲ་ད། ཡང་ན་དེ་ནི་སྐོར་ར་རྒྱབ་ཀྱི་འདྲ་ད། ཕྱག་འཚལ་ནས་ལྷ་ས་ལ་འགྲོ་ཡ་འདྲ་བོ་ད། དེ་འདྲ་རེད་འདུག་བ། དེ་འདྲའི་རེད་འདུག་དེ་ནས་དེ་འདྲའི་རེད་འགྲོ་བའི་རྒྱུ་མཚན་གང་ཡིན་ན་བསམ་ནས་བསམ་བློ་བཏང་ན། སྤྱིར་བཏང་ང་ཚོ་བོད་ལ་སྔ་མ་ཡིན་ན་དེ་ནས་ཅིག་ད་རིག་གནས་ཀྱི་ཆུ་ཚད་ང་ཚོ་ཞིང་འབྲོག་མང་ཚོགས་ལ་བསམ་བློ་བཏང་ན་རིག་གནས་ཀྱི་ཆུ་ཚད་དེ་ཙམ་དམའ་པོ། དེ་ནས་ཡི་གེ་ཤེས་མཁན་ཡང་དེ་ནས་མང་པོ་མེད་པ་དེ་འདྲ་ཟིག་རེད། དེ་ནས་ནང་ཆོས་དེ་ཅི་དེ་ཙམ་གཏིང་ཟབ་མོ་དང་དེ་འདྲ་ཡིན་པའི་ཡིན་དུས། དེ་ནས་རྩ་བ་ནས་ཡི་གེ་མི་ཤེས་མཁན་དེ་འདྲ་ཟིག་ལ་གོ་བརྡ་སྤྲད་དགོས་ན་དངོས་གནས་དེ་ཁག་པོ་འདྲ་བོ་འདུག་དེ་འདྲ་ཡིན་དུས་ད་ནམ་རྒྱུན་དཔེར་ན་ང་ཚོ་བོད་ཀྱི་མང་ཚོགས་ཀྱི་ནང་ལ་མང་པོ་འགྲོ་གི་ཡོད་རེད། མང་ཚོགས་ཀྱི་ནང་ལ་འགྲོ་བའི་སྐབས་སུ་ད་ནམ་འགྲོ་ན་ཡང་ཨོ་ད་མི་མ་བསད་ཟེར་ཡ་འདྲ་ད་དེ་ནས་རྐུན་མ་མ་བརྒྱབ་ཟེར་ཡ་འདྲ་ད་ཅིག་དེ་འདྲའི་དེ་ལབ་ཀྱི་མ་གཏོགས་པ་དེ་ནང་ཆོས་ངོ་མ་དེ་དེ་ནས་ངོ་སྤྲོད་བྱེད་དགོས་ན་དེ་ཚོ་ཁག་པོ་འདྲ་བོ་དེ་འདྲའི་འདུག་དེ་རྒྱུ་མཚན་གྱིས་ཡིན་ས་རེད་དང་། རེད་དེ་ཡིན་ནའང་དེ་ནི་ད་ང་ཚོ་ཕྱི་ལོགས་ལ་འདྲ་བོ་ཡོད་མ་རེད། དེ་ནི་ཚང་མ་དེ་ནི་ད་རིག་གནས་ཀྱི་ཆུ་ཚད་ཚང་མ་རིག་གནས་ཀྱི་ཆུ་ཚད་མཐོན་པོ་རེད་ཟེར་ན་ཡིན་གྱི་མ་རེད། ད་ཡིན་ནའང་ཡི་གེ་མི་ཤེས་མཁན་གཅིག་ཀྱང་ཡོད་མ་རེད། ཡིག་རྨོངས་གཅིག་ཀྱང་ཡོད་མ་རེད་མ་མཐའ། དེ་འདྲ་ཡིན་དུས་དེ་ནི་ད་དེའི་ཐོག་ལ་དེ་ནི་ཡི་གེ་ཤེས་དེ་འདྲ་རེད་ཚར་བའི་རྗེས་ནས་དེ་ནི་ད་ང་ཚོ་ཨོ་ད་ང་ཚོ་ཡང་བསྒྱུར་བཅོས་བརྒྱབ་ནས་ནམ་རྒྱུན་ཨོ་ང་ཚོ་མང་ཚོགས་ཀྱི་དེ་ནི་ད་དེ་འདི་ཆོས་ཉམས་སུ་ལེན་ཡ་དེ་ནམ་རྒྱུན་ཚོགས་པ་འཚོགས་རྒྱུ་གཅིག་པོ་ད་དེ་འདྲ་ཟིག་གི་ཐོག་ལ་བསམ་བློ་མ་བཏང་། ཨོ་དབྱིན་ཇིས་ག་འདྲ་བྱེད་གི་འདུག་ཨོ་དེ་ནི་དེ་འདྲ་བོ་ཟིག་གི་དེ་ནི་འདི་ཝེ་ནམ་གི་མི་འདི་ཚོ་ག་རེ་བྱེད། རྒྱ་མིས་ག་རེ་བྱེད་གི་འདུག་ཨོ་དེ་ཚོ་ལ་ལྟ་ནས་དེ་ནི་དེ་ཁོ་ཚོ་གི་ནང་ལ་ཡང་ནམ་རྒྱུན་ཅིག་ཚོགས་པ་འཚོགས་རྒྱུ་ལ་དགའ་པོ་བྱེད་མཁན་འདྲ་དེ་འདྲ་འདུག་ཤར་ཕྱོགས་ཀྱི་མིའི་ནང་ལ་མང་པོ་དེ་འདྲ་འདུག་ད་ཡིན་ནའང་ད་མང་པོ་གི་དེ་ནི་ཅིག་སློབ་སྦྱོང་བྱེད་འབུམ་ལྔ་བསགས་རྒྱུ་འདྲ་བོ་དེ་འདྲ་གི་མང་པོ་བྱེད་གི་འདུག་བ། དེ་ནས་དེ་ཕྱི་ལོགས་ལ་ཡོང་མཁན་གྱི་བྱེད་གི་འདུག་དེ་ནང་ལ་ཡོང་མཁན་གྱི་རྒྱ་མི་ཚོ་ནང་ལ་དེ་འདྲ་བྱེད་མཁན་དཔེ་མང་པོ་འདུག་དེ་འདྲ་ཡིན་དུས་དེ་ང་ཚོ་དེ་འདྲ་མ་བྱས་པའི་རྒྱུ་མཚན་ག་རེ་རེད། ཨོ་ཡ། དེ་ང་ཚོ་དེ་ནས་ཅིག་བོད་གངས་ཅན་ཅིག་ཧ་ལས་པ་གི་དེ་ནས་དད་པ་ཡོད་ཟེར། དད་པ་ཡོད་ན་ང་ཚོ་དེ་དེ་ལས་ཀྱང་ཉམས་ལེན་དགོས་རེད་བ་མ་གཏོགས་པ་ད་ང་ཚོ་དད་པ་དེ་ཡང་དེ་འདྲ་ཡོད་ཡང་ཅིག་ཁྱད་མཚར་བོ་འདྲ་བོ་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་དེ་ལ་དེ་ནས་བསྒྱུར་བཅོས་རྒྱབ་དགོས་འདུག་དེ་ང་ཚོ་བོད་ཀྱི་ནང་ལ་ཡང་དེ་ནས་ད་ལྟ་ང་ཚོ་ཚང་མ་དེ་འདྲའི་ཚང་མ་ལ་དེ་ནས་འབོད་སྐུལ་བྱས་ནས་ཨོ་ད་ཕན་ཆོད་ནས་ང་ཚོ་མང་ཚོགས་ཀྱི་ཡིན་ན་དེ་ནས་ཕྱོགས་གཅིག་ནས་ང་ཚོ་དེ་ནས་ད་ཅིག་འདོན་པ་འདོན་ཡ་ད་དེ་ཚོ་ཡང་ཡག་པོ་རེད། རེད་དེ་དེ་ནས་ཕྱོགས་གཅིག་ནས་ང་ཚོ་ད་ནང་ཆོས་ལ་དེ་ཚོ་སློབ་སྦྱོང་བྱེད་ཡ་དང་དེ་ནས་སྒོམ་རྒྱབ་ཡ་ཨོ་དེ་འདྲའི་དགོས་ཟེར་ནས་ཟེར་བསྡད་ཡོད། ང་ཚོ་རིམ་པ་འཆར་གཞི་རིམ་པ་གསུམ་ཡོད། དེ་ནས་རིམ་པ་དང་པོ་དེ་ང་ཚོ་མང་ཚོགས་ཀྱི་ནང་ལ་དེ་ནས་ཡིག་རྨོངས་སེལ་ཡ། ཨོ་དེ་རེད། དེ་ནས་ཡིག་རྨོངས་མང་པོ་སེལ་གི་ཡོད་རེད། དེ་ནས་ཕྱོགས་ཕྱོགས་ལ། དེ་ནས་ཡིག་རྨོངས་སེལ་ཚར་བའི་རྗེས་ནས་གོམ་པ་གཉིས་པ་དེ་དེ་ནས་ང་ཚོ་ནང་ཆོས་ཀྱི་ནང་ནས་དེ་ཚོ་སྟབས་བདེ་པོ་འདྲ་བོ་དེ་ཚོ་དེ་ནས་ཚང་མ་ལ་ཕར་དེ་ནས་ཁྲིད་ཡ། ཨོ་གོ་བརྡ་ཡག་པོ་དེ་ནས་སྤྲད་ཡ་དེ་ཡིན། དེ་ནས་གོམ་པ་གསུམ་པ་འདྲ་བོ་དེ་དེ་འདྲའི་དེ་ཡག་པོ་རེད་ཚར་བའི་རྗེས་ནས་དེ་ནས་མི་སྐྱ་ཕོ་མོ་ཡིན་ན་སོ་སོ་དུས་ཚོད་དང་བསྟུན་ནས་སོ་སོ་ཁོམ་ལོང་ཁོམ་པ་དང་བསྟུན་ནས་དེ་ནས་སྒོམ་རྒྱབ་ཡ་ཉམས་ལེན་བྱེད་ཡ་སློབ་སྦྱོང་བྱེད་ཡ་ཨོ་དེ་འདྲའི་དེ་ནས་བྱེད་ཀྱི་ཨོ་ང་ཚོ་ཡང་དེ་འདྲའི་གི་དེ་ནས་བསམ་བློ་ཡོད། དེ་ནས་ཕྱི་ལ་ཡང་ཕྱི་ལ་ཡིན་ན་ཕྱི་ལོགས་ལ་ཡིན་ན་དེ་ལས་ཀྱང་དེ་དགོས་ཀྱི་འདུག་ཨོ་དེ་ཡིན་དུས་དེ་བསྒྱུར་བཅོས་བརྒྱབ་ནས་དེ་ཆོས་ཚོགས་ཀྱི་ནང་ལ་ཡོང་དགོས་ཀྱི་འདུག་ཟེར། དེ་ནས་ད་ང་ཚོ་ཆོས་ཚོགས་ཀྱི་ནང་ལ་ཡོང་ན་ནི་དེ་ནས་མ་རེད་པ་ནི་ག་གེ་མི་འདུག་དཔེར་ན་དེ་ནས་ད་དབྱིན་ཇིའི་གི་དེ་ནས་མི་ཚོ་དང་དེ་ནས་མཉམ་དུ་ཡིན་ནའང་འགྲིག་གི་འདུག་མིན་ན་ཡང་དེ་ནས་དཔེར་ན་ཆོས་ཚོགས་ཀྱི་ནང་ལ་ཡོང་ན་དེ་ནས་ད་དབྱིན་ཇིའི་གི་མི་ཚོ་ཡིན་ན་ནམ་རྒྱུན་ཁོ་ཚོ་འཚོགས་ཀྱི་ཡོད་མ་རེད། དེ་དེ་ཚོ་ཁང་པ་སྟོང་པ་ཡིན་པའི་གནས་སྐབས་ན་དེ་འདྲའི་ཡོང་ན་འགྲིག་གི་འདུག་ང་ཡང་འདི་ན་འདི་ཨོ་སི་ཀྲོ་ལི་ཡ་ལ་དེ་འདྲའི་གི་ཡང་དེ་གྲོང་ཁྱེར་གཅིག་གི་ནང་ལ་བོད་པ་དེ་ནས་ཁྱིམ་ཚང་གསུམ་བཞི་ལྔ་མ་གཏོགས་མི་འདུག་མདོར་ན་མི་30་ནང་ཟིག་མ་གཏོགས་མི་འདུག་དེ་འདྲ་ཟིག་མི་ཆེ་ཆེ་ཆུང་ཆུང་ཚང་མ་བརྩིས་ན་30་ནང་ཟིག་མ་གཏོགས་མི་འདུག་དེ་ལ་ས་ཆ་དེ་ལ་དེ་ནས་སོ་རྒྱལ་རིན་པོ་ཆེ་གི་དེ་ནས་རིག་པ་གི་ཆོས་ཚོགས་ཨོ་དེ་འདྲ་ཟིག་འདུག་དེ་ནས་དེ་དང་ཁོ་ཚོ་འབྲེལ་བ་དཔེ་ཡག་པོ་འདུག་དེ་རིག་པ་ཆོས་ཚོགས་དེ་དང་། དེ་ནས་ཡག་པོ་ཡོད་དུས་དེ་ནས་ཁོ་ཚོ་ནམ་རྒྱུན་དེ་ནས་བོད་པ་ཚོ་དེའི་ནང་ལ་འགྲོ་དུས་དེ་ནས་རིག་པ་གི་ཆོས་ཚོགས་གི་དེ་ནས་ཁང་པ་དེ་ཁོ་ཚོ་ལ་དེ་ནས་གཡར་གི་འདུག་ཨོ་དེ་ཁོ་ཚོ་རིན་པ་གཅིག་གཅིག་མ་དགོས་པ་བྱས་ནས་དེའི་ནང་ལ་འགྲོ་ནས་ཅིག་སློབ་སྦྱོང་དེ་ཚོ་བྱེད་ཡ་འདྲ་བོ་དང་འདོན་པ་འདོན་ཡ་དེ་ནས་དེ་ཚོ་ཡག་པོ་ཡོད་གི་འདུག་ཨོ་དེ་འདྲ་ཡིན་དུས། ང་ཚོ་དེའི་ཐོག་ལ་ཡིན་དང་མིན་དང་དེ་ནས་དེ་བསམ་བློ་བཏང་ནས་ཆོས་ཚོགས་དང་འབྲེལ་བ་ཟབ་པོ་བྱེད་ཡ། ང་ཚོ་ཆོས་ཚོགས་ཚོའི་ངོས་ནས་ཡང་བླ་མ་དང་གྲྭ་བ་ཚང་མ་ཡང་དེ་ང་ཚོ་བོད་པ་ལ་དོ་སྣང་ས་གནས་ཀྱི་བོད་པ་ག་ཚོད་ཡོད་ན་མང་པོ་ཡོད་ན་མང་པོ་ཉུང་ཉུང་ཡོད་ན་ཉུང་ཉུང་དེ་ལ་བདག་ཡག་པོ་རྒྱབ་ཡ། ཆོས་ཀྱི་ཐོག་ནས་ཆོས་ལུགས་ཀྱི་དད་པ་གི་ཐོག་ནས་ཟེར་གི་ཡོད། བདག་ཡག་པོ་རྒྱབ་ཡ། དེ་ནས་ས་གནས་ལ་ཡོད་པའི་དེ་ནས་ང་ཚོ་མང་ཚོགས་ཚོ་ཡོད་ན་ཨོ་ད་ང་ཚོ་འདི་ལ་ང་ཚོ་ཆོས་ཚོགས་སུ་ཡོད་བསམ་པ་འདྲ་བོ་དེ་འདྲའི་གི་བསམ་བློ་འདུ་ཤེས་དེ་འདྲའི་བཞག་དགོས་འདུག་ད་གལ་ཏེ་ང་ཚོ་དཔེར་ན་མི་གཞན་པ་ཚོ་དང་རྩ་བ་ནས་མཉམ་དུ་རྩ་བ་ནས་མ་རེད་ན། ད་ནི་ང་ཚོ་བོད་པ་རང་གི་ཆོས་ཚོགས་རྒྱབ་དགོས་འདུག་བོད་པའི་ཆོས་ཚོགས་རྒྱབ་དགོས་འདུག་ཨོ་ཡ། ས་གནས་དེ་ལ་ཡོད་པའི་དེ་ནི་བོད་པ་ཚོ་དེ་ནི་ད་དཔལ་འབྱོར་གྱི་ཡོང་སྒོ་དེ་ཚོ་འདུག་ཨོ། དེ་ནས་ཁང་པ་འདི་འདྲའི་འདྲ་བོ་དེ་ནས་ད་ག་ལེ་ག་ལེ་ང་ཚོ་ཡང་ད་དང་པོའི་སྐབས་སུ་ཚང་མ་ལ་འཚོ་བ་གི་ཐོག་ལ་དཀའ་ལས་ཡོད་རེད། ད་ག་ལེ་ག་ལེ་འོ་དེ་ནས་ད་འཚོ་བ་གི་ཐོག་རེད། གང་གི་ཐོག་ལ་ཡིན་ན་དཔལ་འབྱོར་གི་ཐོག་ལ་ད་བསམ་བློ་རྩ་བ་ནས་བཏང་དགོས་མ་རེད། ཚང་མ་ཡར་རྒྱས་འགྲོ་གི་རེད། འོ་དེ་ལུང་པ་འདི་ནང་ལ་ཡིན་དུས་གོ་སྐབས་མི་ཚང་མ་ལ་གོ་སྐབས་ཡོད་ས་གི་ལུང་པ་དེ་འདྲ་ཡིན་དུས་འགྲོ་གི་རེད། དེ་འགྲོ་ན་དེ་ནས་དེ་བསྡུ་ནས་ད་ཚང་མ་གི་དེ་ང་ཚོ་དེ་ནས་བོད་པའི་ཆོས་ཚོགས་བརྒྱབ། དེ་ནས་ཆོས་ཚོགས་དེའི་ནང་ལ་འོ་དེ་ནས་ད་ཚང་མ་ཁ་ཐུག་གྲོས་བསྡུར་བྱས་ནས་དེ་ནས་བླ་མ་རྒྱ་གར་ནས་ཡིན་ན་འདྲ། ད་རྒྱ་གར་ནས་བལ་པོ་དང་འདི་ཚོ་ནས་སྟབས་བདེ་པོ་ཡིན་གྱི་རེད། མིན་ནའང་འདི་ཚོ་ལ་དེ་ནས་ད་བླ་མ་མང་པོ་འདུག་ཚང་མ་དེ་ནས་ད་དངོས་གནས་དྲང་གནས་ཀྱི་བླ་མ་ཕྱི་ལོགས་ལ་དེ་ནས་ཡོང་ནས་ལྟ་ན་དེ་ཨ་མི་རི་ཀ་གཅིག་པོ་ལ་བསམ་བློ་བཏང་ན་མཁན་པོ་སྤྲུལ་སྐུ་བླ་མ་ཡག་ཐག་ཆོད་དེ་འདྲའི་མང་པོ་འདུག་དེ་འདྲ་ཡིན་དུས་དེ་ནས་དེ་ཚོ་གདན་འདྲེན་ཞུ། འོ་དེ་འདྲའི་བྱས་ནས་དེ་ནས་སོ་སོ་རང་གི་དེ་ནས་ཆོས་ཚོགས་བརྒྱབ་ནའང་དེ་བརྒྱབ་མི་ཆོག་པ་མི་འདུག་བ། ཝེ་ཏི་ནམ་གི་མིས་བརྒྱབ་འདུག་བ། དེ་ནས་ཤར་བ་གིས་བརྒྱབ་འདུག་བ། དེ་ང་ཚོས་བརྒྱབ་མི་འདུག་བ། དེ་ནས་དེ་དངོས་གནས་དཔེ་གཅིག་བྱས་ན་ངས་ཧ་གོ་གི་མི་འདུག་རྒྱུ་མཚན་ཆེ་ན་ཧ་གོ་གི་མི་འདུག་སྟེ། དེ་ཁེ་མཚར་འདྲ་བོ་རེད་དེ། དེ་ད་ང་ཚོ་གཅིག་བྱས་ན་དེ་ནས་ང་ཚོ་གཅིག་དེ་ནས་དཔལ་འབྱོར་གྱི་ཆ་རྐྱེན་གྱི་ཡིན་ཨེ་འགྲོ་མི་འགྲོ། ད་ཡིན་ནའང་ད་དེ་ངས་ཡིན་ས་མ་རེད་བསམ་གི་འདུག་དཔལ་འབྱོར་གྱི་ཆ་རྐྱེན་ཡག་པོ་ཡོད་ན་ཡག་པོ་ཆེན་པོ་གྲ་རྒྱས་པོ་ལས་ཆོག་གི་འདུག་ཆུང་ཆུང་ཡོད་ན་ཆུང་ཆུང་ལས་ཆོག་གི་འདུག་དཔལ་འབྱོར་མེད་ན་ཆུང་ཆུང་སྟབས་བདེ་པོ་ལས་ཆོག་གི་འདུག་ད་ང་ཚོ་ཆེ་པོ་ཡང་མི་འདུག་ཆུང་ཆུང་ཡང་མི་འདུག་གཅིག་ཀྱང་མི་འདུག་བ། དེ་འདྲ་ཡིན་དུས་དེ་བསམ་བློ་གི་ཐོག་ནས་འགྲིག་གི་ཡོད་ས་མ་རེད་བསམ་གི་འདུག་མ་གཏོགས་ངས་དཔལ་འབྱོར་གི་དེ་ཡིན་ས་མ་རེད་བསམ་གི་འདུག་ཨོ། དེ་ཝེ་ཏི་ནམ་ལ་འདུག་ཤར་བ་ལ་འདུག་དེ་ནས་དེ་ཚོ་ཚང་མ་ལ་འདུག་དེ་ནས་ཚང་མ་ལ་དེ་ཡོད་ན་ང་ཚོ་ལའང་དེ་འདྲའི་གི་དེ་ནས་གྲ་རྒྱས་པོ་དང་ཡག་པོ་མེད་ན་དེ་ཚོ་ཅིག་སྟབས་བདེ་བོ་འདྲ་བོ་དེ་འདྲ་ཡོད་ན་ཡང་ཆོག་ཆོག་འདྲ་བོ་འདུག་ཨ། དེ་བླ་མ་གྲྭ་པ་ནི་དེ་ནས་ང་ཚོ་ཕྱི་ལོགས་ལ་དེ་ནས་བོད་ལས་མང་ཟིག་གཅིག་ཀྱང་མི་འདུག་བོད་པ་མང་ཤོས་དེ་རེད་འདུག་དེ་ནས། དེ་ནས་ཆོས་ཚོགས་ནི་བོད་པའི་ཆོས་ཚོགས་ཉུང་ཤོས་ཟེར་གྱི་མ་རེད། རྩ་བ་ནས་མི་འདུག་ག་བོད་པའི་ཆོས་ཚོགས་ཟེར་ཡ་ཙམ་མཐོང་གི་མི་འདུག་དེ་ནས། ཨོ་དེ་འདྲ་ཡིན་དུས། དེ་ང་ཚོ་གཅིག་ནས་ཆོས་རེད། དེ་ནས་གཉིས་ནས་རིག་གནས་ཀྱི་ཐོག་ལ་ཡང་དཔེ་གལ་ཆེན་པོ་རེད་དེ། ཨོ་དེ་ཡིན་དུས་དེ་ཐོག་ལ་འདང་རྒྱབ་དགོས་ཀྱི་འདུག་ཟེར། དེ་ནས་ང་ཚོ་ད་དཔེར་ན་མི་རབས་དང་པོ་དེ་ད་གང་ལ་ཁྲིད་ནའང་དཔེར་ན་ཁྱེད་རྣམ་པ་འདྲ་པོ་ཡིན་ན་སྣེ་ཁྲིད་འདྲ་པོ་རེད། མི་རབས་དང་པོ་དེ་གང་ལ་ཁྲིད་ན་ལམ་ཁ་གང་གི་ནང་ལ་བཞག་ན་དེ་ནས་གཉིས་པ་དང་གསུམ་པ་དེ་དེའི་ནང་ལ་འགྲོ་གི་རེད། དེ་འདྲ་ཡིན་དུས་དེ་ནས་ད་ལྟ་ནས་དེ་ནས་ད་བསམ་བློ་བཏང་ཡག་དང་དེ་ནས་ལས་ཀ་ལས་ཡག་དེ་འདྲའི་དེ་ནས་འགོ་ཚུགས་དགོས་འདུག་བསམ་གྱི་འདུག་དེ་ཡིན་དུས་དེ་ནས་ཆོས་ཚོགས་དང་འབྲེལ་བ་དམ་པོ་ཡག་པོ་བྱས། དེ་ནས་ཕྱོགས་གཅིག་ནས་དེ་ནས་ང་ཚོ་རིག་གནས་ཀྱི་དོན་དག་རེད། དེ་ནས་ཕྱོགས་གཉིས་ནས་ད་ང་ཚོ་དཔེར་ན་སྐྱབས་བཅོལ་གྱི་མི་ཚོ་ཡིན་ན་དེ་ནས་མི་ཚེ་གི་སྟོད་ལ་དེ་དཀའ་ལས་མང་པོ་མྱངས། སྐྱིད་སྡུག་མང་པོ་ཚོར་ནས་དེ་འདྲའི་རེད། དེ་ནས་ད་དངོས་གནས་དེ་ནས་ཆོས་མ་གཏོགས་པ་གཞན་ཅིག་ཅིག་མི་འདུག་ཨ། ཚེ་ཕྱི་མ་ལ་འགྲོ་བའི་སྐབས་སུ་ང་ཚོ་མི་འདི་སུ་ལ་ཡང་ཡོད་མ་རེད། སུ་ལ་ཡང་ཆོས་མ་གཏོགས་པ་གཞན་པ་ཅིག་མི་འདུག་དེ་འདྲ་ཡིན་དུས་ད་ང་ཚོ་སོ་སོ་གི་ཡིན་ན་ཆོས་དེ་ཚོ་ཅིག་དེ་ནས་ཡག་པོ་འདྲ་བོ་དེ་འདྲ་སོ་སོ་གི་ཉམས་ལེན་སློབ་སྦྱོང་བྱེད་ཡག་གོ་སྐབས་བྱུང་། དེ་ནས་ཉམས་ལེན་བྱེད་རྒྱུ་བྱུང་སོང་ན་དེ་ང་ཚོ་མི་སུ་དང་སུ་ལ་ཡིན་ནའང་དེ་དོན་དག་ཆེན་པོ་རེད་འདུག་བ། མ་གཏོགས་དེ་དོན་དག་ཆུང་ཆུང་རེད་མི་འདུག་དེ་ཡིན་དུས་དེ་ནས་ཆོས་ཚོགས་ལ་འབྲེལ་བ་བྱེད་དགོས་འདུག་ཟེར། ད་དེ་དོན་དག་དྲུག་པ་དེ་ཡིན། འོ་ད་ང་རང་བསམ་བློ་བཏང་ན་དེ་འདྲའི་གི་དོན་དག་དྲུག་གི་ཐོག་ལ་དེ་ནས་ལག་ལེན་ཡོད་དགོས་འདུག་ཟེར། དེ་ལག་ལེན་མེད་ན་དེ་ང་ཚོ་མང་པོ་བཤད་བསྡད་གི་རེད། ཁ་མང་པོ་བཤད་བསྡད་གི་རེད་དེ། ཁ་མང་པོ་བཤད་ནས་དེ་ནས་དོན་གི་ཐོག་ལ་ལག་ལེན་གཅིག་ཀྱང་མེད་པ་བྱས་ནས་དེ་ནས་དེ་འདྲའི་ལྷག་འགྲོ་གི་འདུག་བ། འོ་དེ་འདྲའི་རེད། དེ་ནས་དེ་ཐོག་ལ་ལག་ལེན་གི་ཐོག་ལ་དེ་ནས་དེ་གཟབ་གཟབ་བྱེད་དགོས་ཀྱི་འདུག་ཟེར། དེ་ནས་དེ་ངས་བཤད་ཡ་གཅིག་ཡིན། དེ་ནས་གཞན་གཅིག་གང་ཡིན་ཟེར་ན། ད་ང་ཚོ་ཕྱི་ལོགས་ལ་དེ་ནས་ཡོད་པའི་འདི་ནས་དེ་བོད་པ་ཚོ་ཡིན་ན་དེ་ནས་གྲངས་ཀ་འདི་འདྲའི་ཉུང་ཉུང་། འོ་དེ་འདྲ་ཡིན་དུས་ང་ཚོ་འགྲིག་པོ་མཐུན་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ཟེར། འགྲིག་པོ་མཐུན་པོ་བྱེད་ཡ་དེ། འོ་དེ་ནས་སྐབས་སྐབས་སུ་དེ་ནས་ང་ཚོ་ཚང་མ་ལ་དེ་ནས་བློ་ཕམ་བཟོ་ཡ། ཡིད་ཆད་ཡ། དེ་འདྲའི་མང་པོ་བཟོ་ཡོང་གི་འདུག་འོ། དེ་འདྲའི་དེ་རྩ་བ་ནས་བཟོ་ཉན་གི་མི་འདུག་ཟེར། དེ་ཡིན་དུས་ང་ཚོ་ནང་ལ་ཡིན་ན་དེ་ནས་ང་ཚོ་ནམ་རྒྱུན་དེ་ནས་དགོན་པ་ཚོ་ཡིན་ན་དེ་ཚང་མ་མཉམ་དུ་འཚོགས། ས་དགེ་བཀའ་རྙིང་ཇོ་ནང་དེ་བོན་པོ་དང་བཅས་པ་དེ་ནས་ཐམས་ཅད་མཉམ་དུ་འཚོགས། དཔེར་ན་ང་ཚོ་ཕ་ཡུལ་ལ་དེ་ནས་བྲག་མགོ་ལ་ཡིན་ན་དེ་ནས་དགོན་པ་20འི་ནང་ཟིག་ཡོད་རེད། བོན་པོ་དགོན་པ་གསུམ་ཡོད། ང་ཚོ་ཚང་མ་མཉམ་དུ་འཚོགས་ནས་ལོ་རེ་ལ་ང་ཚོ་དེ་ནས་ཚོགས་འདུ་རེ་དེ་འཚོགས་ནས་ཚང་མ་མཉམ་དུ་འཚོགས་ནས་ད་ང་ཚོ་ག་འདྲ་བྱས་ན་དགའ་ས་རེད། དེ་འདྲའི་གི་ཐོག་ནས་དེ་ང་ཚོ་དགོན་པ་སོ་སོ་རང་གི་སློབ་སྦྱོང་ག་འདྲ་བྱས་ན་དགའ་ས་རེད། མང་ཚོགས་ཀྱི་ནང་ལ་སྤྱི་ཚོགས་ཀྱི་ཐོག་ལ་ང་ཚོ་ལས་ཀ་ག་འདྲ་ལས་ན་དགའ་ས་རེད། ནམ་རྒྱུན་དེ་འདྲའི་ད་ལོ་ཕལ་ཆེར་དགུ་འདྲ་བོ་རེད་སོང་། མུ་མཐུད་ནས་འཚོགས། ད་ལོ་ཡིན་ན་ང་ཞུགས་ཀྱི་རེད་མ་སོང་། ང་འདི་ལ་ཡོང་ཚར་བའི་རྗེས་ནས་དེ་ནས་འཚོགས་ཀྱི་ཡོད་རེད། དེ་ནས་དཔེར་ན་ཉག་རོང་འདྲ་བོ་ལ་བསམ་བློ་བཏང་ན་དེ་ནས་དགོན་པ་60ནང་འདུག་དང་། དེའི་ནང་ལ་ཕལ་ཆེར་བོན་པོ་དགོན་པ་དྲུག་ འདུག་ཨོ་ཚང་མ་མཉམ་དུ་ཚོགས་ཡོད་རེད། ཚང་མ་མཉམ་དུ་ཚོགས་ནས་ཨོ་དེ་ནས་ད་རིས་མེད་བྱས་ནས་ཨོ་དེ་འདྲའི་བྱེད་གི་ཡོད་རེད། དེ་འདྲའི་ཡིན་དུས་ད་ཕྱི་ལོགས་ལ་འདི་འདྲའི་མི་ཉུང་ཉུང་དེ་འདྲའི་ཟིག་ཡིན་དུས་ད་ང་ཚོ་ཆོས་ལུགས་ཀྱི་སྐོར་འདི་ད་དེ་རྩ་བ་ནས་དོན་དག་མི་འདུག་ཨོ་དེ་འདྲའི་དུ་མ་བྱེད་རོགས་གྱིས་ཟེར། མི་རབས་དང་པོ་འདིས་ད་ང་ཚོ་མི་རབས་གཉིས་པ་ལ་དེ་ནས་བག་ཆགས་ཡག་པོ་བཞག་དགོས་འདུག་ཨོ་བག་ཆགས་སྡུག་པོ་རྩ་བ་ནས་བཞག་ཉན་གི་མི་འདུག་ཨོ་དེ་ནས་ཆོས་ལུགས་ཀྱི་ཐོག་ནས་ད་དེ་འདྲའི་ཞིག་དེ་ནས་ང་ཚོ་ནང་ལ་རྩ་བ་ནས་མེད་པའི་དེ་ནས་ཕྱི་ལོགས་ལ་ཆོལ་ཁ་ཟེར་དེ་འདྲའི་དེ་འདུག་བ། དེ་ང་ཚོ་ནང་ལ་ཡོང་མཁན་གྱི་མི་མང་པོ་རྩ་བ་ནས་དགའ་བོ་མི་འདུག་ཨོ་རྩ་བ་ནས་དགའ་བོ་མི་འདུག་ཆོལ་ཁ་གི་ཐོག་ལ་དེ་འདྲའི་བཤད་ཡ་དེ་ལ་ཨོ་ང་ཚོ་མི་མང་པོ་དེ་ཟེར་གི་འདུག་དེ་ནས་ད། བལ་པོ་དང་རྒྱ་གར་དང་དེ་འདྲ་ལ་དེ་ནས་འགྲོ་བའི་སྐབས་སུ་དེ་ནས་ད་དེ་ཕྱི་ལོགས་ལ་ཡོང་མཁན་གྱི་བོད་པ་ཁ་ཤས་ཀྱིས་དེ་ནས་ཁྱོད་ཨ་མདོ་ཡིན་ད་ཁམས་པ་ཡིན་ད་ཆེན་དེ་འདྲ་དྲི་གི་འདུག་ཟེར། དེ་ནས་ད་ཁོ་ཚོ་ཆེད་དུ་དེ་ནས་ད་བ་ད་ང་ཨ་མདོ་ཁམས་པ་ཅང་མིན་ང་རང་བོད་པ་ཡིན་ཟེར་ནས་དེ་འདྲའི་ལན་རྒྱབ་གི་ཡིན་ཟེར། འོ་ཡ། དེ་འདྲའི་དེ་ལས་ཀ་དེ་རྩ་བ་ནས་ལས་ཉན་གི་མི་འདུག་འོ་དེ་ཡིན་དུས་ད་ང་ཚོ་དེ་འདྲའི་འདི་ནང་ལ་ཡིན་ན་ང་ཚོ་འཚོ་བ་གི་ནང་ལ། དཔེར་ན་ནང་གི་བོད་པ་ཚོ་ཡིན་ན་དེ་ནི་ཆོས་ལུགས་ཀྱི་ཐོག་ནས་དེ་ནི་ཆགས་སྡང་དེ་ཚོ་བྱེད་བསྡད་ཀྱི་རེད། ཡིན་ན་ད་ལྟ་དཔེ་ཡར་རྒྱས་འགྲོ་གི་ཡོད་རེད། འོ་ཡ། སྔ་མ་དང་རྩ་བ་ནས་མ་འདྲ་བ་དེ་འདྲ་རེད། ཡིན་ནའང་ད་རུང་རྩ་བ་ནས་མེད་ཟེར་ན་དེ་ཚོ་ཡོད་རེད། འོ། དེ་མ་གཏོགས་གཞན་པ་ད་ང་ཚོ་དཔེར་ན་དེ་ནི་ཅིག་མང་ཚོགས་ཀྱི་ནང་ལ་ཡིན་ན་ཅིག་མ་འགྲིག་པ་དང་དེ་འདྲ་ཡོད་ན་ཁོ་རང་ཚོ་ཚོ་བ་དང་ཚོ་བ་གི་བར་ལ་དཔེར་ན་འབྲོག་པ་ཚོ་ཡིན་ན་དེ་ནི་ཅིག་རྩྭ་ར་གི་དོན་དག་འདྲ་བོ་དང་དེ་ནི་དབྱར་རྩྭ་དགུན་འབུ་བརྐོ་ཡ་དེ་འདྲའི་གི་དོན་དག་འདྲ། དེ་འདྲའི་གི་དོན་དག་གི་ཐོག་ལ་ཁོ་ཚོ་ཅིག་འགྲིག་མ་འགྲིག་དེ་འདྲའི་ཡོང་གི་རེད་མ་གཏོགས་པ། ཆོལ་ཁ་གི་དེ་ནས་རྩ་བ་ནས་བཤད་ཡོད་མ་རེད་ནང་ལ། དེ་ཡིན་དུས་དེ་ང་ཚོ་སོ་སོ་རང་གི་རང་ལ་རྙོག་དྲ་བཟོ་ཡ་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་དེ་འདྲ་མེད་པ་བྱས་ནས་ཚང་མ་འགྲིག་པོ་མཐུན་པོ་དེ་འདྲ་ཡག་པོ་བཟོ་ཡ། ཆོས་ལུགས་ཀྱི་ཐོག་ལ་ཡིན་ན་དེ་ཚང་མ་དད་པ་བྱེད་དད་པ་བྱེད་ཆོག་གི་རེད་མ་གཏོགས་པ་དངོས་གནས་དེའི་ཐོག་ལ་ཁྱད་པར་ཆེན་པོ་ཡོད། ང་དགེ་ལུགས་ཡིན་ན་དགེ་ལུགས་གཅིག་པོ་ལ་དད་པ་བྱེད། གཞན་པ་ལ་དད་པ་བྱེད་བཞག་ན་ང་རང་དམ་ཚིག་ཉམས་འགྲོ་བ་འདྲ་བོ། དེ་འདྲའི་གི་དེ་ནི་རྩ་བ་ནས་མ་རེད་ཟེར་ཏེ། དེ་འདྲའི་གི་ཚབས་ཆེན་པོ་ཟིག་ཡིན་ན་ང་ཚོ་བས་དེ་ནི་ཁྱོད་རང་ཚོ་ཡིན་ད་མིན་ད་དད་པ་བཞག་བཞག་དེ་ཟེར་གྱི་ཡོད་མ་རེད་བ། དེ་མ་རེད་ཟེར། དེ་མིན་དུས་དེ་ནི་ང་ཚོ་སོ་སོ་རང་གི་རང་ལ་དེ་འདྲའི་བྱས་ན་དོན་དག་རྩ་བ་ནས་མི་འདུག་དེ་རེད། དེ་ནི་ཆོལ་ཁ་འདྲ་དེ་འདྲའི་གི་དེ་དོན་དག་མེད་པ་དེ་ཚོ་ཚང་མ་མར་གཡུགས་ནས། ཚང་མ་གི་དེ་ནི་ཡག་པོ་ཟིག་བསམ་བློ་བཏང་ནས་དེ་འདྲའི་བྱེད་དགོས་འདུག་ཁྱད་པར་དུ་ང་ཚོ་ད་ལྟ་ཡོང་མཁན་གི་དེ་ནི་མི་རྒན་རབས་པ་ཟེར་ན་འདྲ། སྐྱབས་བཅོལ་མི་རབས་དང་པོ་ཟེར་ན་འདྲ་དེ་གནད་དེ་རེད། དེས་ད་ཕྱོགས་རིས་མང་པོ་བྱས། ཆོས་ལུགས་ཀྱི་ཕྱོགས་རིས་བྱས། དེ་ནས་ཆོལ་ཁ་ཅིག་འདྲ་མི་འདྲ་མང་པོ་བྱས་བསྡད་ན། དེ་ནས་ད་དེ་བོད་པ་ཚོ་ལ་ཡང་དེ་ནས་ཤུགས་རྐྱེན་དེ་ནས་སྡུག་ཅག་དེ་ནས་ཐེབས་ཀྱི་རེད། དེ་འདྲ་ཡིན་དུས་ང་ཚོ་ཤུགས་རྐྱེན་ཡག་པོ་བཞག་དགོས་འདུག་མ་གཏོགས་ཤུགས་རྐྱེན་སྡུག་པོ་དེ་འདྲ་བཞག་བཞག་ན། དེ་ནས་སོ་སོ་ཤི་སོང་ནའང་ད་སློབ་གསོ་དང་སྐད་ཡིག་དང་འདི་ཚོ་གི་ཐོག་ལ་བྱས་རྗེས་ནི་གཅིག་གཅིག་བཞག་མེད། དེ་ནས་དེ་འདྲའི་གི་དེ་ནས་སྡུག་ཅག་གི་སྐོར་བ་དེ་ཚོ་ནི་ཚང་མ་ལ་བཞག་དེ་འདྲའི་བྱས་བཞག་ན་རྩ་བ་ནས་འགྲིག་གི་མ་རེད། དེ་གལ་ཆེན་པོ་རེད། སེམས་ལ་བཞག་རོགས་གྱིས་ཟེར། དེ་ནས་ང་ཚོ་དེ་དཔེར་ན་ཆོས་ཚོགས་ཀྱི་ནང་ལ་དེ་ནས་འགྲོ་བའི་སྐབས་སུ་ཡིན་ན། ད་ང་ཚོ་མི་ཆེན་པོ་ཚོ་འགྲོ་བའི་མ་ཚད་བུ་གུ་ཆུང་ཆུང་ཚོ་ཁྲིད་ནས་འགྲོ་དགོས་ཀྱི་རེད། ད་ཁྲིད་ནས་འགྲོ་ན་གཅིག་བྱས་ན་ང་ཚོ་འདོན་པ་འདོན་རྒྱུ་ཆོས་ཁྲིད་དང་དེ་ཚོ་གི་སྐབས་ན་བུ་གུ་ཆུང་ཆུང་ཚོ་སྐད་རྒྱབ་དེ་འདྲ་བྱས་ནས་དེ་ཚོ་བར་ཆད་འདྲ་བོ་བཟོ་གི་འདུག་བ་རེད། དེ་ཕྱོགས་གཅིག་ནས་བུ་གུ་ཆུང་ཆུང་ཚོ་དེ་ནས་ང་ཚོ་འདོན་པ་འདོན་ས་ལ་ཁྲིད། དེ་ནས་ཕྱག་འཚལ་ས་ལ་ཁྲིད། སྐོར་ར་རྒྱབ་ས་ལ་ཁྲིད། དེ་ལྷ་ཁང་གི་ནང་ལ་ཁྲིད། དེ་འདྲ་བྱས་བསྡད་ན་དེ་ཁོ་རང་ཚོ་རང་ཤུགས་ཀྱིས་དེ་ཁོ་ཚོ་གི་རྒྱུད་ལ་དད་པ་དེ་ནས་ཡོང་གི་འདུག་དད་པ་རང་ཤུགས་ཀྱི་སྒོ་ནས་ཡོང་གི་རེད། དེ་འདྲ་ཡིན་དུས་ད་རང་ཤུགས་ཀྱི་སྒོ་ནས་དེ་ནས་ཡོང་བའི་དད་པ་དེ་དེ་ནས་ཆུང་ཆུང་ཡིན་པའི་སྐབས་ནས་དེ་འདྲ་རེད་སོང་ན་ནི་དཔེ་ཧ་ལས་པ་བརྟན་པོ་རེད། དེ་ནས་བརྟན་པོ་ཆགས། མི་ཚེ་གང་ལ་འགྱུར་བ་མེད་པ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་དེ་ནས་ད་ང་ཚོ་ངས་བསམ་བློ་བཏང་པ་ཡིན་ན་ང་ཚོ་ཕྱི་ལོགས་ལ་ཡོད་པའི་དེ་ནས་བོད་པ་ཚོ་གི་དེ་ནས་ལས་འགན་དེ་གང་རེད་ཟེར་ན། དེ་ནས་མི་རབས་རྗེས་མ་འདི་ཚོ་ཚང་མ་དེ་ནས་བོད་པ་ཡང་དག་པ་ཡིན་པ་དང་། ཁོ་རང་ཚོ་གི་དེ་ནས་སེམས་ཀྱི་ནང་ལ་དེ་ནས་བོད་ཀྱི་རིག་གནས་དང་ཆོས་ལུགས་ཀྱི་དེ་ནས་བོད་ཀྱི་ཆོས་ལུགས་ཀྱི་དེ་ནས་དད་པ་དེ་ཚོ་དེ་ནས་ཡག་ཐག་ཆོད་ཡོད་ཡ། དེའི་ཐོག་ལ་བསམ་བློ་བཏང་ཡ་དེ་ད་ང་ཚོ་འོས་འགན་དེ་དེ་རེད་བསམ་གྱི་འདུག་འོས་འགན་དེ་དེ་རེད། དེ་ཡིན་དུས་ད་དེ་ལས་ཀ་མ་ལས་ན་ལས་ཀ་མ་ལས་ན་བསམ་བློ་མ་བཏང་ན་དེ་ནས་དེ་ཡོང་གི་མ་རེད། ད་ཚང་མ་གི་སེམས་ལ་དེ་ནས་སྨོན་ལམ་རྒྱབ་པ་འདྲ་བོ་ད་དེ་འདྲ་ཟིག་གི་ཅི་ཡོང་གི་མི་འདུག་དེ་ནས་ལས་ཀ་དོན་གི་ཐོག་ལ་ལས་དགོས་འདུག་ལས་ཀ་དེ་ཚོ་ཚང་མ་ལས་ཐུབ་ཡ་ཏག་ཏག་རེད། ད་ལས་མ་ཐུབ་པ་དེ་འདྲ་ཟིག་ད་ང་ཚོ་ལས་དགོས་རེད་ཟེར་ན། ད་དེ་ཁ་གི་ཟེར་ན་དོན་གི་ཐོག་ལ་ཡོང་ཐུབ་གི་མ་རེད། དེ་མ་རེད། དེ་ཚོ་ལས་ན་ལས་ཐུབ་ཐུབ་ལས་ཆོག་ཆོག་ནམ་དེ་ནས་འགོ་བརྩམས་ན་འགོ་བརྩམས་ཆོག་ཆོག་འདྲ་བོ་དེ་འདྲ་འདུག་བ། དེ་དེ་འདྲ་ཡིན་དུས་དེ་ཐོག་ལ་དེ་ནས་ཅིག་འདི་བྱས་ན་ཡག་པོ་ཟིག་རེད་སོང་ན། ད་ང་ཚོ་མི་རབས་གཉིས་པ་དང་མི་རབས་གསུམ་པ་འདི་ཚོ་རིག་གནས་ཀྱི་ཐོག་ནས་ཁོ་ཚོ་ཚད་མཐོན་པོ་ཡོང་གི་རེད། འོ་ཡ། ང་ཚོ་འདྲ་བོ་རྩ་བ་ནས་ཡོང་གི་མ་རེད། ཁོ་ཚོ་དེ་ནས་དཔེ་ཡར་རྒྱས་འགྲོ་ས་གི་དེ་ནས་གོ་སྐབས་དཔེ་ཡག་པོ་འདུག་དེ་ནས་དེ་ཡོད་སོང་ན་དེ་ཁོ་རང་ཚོ་དེ་ནས་བོད་ཀྱི་དེ་ནས་དེ་རིག་གནས་དང་དེ་ཚོ་དང་ཡག་པོ་ཟིག་ཡོད། དེ་ནས་ད་ལྟ་གི་དེ་ནས་སློབ་སྦྱོང་དེ་ཚོ་ཡག་པོ་ཡོད་སོང་ན། དེ་མ་འོངས་པ་ལ་དེ་ནས་ཁོ་ཚོ་དེ་ང་ཚོ་བོད་ཀྱི་དེ་ནས་རིག་གནས་ཀྱི་ཐོག་དང་འདི་ཚོ་ལ་དེ་ནས་ཅིག་བྱས་རྗེས་ཡག་པོ། བྱ་བ་ཡག་པོ་དེ་ནས་སྒྲུབ་ཐུབ་ཀྱི་འདུག་བ། སྒྲུབ་ཐུབ་ཀྱི་འདུག་ད་ཡིན་ནའང་ད་གལ་ཏེ་དེ་ནས་ང་ཚོ་ད་ཁོ་ཚོ་མེད་པ་བྱས་བཞག་ན་དེ་ནས་ང་ཚོ་སོ་སོ་རང་གི་ལག་པ་བཅད་ནས་མར་གཡུག་བཞག་པ་འདྲ་བོ་དེ་འདྲ་རེད་བསམ་གྱི་འདུག་དེ་ཡིན་དུས་དེ་འོས་འགན་ཆེ་ཤོས་དེ་རེད་འདུག་དེ་ནས་དེ་བཀའ་འདྲི་དགོས་ས་རེད། དེ་ནས་ཁྱེད་རྣམ་པ་གིས་དེ་ནས་བསམ་བློ་བཏང་རོགས་གྱིས་ཟེར། ད་དེའི་སྐོར་ལ་ནང་ནང་ཏོག་ཙམ་ང་རང་སྐད་ཆ་མང་པོ་བཤད་བཞག་ད་མ་འོངས་པ་ལ་དེ་ལས་མང་པོ་བཤད་ཆོག་མིན། དེ་ནས་རྗེས་མ་དེ་ནས་ད་བོད་པ་ཚོ་ཐུག་ཡོང་ན་ང་ཚོ་ཆོས་སྐོར་ལ་དེ་ཚོ་ཉམས་ལེན་གྱི་སྐོར་དང་དེ་ཚོ་ལ་དེ་ཚོ་དེ་ནས་བཤད་རྒྱུ་འདྲ་བོ་དེ་འདྲ་ཡིན། དེ་ནས་ད་དེ་མང་པོ་བཤད་ཚར་སོང་། དེ་ནས་ད་དེ་འདྲ་མ་གཏོགས་པ་མང་པོ་བཤད་བསྡད་ན་དེ་ནས་དེ་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་དུས་ཡིན་ནའང་ད་ད་ལྟ་ཡིན་ན་དེ་ནས་དེ་རིང་འདྲ་པོ་ཡིན་ན་ཡང་ང་ཚོ་མི་མང་པོ་མ་རེད། མི་མང་པོ་མ་རེད། ད་ཡིན་ནའང་དེ་ནས་ད་ཁྱེད་རྣམ་པ་ཚང་མ་ཡིན་ན་དེ་ནས་དེ་ཚོ་ཅིག་ནས་དེ་བསམ་བློ་གཏོང་མཁན། འོ་ད་དེ་ནས་ཅིག་དེ་ནས་རེ་བ་དེ་ཚོ་ཡོད་ས་འདྲ་བོ། འོ་དེ་འདྲ་གི་དེ་ནས་མོ་ཡིན་གི་ཡོད་ཀྱི་རེད་འདྲ་བོ་ངས་བསམ་གི་འདུག་ད་དེ་ག་འདྲ་ཡིན་ན་ངས་ཧ་གོ་མ་རེད། ང་མི་ཚང་མ་ལ་ཆ་རྒྱུས་མི་འདུག་འོ་དེ་འདྲ་ཡིན་དུས་དེ་འདྲ་ཡིན་དུས་དེ་འདྲ་ཡིན་མིན་འགྲོ་ར་བསམ་གི་འདུག་དེ་ཡིན་དུས་ཡང་ད་ད་སྔ་སྐོར་མ་མང་པོ་བཤད་ཚར་བའི་སྐད་ཆ་དེ་ཡང་ཡང་བསྐྱར་བསྐྱར་ཟློས་བྱས་ནས་ཅིག་བཤད་པ་ཡིན། དེ་ནས་ངས་ད་འདི་སྐོར་མ་མང་པོ་བསྐྱར་ཟློས་བྱས་ནས་དེ་ནས་བཤད་ཚར་སོང་། བསྐྱར་ཟློས་བྱེད་རྒྱུའི་རྒྱུ་མཚན་དེ་ང་རང་འདི་དཔེ་གལ་ཆེན་པོ་ཟིག་མཐོང་གི་འདུག་གལ་ཆེན་པོ་ཟིག་མཐོང་གི་ཡོད་པའི་རྒྱུ་མཚན་གྱིས་དེ་ནས་ཡང་བསྐྱར་བཤད་ཡང་བསྐྱར་བཤད་ཡང་བསྐྱར་བཤད་བསྡད་པའི་རྒྱུ་མཚན་དེ་དེ་ཡིན། དེ་ཡིན་དུས་དེ་ཚོ་དེ་ནས་རྣམ་པ་ཐམས་ཅད་པོ་དེ་ནས་ཐུགས་ལ་དེ་ནས་བཞག་རོགས་བྱེད་ཟེར། དེ་ནས་ད་ཐུགས་ལ་མ་བཞག་ནའང་འགྲིག་གི་རེད། ད་མ་བཞག་ན་ནི་གང་ལྟར་དེ་ནས་ལམ་ཁ་ང་ཚོ་ལོ་50 60གི་རྗེས་ལ་བོད་པ་འདི་ན་མི་འདུག་ཟེར་གྱི་དེའི་ལམ་ཁ་ལ་དེ་འགྲོ་སེམས་ཐག་གོ་མོ་རྡོ་རེད། དེ་ཅིག་ཅིག་བསམ་བློ་བཏང་ཡ་ཡག་ཉེས་ཐེ་ཚོམ་ཅིག་ཅིག་མི་འདུག་དེ་འགྲོ་གི་རེད། དེ་འདྲ་རེད། དེ་ནས་དེ་འདྲའི་འགྲོ་ཡ་འདོད་པ་མེད་ན། དེ་འདྲའི་ཡག་པོ་མ་རེད་བསམ་ན་ནི་དེ་ནས་ད་ལྟ་ལས་ཀ་ལས་ན་ལས་ཆོག་ཆོག་འདྲ་པོ་རེད། ད་ལྟ་བསམ་བློ་བཏང་ན་ནི་ཆོག་ཆོག་འདྲ་པོ་རེད། ད་དེ་ནས་ཕར་འགྲོ་ན་ནི་དེ་ནས་ལས་ཀ་ལས་བསམ་ན་ཡང་དེ་ནས་ལས་ཡ་མེད་པ། དེ་འདྲའི་དེ་ནས་ཆགས་ཀྱི་རེད། འོ་དེ་ཡིན་དུས་དེ་ནས་དེ་ད་ཁྱེད་རྣམ་པ་ཐུགས་ལ་བཞག་རོགས་བྱེད་ཟེར། ངས་བསམ་བློ་བཏང་ན་ད་ང་ཚོ་དེ་རིང་དེ་ནས་ཆོས་བཤད་པ་ལས་ཀྱང་ད་དེ་དེ་ཚོ་གལ་ཆེན་པོ་རེད་བསམ་ནས་དེ་ནས་དེ་བཤད་པ་ཡིན། དེ་ནས་ཆོས་ཀྱི་ཐོག་ལ་ཡིན་ན་དེ་ནས་ང་ཚོ་ཕྱི་ལོགས་ལ་ད་ང་ཚོ་བོད་ཀྱི་བླ་མ་དེ་ནས་ཨང་དང་པོ་ཚང་མ་དེ་ནས་ད་ཕྱི་ལོགས་ལ་ཡོད་རེད། ང་ཚོ་ནང་ལ་ཡོང་མཁན་གྱི་དེ་ནས་ཚང་མ་གི་དེ་ཆོས་དེ་འདྲའི་ཞུ་རྒྱུ་གོ་སྐབས་རག་གི་ཡོད་མ་རེད། དེ་ཁྱེད་རང་ཚོ་ནམ་ཡིན་ན་དེ་ནས་གོ་སྐབས་དེ་འདྲའི་རག་གི་ཡོད་རེད། དེས་ཁྱེད་ཚོ་ཕན་ཐོགས་དགོས་རེད། དེ་མ་ཐོགས་ན་དེ་ནས་ང་ཚོ་འདྲ་བོ་དེ་ནས་བཤད་ནས་ཕན་ཐོགས་ཅིག་ཞིག་ཡོང་གི་མ་རེད། དེ་འདྲ་ཡིན་དུས་དེ་ནས་དེ་ཚོའི་ཐོག་ལ་བསམ་བློ་དེ་ནས་བཏང་རོགས་གྱིས་ཟེར། ད་ང་ཚོ་མི་གཅིག་གི་དོན་དག་བཤད་ན་ནི་ད་ངས་མཇུག་བསྡུ་དུ་གང་ཡིན་ཟེར་ན། མི་གཅིག་གི་དོན་དག་བཤད་ན་ནི་དེ་ནས་ལོ་2 དང་ལོ་5 དང་ལོ་10གི་སྐད་ཆ་བཤད་དགོས་རེད། དེ་ཕན་ཆོད་ཡུན་རིང་པོ་ཟིག་གི་སྐད་ཆ་བཤད་ན་མི་ཚེ་ཐུང་ཐུང་ཡིན་དུས་དོན་དག་ཡོད་མ་རེད། མི་རིགས་གཅིག་གི་དོན་དག་བཤད་ན་ནི་ལོ་100 200 སྟོང་ཕྲག་དེ་འདྲ་བཤད་དགོས་རེད། མ་གཏོགས་ལོ་2 ལོ་3གི་སྐད་ཆ་བཤད་ན་དོན་དག་ཡོད་མ་རེད། དེ་ཡིན་ཚང་མ་སེམས་ལ་བཞག་རོགས་གྱིས་ཟེར། དེ་ཡིན། དེ་ནས་དེའི་འོག་ལ་ང་ཚོ་སྐར་མ་20འདྲ་པོ་དེ་འདྲ་ཟིག་གི་ནང་ལ་དེ་ནས་ཚང་མ་ལ་དེ་ནས་ང་ཚོ་ཅིག་ཁ་བརྡ་བྱས་ནས་ཅིག་ད་དྲི་བ་དྲིས་ལན་འདྲ་དེ་འདྲའི་འདོད་པ་ཡོད་ན་ང་ཚོ་དེ་འདྲ་ཟིག་བྱས་ན་དེ་ཆོག་གི་འདུག་དེ་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན།